ཨོ་ལགས་སོ། ད་དེ་རིང་ང་ཚོས་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་བོང་ཟམ་ནང་ཆོས་བརྙན་འཕྲིན་གྱི་ངོས་ནས། དེ་ནས་དཔལ་རྫོང་གསར་བཤད་གྲྭའི་མཁན་ཆེན་ཆོས་དབང་རྡོ་རྗེ་རིན་པོ་ཆེ་མཆོག་དང་མཉམ་དུ་དེ་ནས་གླེང་མོལ་ཅིག་ཞུ་གི་ཡིན། ད་མཁན་རིན་པོ་ཆེ་འདྲ་བོ་ཡིན་ན་སྤྱིར་བཏང་གི་ཁོང་ཡང་ཅིག་ཐུགས་བསམ་མཁྱེན་རྒྱ་ཆེ་བ་ཙམ་མ་ཟད། དེ་ལྷག་པར་དུ་དེ་ནས་ད་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་ལ་ད་རང་བཞིན་གྱི་ད་སྤྱིར་བཏང་གི་རྫོང་གསར་བཤད་གྲྭ་གི་ཅིག་མཁན་སྤྲུལ་བླ་མ་མི་རྣམ་པ་ཡིན་ན་ཆ་རྒྱུས་ཡོད་དགོས་ཡ་འདྲ་བོ་རེད་དེ། དེའི་ནང་ནས་ཀྱང་ད་ཁོང་ལྟ་བུ་ཡིན་ན་དམིགས་བསལ་གྱི་དེ་ནས་བརྒྱད་ཁྲི་བཞི་སྟོང་རེད། ད་མཁྱེན་བརྩེ་ཐེབས་རྩ་ལ་སོགས་པ་གལ་འགངས་ཆེ་བའི་ཕྱག་ལས་དེ་ཚོ་ལ་མཉམ་ཞུགས་གནང་གི་ཡོད་རེད། དེའི་ནང་ནས་ད་ཁོང་གི་དབྱིན་ཇི་གི་དེ་གི་ད་སྐད་ཡིག་གི་ཆུ་ཚད་མཐོན་པོ་ཡོད་པའི་རྒྱུ་མཚན་གྱིས་དེ་གི་རྒྱལ་སྤྱིའི་གི་ད་རིན་པོ་ཆེ་གི་ད་འཁོར་དུ་ཕྱག་ལས་གནང་མཁན་ཚང་མ་དང་ཡང་མཉམ་དུ་དེ་ག་རེ་ཟེར་ཐག་ཉེ་པོ་གི་ཐོག་ནས་དེ་ནས་ལས་ཀ་མང་པོ་ཞིག་ལ་གཏིང་ཟབ་པོ་གི་དེ་ནས་མཉམ་ཞུགས་གནང་ཟེར་ན་འདྲ་ཕྱག་ལས་གནང་མཁན་དེ་འདྲ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཁོང་བརྒྱུད་ནས་ད་ང་ཚོ་བོད་དང་ད་ཅིག་འབྲུག་དང་ཅིག་རྒྱ་གར་ལ་སོགས་པ་དེ་ལ་རིན་པོ་ཆེའི་ཕྱག་ལས་ད་སྤྱིར་བཏང་གི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འབྲེལ་ཐད་ཀར་འབྲེལ་བའི་དེ་འདྲའི་ཕྱག་ལས་དེ་ཚོ་སྨོས་མ་དགོས་པ་རེད། དེ་འདྲ་ཡིན་དུས་ད་གང་ས་ཅི་ཐད་ཀྱི་རིན་པོ་ཆེ་དང་མཛད་པ་དང་འཕྲིན་ལས་དང་འབྲེལ་བའི་ཐོག་ནས་དེ་ནས་དེ་རིང་གླེང་མོལ་ཞིག་ཞུ་གི་ཡིན། རྣམ་པ་ཚང་མས་ཡག་པོ་གཟིགས་རོགས། དེ་ནས་མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། དེ་ནས་སླར་ཡང་བོང་ཟམ་བརྙན་འཕྲིན་ཁང་རེད་བ། ལགས་སོ་རེད། བརྙན་འཕྲིན་ཁང་སྐད་བཏང་ནས། དེ་ནས་ད་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་སྐོར་བཀའ་འདྲི་ཞུ་དགོས་གསུང་གི་འདུག་དེ་ནས་བྱས་ཙང་དེ་འདྲ་སྐད་བཏང་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་གསན་གཟིགས་གནང་མཁན་ཡོངས་སུ་རྫོགས་པ་ལ་གུས་འདུད་དང་འབྲེལ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ལགས་སོ། དེ་ནས་ད་ཁྱེད་ལྟ་བུ་ཡིན་ན་སྔ་ཕྱི་ངའི་དཔོན་གཡོག་གི་དེ་གི་ཡང་ད་དེ་མགོན་འདི་མཁྱེན་བརྩེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་གླེང་མོལ་ཅིག་ཞུས་མྱོང་བ་རེད། ལགས་སོ་རེད་ལགས། ཨ་ནི་དེའི་རྗེས་ནས་ད་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་རིང་ངའི་དཔོན་གཡོག་འདི་ལ་ས་ཆ་དེ་བདམས་ཏེ་མ་འགྲིག་རྟེན་འབྲེལ་རང་འགྲིག་གི་ས་ཆ་འདི་ལ་ད་ག་རང་བཤམས་བཞག་འདུག་བ། ད་ང་ཚོ་གོ་སྒྲིག་བྱས་པ་མ་ཡིན་པར་མཁྱེན་པ་དེ་ཡང་ཁོ་རྟེན་འབྲེལ་ཕུན་སུམ་ཚོགས་པ་ཞིག་རེད་བསམ་གྱི་འདུག་དེ་ནས་ད་དེ་རིང་དངོས་སུ་བརྗོད་རྒྱུ་དེ་ད་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་ང་ཚོ་གི་རྩ་བའི་བླ་མ་ད་མཁྱེན་བརྩེ་རིན་པོ་ཆེ་གི་སྐོར་རེད་བ། ད་ཡིན་ན་ཡང་ངའི་རེ་བ་ལ་ཁྱེད་ཀྱི་དེ་རིང་གི་རང་ང་ཅིག་རྫོང་གསར་བཤད་གྲྭ་གི་དེ་གི་དང་ཅིག་བླ་མ་ཡིན་པའི་ངོས་ནས་མ་ཡིན་པར་དངོས་ཡོད་གནས་ཚུལ་གྱི་ཁོ་རྒྱ་གཅིག་དང་ལ་ཕྱག་ལས་ག་རེ་གནང་གི་འདུག་རེ་རེ་ནས་ད་ང་ཚོ་དེང་སང་བཤད་སྟངས་ན་ཁུངས་སྐྱེལ་ར་སྤྲོད་ཡོད་པའི་ཐོག་ནས་རེད་བ། སོ་སོ་ལྟ་བུ་དག་ན་ངོས་ནས་གླེང་མོལ་བྱེད་ཡ་དེ་མ་ཡིན་པར་ཁོ་ཕྱག་ལས་རེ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 ་ཐོག་ནས་འོ་འདི་འདྲ་འདི་གནང་གི་ཡོད་རེད་ཟེར་བའི་ངོ་སྤྲོད་ཅིག་བྱུང་ན་བསམ་པ་དེ་ང་རང་གི་རེ་བ་དེ་འདྲ་ཡིན། ལགས་སོ། དེ་འདྲ་ཡིན་དུས་ད་འདིའི་ཁ་བྱང་ལ་རྫོང་གསར་མཁྱེན་བརྩེ་རིན་པོ་ཆེའི་ཕྱག་ལས་ཀྱི་ཆ་ཤས་གླེང་བ་ཟེར་དེ་ཡིན། ལགས་སོ་ལགས། དེ་འདྲ་ཡིན་དུས་ད་ཆ་ཤས་ཟེར་དགོས་རྒྱུ་མཚན་དེ་ཚང་མ་འདི་ནང་ནས་མང་པོ་ཞིག་གླེང་ཐུབ་ཀྱི་མ་རེད་བ། དེ་འདྲ་འདི་ཁྱེད་ཀྱི་ད་ཐོག་མ་དེ་ལ་ཁྱེད་ཀྱི་དེ་གི་བརྒྱད་ཁྲི་བཞི་སྟོང་དང་མཁྱེན་བརྩེ་ཐེབས་རྩ་ཅིག་ལས་དོན་ལ་ད་ད་ལྟ་ཞུས་པ་ལྟར་དུ་མཉམ་ཞུགས་གནང་བ་དང་དེ་ཕྱག་ལས་གནང་བ་ཞིག་ཡོད་རེད་བ། ལགས་སོ། ཁྱེད་རང་ངོས་ནས་དེའི་ཅིག་བརྒྱུད་རིམ་དང་དེ་ཅིག་གསུང་རོགས། ལགས་སོ། ད་དེ་རེད། ད་ཁྱེད་གསུངས་པ་ནང་བཞིན་རེད། རིན་པོ་ཆེ་གི་མཛད་པ་གསར་བརྗེ་དེ་ཚོ་དཔེ་དངོས་གནས་རྒྱ་ཆེན་པོ་རེད་འདུག་ཡོད་རེད། དེ་ཡིན་དུས་ཁྱེད་ཀྱིས་ཁ་སང་དེའི་སྐོར་ནས་བཀའ་མོལ་དེ་འདྲ་བྱེད་དགོས་གསུངས་དུས་སྐབས་ལ་དང་པོ་ང་རང་གི་ཅིག་ད་རྒྱ་ཆེན་པོ་རེད་ཟེར་དུས་ཏོག་ཙམ་ཏོག་ཙམ་ཅིག་ཁུངས་ཡོད་ལུང་ཡོད་འདྲ་གྲ་སྒྲིག་འདྲ་བཟོ་ཡག་གི་འཆར་གཞི་འདྲ་ཅིག་བཞག་པ་ཡིན། དེ་ཡིན་ན་ཡང་ག་རེ་ཟེར་ད་དྲི་བ་འདྲ་བོ་ཅིག་ཕར་ཚུར་ཁ་ཚུར་ང་ཚོ་སྨོན་ལམ་ཚོགས་འདུ་དེ་ཚོ་རེད་དེ་ཞེ་དྲག་རེད་མ་སོང་། དེ་ནས་འདི་ད་ང་རང་ནམ་རྒྱུན་འདི་དེ་མཉམ་ཞུགས་རྒྱ་ཆེན་པོ་ཆ་ཡི་དེ་འདྲས་ཀྱི་ང་བྱེད་ཐུབ་ཡ་ཅིག་གང་ཡང་ཡོད་མ་རེད། དེ་ཡིན་ནའང་ད་ཏོག་ཙམ་ཏོག་ཙམ་མཉམ་ཞུགས་པའི་ཚོང་དཔེར་ན་བརྒྱད་ཁྲི་བཞི་སྟོང་ཐོག་མ་འགོ་བརྩམས་པའི་གི་སྔོན་ལ་དང་པོ་ད་མི་ག་རེ་ཟེར། བི་རི་ཚོགས་འདུ། བི་རི་ཚོགས་ར་བི་རི་ཚོགས་འདུ་ཡོད་རེད། ང་དེ་དུས་ག་ལ་ཟུར་ཞུགས་པ་ཡིན། དེ་ནས་དང་པོ་དེ་དངོས་གནས་འདྲ་ཡིན་ན་བཀའ་འགྱུར་བསྒྱུར་ཡག་གི་དང་པོ་དམིགས་ཡུལ་གཙོ་བོ་དེ་དང་པོ་ཁོ་རང་དམིགས་སུ་བཀར་ནས་བཀའ་འགྱུར་དང་བསྟན་འགྱུར་བསྒྱུར་ཡག་དེ་དམིགས་སུ་བཀར་ནས་དང་པོ་དེ་དེ་འདྲ་ཅིག་བྱུང་ཡོད་མ་རེད། དང་པོ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་ག་རེ་རེད་འདུག་ཡོད་ཟེར་ན། ཐུགས་ཀྱི་དེ་ལ་ད་ང་རང་ཚོ་འཛམ་བུ་གླིང་འདི་ན་སྐད་སྒྱུར་དཔེ་མང་པོ་ཡོད་རེད། སྐད་སྒྱུར་ཐམས་ཅད་མཉམ་རུབ་མེད་རྒྱུ། སོ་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 གི་བསྒྱུར་འགྲོ་དུས་དེ་ན་དེ་ནས་མདོ་གཅིག་བསྒྱུར་བ་ཡིན་པ་ཡིན་ན་ཡང་། དེ་ནས་བསྒྱུར་མཁན་མི་སོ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 ་གི་ཐ་སྙད་བེད་སྤྱོད་གཏོང་སྟངས་ཀྱི་ཡོད་ར། རེད། ཐ་སྙད་བེད་སྤྱོད་གཏོང་སྟངས་དེ་ཚོ་དེ་ཅིག་འདྲ་མི་འདྲ་དེ་འདྲ་བྱས་འགྲོ་དུས་དེ་ན། ད་མཉམ་རུབ་ཀྱི་མེད་ན་ཡག་པོ་ཡོང་ས་མ་རེད་ཟེར། མཁྱེན་བརྩེ་ཐེབས་རྩ་ཚོགས་པ་སྦྱིན་བདག་གནང་རེད། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ད་ཧོ་སི་ཊི་ཟེར་གི་མི་འདུག་ཨེ། ད་དེ་འདྲས་ཅིག་བྱས་འདི་འདྲས་བྱས། དེ་གི་རྒྱབ་སྐྱོར་དེ་ཡ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་རེད། དེ་ག་ནང་བཞིན་གྱི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གཙོ་བྱས་པ་ལ་ རྒྱབ་གཉེར་གི་དེ་ཚོ་རྒྱ་གར་སོགས་བཀའ་འདྲི་དེ་ཚོ་ཞུ་དུས་དཔེ་མི་སྲིད་པའི་གི་ཡག་པོ་འདུག་ཕྱག་ལས་དེ་ཚོ་གནང་ནས་ཡག་པོ་འདུག་སོང་ནས་དེ་འདྲའི་གི་མ་རྒྱབ་སྐྱོར་ཆེན་པོ་གནང་རེད། དེ་འདྲའི་གནང་ནས་ད་རྡོག་རྡོག་ཞུས་བཞག་པ་ཡིན་ན་རྒྱལ་སྲིད་རང་བཞིན་ཅན་གྱི་ལོ་ཙཱ་བའི་ཚོགས་འདུ་ཆེན་པོ་ཅིག་ཚོགས་རེད། དེ་ནས་ལོ་ཙཱ་བའི་ཚོགས་འདུ་ཆེན་པོ་ཚོགས་དུས་སྐབས་ལ་ད་ཕལ་ཆེར་འཛམ་གླིང་འདིའི་ནང་ནས་གྲགས་ཅན་གྱི་ཕལ་ཆེར་ལོ་ཙཱ་བ་ཕལ་ཆེར་50་ཁ་ལྷག་ཙམ་འདུག་ལགས་སོ། ད་དེ་དུས་ཀྱི་སྐབས་ལ་ང་ཡིན་ཁོ་ཡིན་ཟེར་ཡག་གི་ས་དགེ་བཀའ་རྙིང་གང་ག་གི་དེ་དེ་འདུག་ལགས་སོ། ད་ཡིན་ན་སྐབས་དེ་དུས་ད་མཉམ་འཛོམས་དེ་འདྲ་ཅིག་བྱས་དུས་དེ་ནི་དུས་ཚོད་འདི་འདྲ་ཅིག་ང་ཚོ་ཚང་མ་གི་དེ་འདྲ་ཅིག་བརྗོད་མ་ཐུབ་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཕྱི་ལོགས་ལ་སྤེལ་དགོས་ན། རྩ་བ་དང་རྨང་གཞི་འདྲ་བོ་ཅིག་དེ་བཙུགས་མ་ཐུབ་པ་ཡིན་ན་སྤེལ་ཐུབ་ཡ་མི་འདུག་དང་པོ་ཡིན་དུས་ཙམ་ན་ད་བཀའ་འགྱུར་དང་བསྟན་འགྱུར་དེ་སངས་རྒྱས་ཀྱི་བསྟན་པའི་རྩ་བ་འདྲ་བོ་ཅིག་རེད་དུ་ཡོད་རེད། དེ་ཡིན་དུས་དེ་ན་དུས་རབས་ཀྱི་སྐད་དབྱིན་ཇིའི་ཐོག་ལ་ང་ཚོ་བསྒྱུར་ཐུབ་ཡ་འདྲ་ཅིག་བཞག་ན་ཡག་པོ་འདུག་ཟེར་ནས་བཀའ་མོལ་དེ་འདྲ་ཅིག་གནང་བ་ལ་བརྟེན་ནས་ད་ཚང་མ་གིས་ཡག་པོ་འདུག་ཟེར་མཉམ་རུབ་བྱས་ནས་ད་བརྒྱ་ཆ་མང་ཤོས་ཀྱིས་རྒྱབ་སྐྱོར་འདྲ་ཆེན་པོ་ཐོབ་སོང་། ད་ཡག་པོ་འདུག་ཟེར་ཚང་མ་གིས་མོས་མཐུན་བྱས་དུས་དེ་ན་ད་ང་ཚོ་དེ་ནས་མཉམ་རུབ་ཀྱི་སྒོ་ནས་དེ་འདྲ་ཅིག་བཙུགས་དགོས་ཀྱི་འདུག་ཟེར་ནས་དེ་འདྲ་བཤད་སོང་། ལགས་སོ། དེ་བཤད་དུས་དེ་ན་ད་མགོ་ལ་ལྟ་མཁན་ཅིག་དང་ཚོགས་པ་ཅིག་མེད་ན་ཡོང་གི་མ་རེད་ཟེར། དེ་མགོ་ལ་ལྟ་མཁན་དེ་ད་ཚང་མ་གི་ག་རེ་ཚོ་ག་རེ་ཚོ་གི་རུ་ད་སྤྱིར་བཏང་དེ་དུས་ཚོགས་ཞུགས་དེ་ནང་གཅིག་པུ་མ་ཡིན་པ། ཕྱི་ལོགས་ད་ང་ཚོ་རྒྱ་ནང་བསྟན་རང་བཞིན་ཅན་གྱི་རེད་མ་གཏོགས་ཆོས་བརྒྱུད་བྱེ་བྲག་ཅན་གྱི་ཅིག་མ་རེད་ཆགས་ཡོད་མ་རེད་བ། ད་ནང་བསྟན་རང་བཞིན་ཅན་གྱི་གི་རྒྱལ་སྲིད་རང་བཞིན་ཟེར་སྐད་ཆ་བཤད་འདུག་དེ་ནང་བཞིན་ནང་བསྟན་ཁོར་ཡུག་ཡོངས་སུ་རྫོགས་པ་གི་ནང་དེ་འདྲས་ཅིག་གདམ་དགོས་རེད་ཟེར་དེ་འདྲས་བཤད་དུས། དེ་ནས་མང་ཆེ་བ་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་མགོ་ལ་གཟིགས་རོགས་གྱིས་ཟེར་ཏེ་རིན་པོ་ཆེ་གིས་དང་པོ་ཁས་ལེན་ཡག་པོ་ཅིག་གནང་མ་སོང་། གནང་དེ་ཁོ་རིན་པོ་ཆེ་ན་ནིང་བཀའ་མོལ་གསུངས་ཏེ་ཁོང་དང་པོ་ཁས་ལེན་ཐོབ་མ་སོང་གསུངས་འདུག་ཁོང་གི་དཔེ་ལས་ཀ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཅིག་རེད། དེ་ནི་དེ་ཡིན་ན་ཡང་ད་འདི་ལས་འགུལ་རྒྱ་ཆེན་པོ་ཅིག་རེད། འདི་འདྲ་ཅིག་སྐད་ཡོང་དུས་ཁོང་གི་མིང་ཟེར་ན་ལབ་དགོས་ན་ཡང་སངས་རྒྱས་ཀྱི་བསྟན་པ་འགན་འཁུར་མཁན་ཅིག་རེད་ཚར་དུས། བསྟན་པའི་གི་རྩ་བ་གནད་འགག་ཆེན་པོ་དེ་འདྲ་ཅིག་ལ་དེ་ནས་ཡང་སེ་ཁྱོད་ཀྱིས་བརྒྱབ་ནས་མིན་ཟེར་ན་སུས། དེ་ནས་འགྲིག་མ་འགྲིག་འདྲ་བོ་ལབ་མ་ཐུབ་པ་འདྲ་བོ་ཅིག་ག་རེ་བྱེད་དགོས་མ་ཤེས་པ་འདྲ་བོ་ཆགས་སོང་སོང་ནས་ཁོང་རང་གི་བཀའ་མོལ་གནང་སོང་ཅིག་གི་ནང་ལ་ཡོད་རེད། དེ་འདྲ་ང་ཚོ་གང་ལྟར་ན་དེ་འདྲ་ཅིག་ཕར་ཟེར་དུས་དེ་དུས་རྡོ་འབུམ་དགེ་ལུགས་ཀྱི་ཕ་གི་བོན་ཁོང་རྡོ་འབུམ་སྤྲུལ་སྐུ་སོང་སྟེ། ད། ང་ཚོ་ཕྱི་ལ་གདོན་དགོས་མ་རེད། ནང་ལ་གདོན་དགོས་མ་རེད། ཁྱེད་འདི་ན་བཞུགས་བཞུགས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཁྱེད་འདི་ན་བཞུགས་བཞུགས་མ་རེད་དེ་ཡོད་རེད། ཁྱེད་ཀྱི་མགོ་ལ་ལྟ་རོགས་བྱས་ན་ང་ཚོ་ད་ང་རང་ཚོ་ང་ཚོ་ཡོངས་སུ་རྫོགས་པ་གི་མཉམ་རུབ་ཀྱི་སྒོ་ནས་ག་རེ་ཐུབ་ཐུབ་བྱས་ནས་ད་ལྟ་ཁྱོད་རང་གི་ན་སྐད་གཏོང་པའི་རྒྱུ་མཚན་སྒོ་ནས་དེ་ཡོང་ཡིན་ཟེར། དེ་ཁྱེད་མགོ་ལ་དེ་འདྲ་ཟེར་ནས་དེ་འདྲ་བྱས་པ་ཡིན་ན་ང་ཚོ་དེ་འདྲ་བྱེད་ཡིན་གསུངས་ནས་ད་འགོ་བཙུགས་སྟངས་དེ་དེ་འདྲ་ཅིག་བྱས་རེད། ང་དེ་དུས་ཡོད་རེད། ལགས་སོ་ལགས་སོ། དེ་ནས་ཡིན་ནའང་ད་ཕལ་ཆེར་2011་ཡིན་པ་ཡོད། 2011་དེ་ཕལ་ཆེར་ད་འགོ་ངོ་མ་འདྲ་བོ་ཅིག་འགོ་དེ་དེ་དུས་རྒྱལ་སྲས་ཞལ་འདོན་དེ་འདྲ་བཙུགས་རེད། དེ་ནས་ཡིན་དུས་ད་ང་དང་ནི་དེ་འདྲ་ཡོད་རེད། དེ་ནས་སྲིད་སུ་འདྲ་ད་ལྟ་འདྲ་ན Executive Committee ཟེར་གི་རེད། Executive Committee ཟེར་དུས་ཕལ་ཆེར་རྒྱུན་ལས་ཀྱི་ཚོགས་མི་འདྲ་བོ་རྣམ་པ་ནི་མི་འགྲོ། དེ་འདྲའི་ནང་ང་མིང་ཡོད་རེད། ཡིན་ནའང་ད་ང་གི་ལས་ཀ་དེ་རྒྱ་ཆེ་རིགས་གོ། ལས་ཀ་དེ་མགོ་རྙོག་པོ། ལས་ཀ་དེ་ད་ངེད་ཚོ་བོད་པ་སྐད་ཆ་བཤད་དུས་ན་གནད་འགག་ཆེན་པོ་ཡིན་པ་ལ་སྐྱ་སེང་ཁྲིད་གི། དེ་ནས་ཞིབ་ཆ་དགོས་དྲགས། ད་དེ་ལ་ཁོ་རང་ཆོས་གཅིག་པོ་སྒོ་ནས་དགོས་ལེ་མ་རེད། ད་ཚེ་གོ་མ་རེད། འཛིན་སྐྱོང་དཔལ་འབྱོར་ད་ནི་ཅིག་ག་རེ་ཟེར་དགོས་རེད། སྐད་སྒྱུར་གི་སྒྱུར་མཁན་ཐམས་ཅད་དེ་ཁ་ནང་ནམ་རྒྱུན་གི་མི་དེ་མ་རེད་བ། མ་རེད་མ་རེད། ཚང་མ་མི་ཡོན་ཏན་ཆེན་པོ། ད་ནི་ཅིག་གི་སྤོབས་པ་ཆེན་པོ་ཅན་ད་དེ་འདྲ་ཟེར་དགོས་ར། དེ་འདྲ་ཅུང་མང་པོ་ཅིག་རེད་ན་ད་ད་ལྟ་ནང་ཆོས་ཀྱི་སློབ་སྦྱོང་དེ་ཚོ་རེད་ཚར་དུས་ནམ་རྒྱུན་དེ་དེ་མ་འདྲ་བ་ནང་ཆོས་ཀྱི་དེ་གི་ཅི་ཟེར་དགོས་ར། ད་ཏོག་ཙམ་ལས་ཡང་རྗེས་མ་ལ་ལྟོས་ན་ལས་སླ་དེ་ཡིན་ས་རེད། ད་གང་ལྟར་ན་ཏན་ཏན་རེད་འདུག་དེའི་ནང་དུ་ན་ང་ཅིག་སྐབས་འགའ་ལ་ད་ནང་ཆོས་ཀྱི་དཔེར་ན་དཔེ་ཆ་གི་སྐོར་འདྲ་བོ་ཅིག་ར་བྲིས་ཡ་འདྲ་དང་དེ་ཚོའི་སྐོར་ནས་རེད་མ་གཏོགས་ངས་ཞེ་དྲག་རྒྱ་ཆེན་པོ་ཅིག་ཐུག་གི་མི་འདུག་དེ་གང་ལྟར་ན་ང་དེའི་ནང་ལས་ཀ་དེ་འགོ་ནས་བཟུང་སྟེ་ད་བར་དུ་ཡོད་རེད། དཔེར་ན་དེའི་ཆ་ཤས་ཐའེ་ཝན་གྱི་ཀུ་མ་ར་ཇི་བ་གི། དེ་ད་ལྟ་84000་གི་ཆ་ཤས་ཡོད་རེད་ཡོད་མ་རེད། དེ་ད་ལྟ་མཁྱེན་བརྩེ་ཕའུན་ཌེ་ཤན་གྱི་ཁ་རྒྱབ་ལ་རེད་དེ་ཡོད་རེད་ད་ལྟ། དེ་ནི། དེ་འདྲ་ཡིན་དུས། དེ་ནི་མཁྱེན་བརྩེ་ཕའུན་ཌེ་ཤན་གྱི་ཆེད་ཁུ་སང་། ད་མཁྱེན་བརྩེ་ཐེབས་རྩ་ཚོགས་པ་དེ། དེ་རེད་འདུག་ཡོད། ད་མཁྱེན་བརྩེ་ཐེབས་རྩ་ཚོགས་པ་དེ་སྔོན་མ་ད་དང་པོ་2001་ཐམ་པ་ལོ་ལ་ཕལ་ཆེར་བཙུགས་ཡོད་རེད། ལགས་སོ། མཁན་ཆེན་རྡོ་རྗེ་འཆང་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གི་རིན་པོ་ཆེ་གླིང་ད་ཕར་བཀའ་མོལ་གནང་། ད་བཤད་གྲྭ་མར་སྤོ་ཡག་གི་ཅོང་ཏི་ར་མར་སྤོ་ཡག་ཆ་བཞག་དེ་བཤད་གྲྭ་རྒྱ་ཆེན་པོ་ཞེ་པོ་ཅིག་རྒྱག་དགོས་རེད། དེ་ནས་བཤད་གྲྭ་རྒྱ་ཆེན་པོ་རྒྱབ་དགོས་རེད། དེ་ནས་བཤད་གྲྭ་རྒྱ་ཆེན་པོ་རྒྱབ་དུས་གྲྭ་པ་སྟོང་ཕྲག་ཁ་ཤས་དེ་དུས་གྲངས་འབོར་མང་པོ་ཡོད་རེད་ལ། གྲྭ་པ་སྟོང་ཕྲག་ཁ་ཤས་ཀྱི་རྩིས་ཀྱི་བཞག་རེད། དེ་འདྲའི་བཞག་དུས་དེ་ནི་མཁན་རིན་པོ་ཆེ་དགུང་ལོ་ཆེན་པོ་རེད་དུས་རེད། ད་གང་ལྟར་ན་ཕྲག་ལ་སུའི་ཐོག་བབས་རེད་ཟེར་ན་མཁན་རིན་པོ་ཆེ་དེ་ཕྲག་ཐོག་བབས་ར། དེ་ནས་ད་ཅིག་གི་བཤད་གྲྭ་རང་གི་གྲྭ་མང་སྟོང་ཕྲག་དང་དེ་ཚོ་གི་འཛིན་སྐྱོང་དང་གསོ་སྐྱོང་དང་དེ་ཚོ་གཅིག་པུ་སྒོ་ནས་རིན་པོ་ཆེ་གི་ད་དཔེར་ན་ནམ་རྒྱུན་ཆོས་ཀྱི་མཛད་པ་དེ་བཤད་པ་དང་སྒྲུབ་པ་གི་ད་སྤྱིར་བཏང་དུ་ད་བླ་མ་ཐམས་ཅད་ཕྱག་ལས་གཙོ་བོ་དེ་རེད་དེ་ཡོད་ར། དེ་ལ་འཐུས་ཤོར་མང་པོ་འགྲོ་ས་རེད་ཟེར། ཁོང་རང་གི་སྦྱིན་བདག་དང་སློབ་མ་དེ་འདྲ་མང་པོ་ཅིག་དེ་འདྲའི་སེམས་ཁུར་ཡོད་རེད། དེ་ཡིན་དུས་དེ་ན་ད་ཅིག་གྲྭ་མང་ཡོངས་སུ་རྫོགས་པ་གི་བོད་ལ་ད་རྒྱ་ཆེ་ཤོས་དེ་བོད་ལ་ཡོད་རེད་པ། ད་དེ་ནས་རྒྱ་གར་དེ་ད་དེ་འདྲའི་ཙོང་ལ་ཆུང་ཆུང་གི་རེད་པ། ད་རྒྱ་གར་དེ་དེ་ཡིན་དུས་དེ་ན་དེ་ཚོ་ཚོ་དེ་འདྲའི་དགོས་དུས་དེ་ན་ད་དེ་ཚོ་ལ་རིན་པོ་ཆེ་གི་ཕྱག་ལེན་འདྲ་བོ་ན་འགན་འདྲ་ཡིན་ན་ཡང་འགན་འཁྲི་དེ་དཔལ་འབྱོར་འདུ་འགོད་འདྲ་བོ་དང་དེ་ཚོ་ལ་ཅིག་འཚོ་བ་ཤེས་ཡོན་གྱི་མཐུན་རྐྱེན་རེད། འཚོ་བ་གི་མཐུན་རྐྱེན་རེད། སྨན་བཅོས་ཀྱི་མཐུན་རྐྱེན་རེད། དེ་ཚོ་བྱེད་ཡ་ལ་རིན་པོ་ཆེ་རང་ཕྱག་ལེན་དུས་དང་མི་དགོས་པ་རིན་པོ་ཆེ་གི་ཕྲག་ཏོག་ཙམ་འགན་ཁུར་དེ་ཡོང་འགྲོ་ཡ་ཅིག་ང་ཚོ་གི་མཉམ་དུ་ལ་སྦྱིན་བདག་ཐམས་ཅད་རུག་རུག་བྱས་ནས་ཡ་ཕའུན་ཌེ་ཤན་ཚོ་ཚོགས་པ་ཅིག་བཙུགས་ནས་དེ་ནས་དེའི་གི་ད་ཅིག་ཐབས་ཤེས་ཀྱི་སྒོ་ནས་ལོ་རེ་གི་ཡོང་སྒོ་གི་བཤད་གྲྭ་དང་བོད་ཕྱི་ནང་རིན་པོ་ཆེ་གི་ད་ལྟོས་བཅས་རིན་པོ་ཆེ་ལ་ལྟོས་བཅས་དེ་ཚོ་གི་ད་མ་རྩ་འདྲ་བོ་ཅིག་དེ་འདྲ་ཅིག་གཏོང་ཡག་གི་དེ་འདྲ་བཙུགས་ཀྱིན་དང་པོ་དེ་འདྲ་ཅན་བྱས་ནས་བཙུགས་རྒྱུ་དེ་འདྲ་ཅིག་རེད། 2001ལོ་དེ་དེ་འདྲ་བཙུགས་རེད། དེ་ནས་བཙུགས་དུས་སྐབས་ལ་དཔེ་ལམ་ལྷོང་དེ་ཚོ་ཡག་པོ་བྱུང་བ་རེད། དེ་ནས་བཟུང་སྟེ་རིན་པོ་ཆེ་ད་ཁོང་རེ་སྒྲུབ་པ་ལ་ད་ཉེ་ཕལ་ཆེར་སྔོན་མ་སྔོན་མ་འདྲ་ན་ལོ་རེ་ནས་ཟླ་བ་དྲུག་རེ་ཚར་ན་བཞུགས་ཚེ་ལོ་20ཚར་རེ་རིང་ལ་དེ་འདྲ་བཞུགས་ཡོད་རེད་ཁོ། ད་དེ་ཡིན་ན་ཁོང་དཔེ་ཁུ་སིམ་པོ་ཕན་འགྲོ་གི་འདུག་བཞུགས་ཀྱི་འདུག་ད་ང་ཚོ་བཤད་གྲྭ་ལ་ཡོད་པ་ཐམས་ཅད་ཀྱིས་ཧ་གོ་གི་མ་རེད། ཕྱི་རྒྱལ་ལ་ཕེབས་དུས་གོ་ནོ་འདྲ་གི་དྲན་འདྲ་མ་ཐུབ་གི་མ་རེད། དེ་ཡིན་ན་ད་ལོ་20ཚར་རིང་ལ་ལོ་རེ་རེ་ཟླ་དྲུག་རེ་ཚོ་ཡོད་པའི་སྐབས་སྐབས་ན་མཛད་བྲེལ་དེ་འདྲ་ཆེན་པོ་རེད་ཚར་དུས་ལོ་རེ་རེ་ལ་ལོ་གཅིག་བཞུགས་མ་ཐུབ། དཔེར་ན་གློག་བརྙན་བཟོ་ཡ་འདྲ་བོ་དང་ད་དེ་འདྲ་བྱེད་དུས་ག་རེ་སོ་དེ་ནི་ལོ་རྗེས་མ་ལ་ལོ་ཧྲིལ་པོ་ཟླ་དྲུག་འདི་ན་དཔེར་ན་སྦི་རི་འདྲ་བཞུགས་ནས་གྲོགས་ཁེ་ན་ཌ་ལ་བཞུགས་ཡ་འདྲ་བོ་དེ་འདྲ་ཅིག་གནང་ནས་དེ་འདྲ་བཞུགས་གི་རེད། དེ་ཚོ་བཞུགས་ཐུབ་ཡ་དཔེ་ཧ་ལས་པ་ཕན་ཐོགས་བྱུང་བ་རེད། དེ་ཙམ་དུ་ཚད་མ་རེད། ད་རིན་པོ་ཆེ་བཀའ་ཆོས་དཔེ་མང་པོ་གནང་གོ་ར། ད་བཀའ་ཆོས་ད་མངོན་པར་གསལ་བའི་གི་སྒོ་ནས་ང་ཚོ་མཐོང་ཐུབ་རྒྱུ་གི་བཀའ་ཆོས་ད་དཔེ་ཆ་བཞག་ན་ད་རིན་ཆེན་གཏེར་མཛོད་ཟེར་རྒྱུ་འདྲ་བོ་དང་སྒྲུབ་ཐབས་ཀུན་འདུས་ཟེར་རྒྱུ་དང་བཀའ་འགྱུར་གྱི་ལྗགས་ལུང་ཟླ་བ་གསུམ་ཚར་དུ་ཟེར་རྒྱུ་འདྲ་དེ་ཚོ་མང་པོ། ང་དེ་བཀའ་འགྱུར་ལྗགས་ལུང་དེ་དང་ཐོག་མ་དེ་ད་ང་བཀའ་ཆོས་ཞུ་ཡ་རེད་ར། རེད་ལགས། དེ་ག་ང་བཤད་འདྲ་ད་ཆུ་ད་མཁྱེན་བརྩེ་རིན་པོ་ཆེ་དེ་ཁ་ཅིག་ཕྱི་རྒྱལ་ནས་ད་སྤྱིར་བཏང་ཕར་བལྟས་ན་སྐྱིད་པོ་བཏང་མཁན་འདྲ་ཅིག་ཡོད་ར། དེང་སང་བཤད་ན་ད་དེ་འདྲ་རེད། དེང་སང་གི་རེད། ད་ང་ཚོ་གསར་འགྱུར་དེ་ཚོ་ཚང་ན་ད་རྒྱ་གར་གི་སྤྱིར་བཏང་གི་དེ་འདྲའི་གི་བླ་མ་དེ་འདྲའི་དེ་ང་ཚོ་ཕ་ཡུལ་ནང་བཞིན་དཀའ་ལས་རྒྱག་ཐུབ་མཁན་འདྲ་ཡིན་སྣང་འདྲ་ཤར་གི་མ་རེད་བ། རེད་རེད། ད་ཞོགས་པ་ཆུ་ཚོད་9པ་ནས་དགོང་མོ་ཆུ་ཚོད་5པ་གི་བར་དུ་ཆུ་ཚོད་དང་ཤོག་ལྷེ་བསྒྲིགས་ནས་སྐར་མ་གཅིག་ཀྱང་འཕྲོ་བརླག་མེད་པ། ཐ་ན་མཉམ་དུ་ཟིན་བྲིས་བཏབ་ནས་སོང་། ང་དེ་སྐབས་སུ་དེ་རྒྱབ་ཀྱི་ཕར་ཐག་ཉེ་ཞིག་ནས་འདུག་ས་ཡོད། ཕར་ཟུར་ནས་བལྟས་ན་རིན་པོ་ཆེ་ཁྲི་ཁ་ནས་ཚང་མ་འཇགས་འདུག་ས་ཅིག་ཡོད། རེད་རེད། དེ་འདྲའི་དུས་དེ་ཟླ་བ་ཧྲིལ་བོ་གསུམ་གི་རིང་ལ་དེ་འདྲ་གནང་སོང་། རེད་རེད། ཧང་སང་སོང་། ད་ཁྱེད་ཚང་མ་ཐོག་ལ་བབས་ཡང་ན་ད་ག་རང་རེད་འདུག་རེད། དེ་རེད། དཔེར་ན་སྟག་གི་ལ་ཟེར་འབྲོག་གི་དེ་ད་ཅིག་དཔེ་ས་ཆ་ཁུག་ཀྱོག་རེད་འདུག་མགྲོན་ཁང་དངོས་གནས་ཚད་ལྡན་ཅིག་གི་མགྲོན་ཁང་སྐྱེ་ག་མི་འདུག་ད་ན། ཟ་ཁང་ངོ་མ་ཅིག་གི་ཟ་ཁང་ཚད་ལྡན་ཅིག་མི་འདུག་ཚང་མ་ཇ་ཁང་ཁོ་གི་མི་ཟེར་དེ་འདྲ་ཅིག་ལ་མི་མགོ་སྟོང་ཕྲག་བཞི་ལྔ་ཚ་གཏན་འཇགས་ལ་བཞུགས་མཁན་དང་། དེ་ནས་གཟའ་སྤེན་པ་དང་ཉི་མ་དེ་ཚོ་ལ་དབང་ཁ་ཤས་ལ་དེ་ནས་ཁྲི་གཅིག་དང་ལྔ་དང་ཁྲི་གཉིས་ཟིན་མི་ཟིན་300ཚ་དེ་ཚོ་ཡོང་གི་འདུག་དེ་འདྲ་ཅིག་ཞུ་དུས་དེ་ནས་ཟླ་བ་བཞི་ལྔ་ཅིག་ཞུས་ར། ཆོས་ཐུན་ཉི་མ་གཅིག་ཡོད་མ་རེད། སྐབས་འགའ་ལ་ཞོགས་ཀ་ཉི་མ་རྟག་པ་དེ་ལ་ཞོགས་ཀ་དཔེར་ན་ཆུ་ཚོད་2པ་ཙམ་ནས་བཞེངས་དགོས་འདུག་དེ་ནས་དབང་སྒྲུབ་བྱེད་ཡོང་དུས་ཆུ་ཚོད་6པ་ཡས་མས་ཚེ་བར་དུ་དབང་སྒྲུབ་བྱེད་ཀྱི་འདུག་དེ་བྱས་ཚེ་དེ་ནས་ཡར་ཕེབས་འོང་ཆུ་ཚོད་7དང་8་7དང་ཕྱེད་ཀ་མ་རེད་བར་དུ་ཞོགས་ཟས་མཆོད་ཀྱི་ཡོད་ན་ག་རེ་ཡིན་ན་ང་ཧ་མི་གོ། ཁོང་ཏོག་ཙམ་མེད་ཟེར་དེ་ནས་མར་ཕེབས་འོང་ནས་དབང་གནང་དུས་སྐབས་འགའ་ལ་དགོང་དག་ཆུ་ཚོད་11བར་དུ་ཐུག་འགྲོ་གི་འདུག་མཁའ་འགྲོ་གསང་འདུས་ཕལ་ཆེར་རེད་གོ། དེ་ནས་དེ་འདྲ་ལ་མང་པོ་ཞེ་པོ་ཅིག་མཛད་རྒྱུ་འདུག་དེ་ནས་མནན་པ་དང་བཅས་པ་རྒྱམ་གཅིག་གནང་དགོས་འདུག་དེ་ཚོ་ལ་ཆུ་ཚོད་11་12དུ་དགོང་དག་ཐུག་སོང་། དེ་འདྲའི་བྱས་ནས་གནང་བ་ད་བཀའ་འོ་བརྒྱལ་དཔེ་རྒྱ་ཆེན་པོ་བརྒྱབ་ཐུབ་རེད། དེ་འདྲའི་བྱས་ནས་ད་གང་ལྟར་ན་ཡང་དེ་ནས་ད་དབང་ཆེན་རེད། ད་ག་རེ་ཟེར་དགོས་རེད། ལུང་རེད། དེ་ཚོ་དཔེ་མང་པོ་ཡག་པོ་གནང་ཐུབ་རེད། དེ་ཚོ་ཚང་མ་གང་ག་དེ་ཕྱི་སྲིད་ཐབས་ཤེས་ཚོགས་པ་གི་དཔེ་མི་སྲིད་པའི་གི་ག་རེ་ཟེར་ཐོག་མ་དམིགས་ཡུལ་ནང་བཞིན་གི་རིན་པོ་ཆེ་ལ་དུས་ཚོད་འདྲ་ཡིན་ན། བཀའ་ཆོས་མར་གནང་ཡ་ཡིན་ན་རེད། སྒྲུབ་པ་ཉམས་ལེན་བྱེད་ཡ་རེད། དཔེ་མི་སྲིད་པའི་གི་ཕན་ཐོགས་ཆེན་པོ་གནང་ཡོད་རེད་ལ། དེ་ནི་ད་དེ་དང་པོ་མིན་རེད། ད་ལྟ་རྒྱ་ཆེན་པོ་ཆགས་ཚར་ཡོད། ཁྱེད་ཚོ་དེ་ཚོ་ཚོ་དཔེ་རྒྱ་ཆེན་པོ་རེད། ད་དེ་འོག་ལ་དེ་རྒྱ་ཆེན་པོ་འོ་ཟེར་དགོས་ན་འདྲ། ཁྱབ་ཁོངས་བྱེ་བྲག་གི་སྐོར་ལ་དེ་ཚ་ལང་མོ་ཞིག་ ལགས་སོ། ལགས་སོ། དེ་འདྲ་ཡིན་དུས་ད་འདི་ད་ད་ག་རང་རེད། ད་རིན་པོ་ཆེ་གི་ཕྱག་ལས་ཁྱེད་ཀྱི་ཁྱབ་ཁོངས་རྒྱ་ཆེན་པོ་ཆགས་ཚར་རེད་སོང་། རེད་རེད། ད་དེ་རྒྱ་ཆེན་པོ་ཟེར་བ་དེ་ཡང་ཅིག་བྱེ་བྲག་གི་དབང་དུ་བྱས་ན། རེད་རེད་རེད། ད་དེ་ནི་དཔེ་མཚོན་གཅིག་གཉིས་ཅིག་རྣམ་གྲངས་ཙམ་ཞིག་སོང་། ལགས་སོ། རེད། ད་སྐད་ཆ་དཔེ་མང་པོ་ཆགས་ཚར་རེད། ངས་ཐང་གི་ཞུས་པ་ད་ངས་ནམ་རྒྱུན་དེ་ག་རེ་ཟེར་དགོས་རེད། ད་དུས་ཚོད་ནང་ལ་གང་ལྟར་ན་མཉམ་ཞུགས་ཟེར་ན་འདྲ། ད་ང་གི་ཏོག་ཙམ་ཏོག་ཙམ་ཤེས་བསྡད་དགོས་རེད། ད་རིན་པོ་ཆེ་གི་ཁྱབ་ཁོངས་ཀྱི་ནང་ནས་གནད་འགག་ཆེ་ཤོས་དེ་བཤད་གྲྭ་རེད། ལགས་སོ། ད་རྫོང་སར་བཤད་གྲྭ་ཡོད་རེད་བ། ལགས་སོ། ད་བོད་རྫོང་སར་བཤད་གྲྭ་ལ་ད་ལྟ་གྲྭ་པ་གཏན་འཇགས་ཀྱི་སྡོད་མཁན་གྲྭ་པ་1340་ཡོད་རེད། ལགས་སོ། དཔེ་གྲྭ་པ་བཙན་པོ་རྐྱང་རྐྱང་རེད། གྲྭ་ཕྲུག་ཐམས་ཅད་མི་བརྩི་བ། དེ་ནས་ད་རྒྱ་གར་ལ་ད་ལྟ་རྫོང་སར་བཤད་གྲྭ་ལ་གྲྭ་པ་400་ཡས་མས་ཚོ་ག་ཚད་ཡོད་དགོས་ན་500་ཟིན་མ་ཟིན་ད་ག་ཚད་ཡོད་ན་དེ་ཚོ་ཡོད་རེད་བ། དེ་ནས་དེ་བྱས་ཏེ་འབྲོག་སྡེ་བ་ཐང་ལ་བཤད་གྲྭ་གཅིག་ཡོད་རེད་བ། ད་དེའི་བཤད་གྲྭ་ཐམས་ཅད་དེ་ད་རིན་པོ་ཆེ་གི་ད་མཐོང་དཔེ་མི་སྲིད་པའི་ཁྱབ་ཁོངས་དེ་གནད་འགག་ཆེ་ཤོས་ཀྱི་བཤད་གྲྭ་དེ། དེ་ནས་བོད་ལ་འདྲ་ན་ད་སྒྲུབ་གྲྭ་རེད། བོད་ལ་ད་ལྟ་ཁ་ག་བོ་རི་ཁྲོད་ཀྱི་སྒྲུབ་གྲྭ་འདྲ་བོ་བྱས་ན། སྒྲུབ་གྲྭ་དེའི་ནང་ལ་ལོ་གསུམ་ཟླ་གསུམ་བྱེད་ཡ་དང་ལོ་མང་པོ་ལ་ལམ་འབྲས་དེ་ཚོ་སྒོམ་མཁན་ཕལ་ཆེར་1300་400་དེ་འདྲ་ཡོད་རེད་ཟེར་གོ། ད་དེ་ལ་ད་གྲྭ་བཙུན་མི་སྐྱ་དུ་གང་ག་ཡོད། སྡེ་ཚན་སྡེ་ཚན་ཡོད་ས་རེད་བ། དེ་འདྲ་ཡོད་ས་རེད། དཔེ་རྒྱ་ཆེན་པོ་རེད། དེ་ནས་དཀར་མོ་སྟག་ཚང་ཟེར་ཡ་འདྲ། ད་བོད་ལ་སྒྲུབ་གྲྭ་ཁ་ཤས་ཡོད་ཤི་འདུག་དེ་ནས་འབྲོག་ལ་འདྲ་ཡིན་པ་ཡིན་ན་ཡང་ཕ་ན། སྒྲུབ་གྲྭ་ཅིག་ཡོད། ད་ངས་རྒྱལ་བའི་སྨྱུ་གུ་ཟེར་གི་འདུག་གོ། སྒྲུབ་གྲྭ་ཅིག་ད་ལོ་གསུམ་ཟླ་གསུམ་རེད། དེ་ལས་ད་ལྟ་གཏན་འཇགས་ཀྱི་གྲྭ་པ་17་དང་20་ཡིན་མིན་དེ་འདོན་དུ་ཟིན་གྱི་དེ་འདྲ་གྱི་སྒྲུབ་གྲྭ་ཡོད་རེད། དེ་ནི་སྒེར་སོ་སོ་དེ་ནི་སྒྲུབ་གྲྭ་དེ་ལ་ཁོང་གི་ད་ལྟ་འདི་སྤ་རོ་གི་རིན་པོ་ཆེ་བཞུགས་ས་དེ་ག་རང་ལ་ཡང་སྒྲུབ་གྲྭ་ ད་དེ་ལ་སྔོན་མ་སྒྲུབ་གྲྭ་དེ་ད་ལྟ་མ་འོངས་པར་རྒྱ་དེ་རྒྱ་ཆེ་ཡ་གི་ཡིན་ས་རེད་སོང་ཚོ། ད་ངས་ཡག་པོ་བྱེད་མི་ཡོད་རེད། ལགས་སོ་ལགས་སོ་ལགས་སོ། ང་ད་འབྲོག་ལ་མ་སླེབས་ནས་ཡུན་རིང་པོ་རེད། དེ་ཡིན་དུས་དེ་ན་ད་ཁྱབ་ཁོངས་གཅིག་དེ་རེད། དེ་ནི་རྫོང་སར་དགོན་པ་ཨ་མ་ཁོ་རང་ཡོད་རེད་ལེ། ད་ཨ་མ་ཁོ་རང་ལ་གྲྭ་པ་400་500་ཡོད་རེད་ཟེར་གི་འདུག་དེ་རྒྱ་ཆེན་པོ་ལོ་700་ཡས་མས་ཀྱི་ལོ་རྒྱུས་ཅན་གྱི་རེད་འདུག་ཡོད། ད་དེ་གཙོ་བོ་དེ་དགོན་པ་གྲྭ་ཚང་ད་དེ་རེད་འདུག་ཡོད་རེད། དེ་ནི་ཁྱབ་ཁོངས་རྙིང་པ་རྙིང་པ་བྱས་ན་རིམ་པ་བཞིན་དུ་ཞུས་པ་ཡིན་ན་ད་ན་པད་མ་རོགས་རམ་ཚོགས་པ་ཟེར་ཡ་ཡོད་རེད། པད་མ་དཀར་པོ་ལོར་ཌི། ལོར་ཌི་ཨའུ་ཊི་རི་ཆི་བྱས་ན་གཅིག་ཟེར་གི་རེད་ད། ལགས་སོ་ལགས་སོ། པད་མ་རོགས་རམ་ཚོགས་པ་ཟེར་གྱི་ད་དེ་དང་པོ་དེ་ལ་ནི་ང་ཚོ་སྐྱབས་བཅོལ་གྱི་སྤུ་གུ་ཐམས་ཅད་སློབ་གྲྭ་ག་རེ་སོ་གོ་སྐབས་མ་རག་མི་ཐམས་ཅད་དང་ལུང་ཁུག་རྒྱ་གར་དང་ད་ཧི་མ་ལ་ཡའི་ལུང་ཁུག་དེ་ཚོ་ལ་ཡོད་འདུག་མི་གི་སྤུ་གུ་དེ་ཚོ་སློབ་སྦྱོང་མ་རག་ལྷག་པར་དུ་བུ་མོ་གི་རིགས་དེ་ཚོ་མ་རག་པ་ཐམས་ཅད་ལ་རོགས་པ་བཟོ་ཡ་རེད་འདུག་ད་དེ་ཚོ་རྒྱ་ཆེན་པོ་ཆགས་པ་རེད། དེ་ནི་སུད་སི་འདྲ་ན་ད་ང་ཚོ་སྐྱབས་བཅོལ་ཐམས་ཅད་ལ་ནང་ལ་དཔེ་མི་སྲིད་པའི་གི་སློབ་གྲྭ་ཡག་པོ་འགའ་མང་པོ་རེད་འདུག་ཡོད་རེད་བ། ད་དེ་ཡང་འདི་ལྟ་ཁ་ཤས་ལ་དགོས་ཀྱི་ཡོད་རེད། དགོས་མི་ཐམས་ཅད་ལ་ད་རུང་རོགས་པ་མུ་མཐུད་ནས་གནང་དགོས་ཡོད་རེད། མི་དགོས་ནི་ད་ལྟ་འདྲ་ནི་དཔེར་ན་རྒྱ་གར་དང་ཀམ་བོ་ཌི་ཡ་དང་ཐའི་ལེན་ཌ་དང་ལའོ་སི་དང་ད་དེ་ཚོ་གི་ནང་དུ་ནི་དེ་དཔེ་རྒྱ་ཆེན་པོ་རེད་གོ། ང་ཚོ་བོད་པ་ཕལ་ཆེར་ཅིག་ཤེས་ཀྱི་མ་རེད་དེ། ཤེས་ནི་ཕལ་ཆེར་བོད་པ་གི་སྤྱི་ཚོགས་ཀྱི་ནང་ལ། ཆོས་ལུགས་དང་མ་འབྲེལ་བའི། ད་ལྟའི་ཆོས་ལུགས་གཏན་འབྲེལ་བ་མ་ནང་ཆོས་ལ་བརྟེན་ནས་འགྲིག་མི་ཚང་འབྲེལ་བ་མ་ད་ཁོ་རང་ཁོང་ཚོ་གི་ཆོས་ལུགས་དང་མ་འབྲེལ་བའི་གི། ད་ཆོས་ལུགས་མ་འབྲེལ་ཟེར་ན་ཁོ་རང་དམིགས་བསལ་གྱི་ཆོས་ལུགས་ཀྱི་རྒྱབ་ལྗོངས་ལ་མ་ལྟོས་པར། ཆོས་ལུགས་ཀྱི་རྒྱབ་ལྗོངས་ལ་མ་ལྟོས་པ་ཆོས་ལུགས་ལ་དཔེ་ཆ་གི་ན་ཡིན་གཅིག་མིན་གཅིག་ད་དེ་མིན་ཐམས་ཅད་གང་ལྟར་ན་ཡང་བདེན་གི། དོན་དམ་པའི་གོལ་ཟེར་དགོས་ན་ན་དམིགས་ཡུལ་གཙོ་བོ་དེ་ནང་ཆོས་ལ་ཡག་ཅིག་ཡོང་ང་རེད་བ། ད་ལྟ་འདི་དམིགས་ཡུལ་དེ་ང་རང་གི་ལྟ་སྟངས་ཡིན་པ། ཁོ་ཧིན་དུ་མུ་སི་ལིམ་དེ་ཚོར་ཁྱད་པར་འདྲ་མེད་རྒྱུ་འདྲ་བོ་ཅིག་རེད་དེ་འདུག་ཕར་ལྟ་ནས་དེ་འདྲ། དེ་ནི་རྒྱ་གར་ནང་གི་གཅིག་པོ་ལ་ངས་ན་ནིང་སྐད་ཆ་བཤད་ན་པབ་ལིག་གི་བྷ་སི་89%་ཉོས་ཡོད་ཟེར་གི་འདུག་པབ་ལིག་ཟེར་ན་སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར་ད་ཡ་དེ་གྲོང་གསེབ་དང་དེ་གཉིས་ཀྱི་བར་དེ་ལ་ཡ་སོ་བུ་མོ་ཐམས་ཅད་ད་ལམ་ནང་ནས་ག་རེ་སོ་སྲུང་སྐྱོབ་མེད་རྒྱུ་ཡོད་རེད་ལ། དེ་ཚོ་ལ་ཡ་སོ་ཁུ་ས་གི་དེ་འདྲ་ཉོས་ཡོད་རེད་ཟེར་གི་འདུག་ད་དེ་རྒྱ་གར་གཅིག་པུ་རེད་ད། དེ་ནི་ཀམ་བོ་ཌི་ཡ་ཟེར་ཡ་དང་ལའོ་སི་ཟེར་གྱི་འདྲ་བོ་དང་ད་དེ་ཚོ་མང་པོ་གི་འདི་འདྲ་གི་རེད་དེ་ཡོད་རེད། ང་གི་དེ་ད་མི་ཤེས་ཟེར་གི་རིན་པོ་ཆེ་གི་ཁོངས་གཏོགས་གི་ནང་ཁྱབ་ཁོངས་དེ་ཞིབ་ཆ་ཞེ་དྲག་མི་ཤེས་མཁན་དེ་ཡིན། དེ་ངས་ད་ལྟ་ཆོས་ལུགས་དང་མ་འབྲེལ་ཟེར་ཡ་གི་རྒྱུ་མཚན་དེ་རེད། དེ་མིན་ཐམས་ཅད་ན་ད་དེ་ཚོ་ནི་དཔེར་ན་མཁྱེན་བརྩེ་ཐེབས་རྩ་ཚོགས་པ་རེད། མཁྱེན་བརྩེ་ཐེབས་རྩ་ཚོགས་པ་འདྲ་ཡིན་ན་ད་གཙོ་བོ་དེ་དགོན་སྡེ་གྲྭ་ཚང་ད་ལྟ་བོད་ཕྱི་ནང་གི་འཚོ་བ་མཐུན་རྐྱེན་རེད། ཤེས་ཡོན་གྱི་འགྲོ་སོང་གི་ཆེད་ནས་ཡིན་ན་རེད། ད་ག་ནང་བཞིན་གྱི་སྨན་ སྨན་བཅོས་ཀྱི་ཅི་ཟེར་གི་རོ་ད་ན་དེ་ཚོ་གི་རོགས་རམ་ཡིན་ན་རེད། དེ་ཚོ་བྱེད་མཁན་ཅིག་ཡོད་རེད་བ། ད་དེ་ཙམ་རྒྱ་ཆེན་པོ་ཆགས་ཚར། ད་མཁྱེན་བརྩེ་ཐེབས་རྩ་ཚོགས་པ་གི་གཙུག་ལག་གི་སློབ་གྲྭ་ཐམས་ཅད་ཀྱི་ནང་ལ་དགེ་རྒན་གཏན་འཇགས་ཀྱི་དང་ད་དེ་ཚོ་ག་ལེ་ང་གཉིས་མ་འོ་དེ་ཁྱེད་དྲི་བ་ནང་ལ་ཡོད་ས་རེད་སོང་སོང་དུ་དེ་ནས་འདི་དེ་ན་ཞིབ་ཆ་རེད། དེ་ནས་གཅིག་ད་84000་རེད་བ། 84000་ཆེ་གི་དེ་རེད། 84000་ད། ད་དཔེར་ན་རྫོང་སར་བཤད་གྲྭ་ལྟ་བུ་ཡིན་ན་ཡང་དེ་གསན་མཁན་རྣམས་ཀྱིས་ང་རང་གི་དྲན་སོང་བ། དཔེར་ན་ཡང་འཚོ་བའི་མཐུན་རྐྱེན་ཟེར་འོང་དེ་ནམ་རྒྱུན་མང་པོ་ཞིག་གི་བསམ་བློ་བཏང་ཡིན་ན། ད་ཉི་མ་གཅིག་གི་དུས་ཐོག་ཞལ་ལག་དེ་དང་དེ་ཙམ་རེད་བ་ད། རེད་རེད། ད་ནི་དངོས་ཡོད་གནས་ཚུལ་དེ་རེད། དཔེར་ན་ཁ་ཤས་མཚམས་མཚམས་གློ་བུར་དུ་ན་བཞག་པ་ཡིན་ན། མི་རེ་རེ་གི་ཆེད་དུ་དཔེར་ན་ས་ཡ་མང་པོ་འགྲོ་སོང་བཏང་ནས་སྨན་ཁང་ནང་ནས་ད་གཤག་བཅོས་དང་ཡོངས་སུ་རྫོགས་པ་དེ། དེ་གི་ཡོངས་སུ་རྫོགས་པ་དེ། ངས་ད་ལྟ་ལབ་ཡིན་པ། འཚོ་བའི་མཐུན་རྐྱེན། ཤེས་ཡོན་གྱི་དཔལ་འབྱོར་གྱི་རོགས་རམ། ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་རོགས་རམ་དེ་ཚོ་ཚང་མ་ཅི་ཟེར་དེ་ཚོ་ནང་འདྲ་བ་ཡིན། འདི་ཕ་ཡུལ་འདྲ་བ་ཡིན་ན་དགོན་པ་ནང་ཅི་དགེ་འདུན་པ་བཤད་གྲྭ་ཡོད་ད། ན་ཡི་སྨན་ཁང་ནང་དུ་ན་ཁྱིམ་ཚང་ཕར་བལྟས་ན་མ་གཏོགས་ད་དགོན་པ་ལ་དེ་འདྲ་ཡོང་སྲིད་ཀྱི་ཡོད་མ་རེད། རེད་རེད་ཨ། དེ་འདྲ་ཡིན་དུས་དེ་ཚང་མ་དེ་ད་མཁྱེན་བརྩེ་ཐེབས་རྩ་རང་ཡོང་གི་ཡོད་རེད། ཡོང་གི་རེད། ལགས་སོ། དེ་ནས་དེ་ཚོ་ཡོང་གི་ཡོད་རེད། ད་མཁྱེན་བརྩེ་ཐེབས་རྩ་ཚོགས་པ་གི་སྤྱི་བཏང་དང་པོ་ཐོག་མའི་ཚོགས་དུས་ནས་ངས་དང་གུས་མགོ་ནས་ཞུས་ཡིན་པ་དེ་འདྲའི་རེད་ཡིན་ས་རེད། དེ་ཡིན་དུས་ད་ལྟ་འདྲ་ཡིན་ན་ཁོ་རང་ཁང་པ་རྒྱབ་ཡ་ཟེར་ཡ་འདྲ་བོ་དང་སྐུ་འདྲ་ཆེན་པོ་བཞེངས་ཡ་ཟེར་ཡ་འདྲ་བོ་དང་ད་དེ་ཚོ་གི་ལ་ཕྱག་རོགས་གནང་གོ་མ། གཙོ་བོ་ད་soft power ཟེར་གི་མི་འདུག་དེ། མཉེན་ཆས། གཟུགས་ཅན་མ་ཡིན་པའི་གི་ཟེར་དགོས་རེད་ཁོ་ད། ཅིག་ད་གཙོ་བོ་ད་ཅིག་ད་དངོས་གནས་ང་ཚོ་བོད་པ་གི་གཞུང་ལུགས་ནང་རྩོད་པ་རྩོད་དུས་ན་གཟུགས་ཅན་འདྲ་ཅིག་རེད། ད་གང་ལྟར་ན་འཚོ་བ་གི་མཐུན་རྐྱེན་ད་རེད། ད་དེ་ནི་ཤེས་ཡོན་གྱི་སྐོར། ཤེས་ཡོན་གྱི་ དཔེ་མཛོད་དེ་ཚོ་སྐོར་དེ་ཚོ་ལ་རོགས་པ་བྱེད་དགོས་རེད། ད་དེ་ཚོ་ལ་དེ་ག་རེ་ཟེར་དགོས་རེད། ཡི་གེ་དེབ་ཉོ་ཡ་ཟེར་ཡ་འདྲ་བོ་དེབ་སྐོར་འདྲ་རེད་བ། དེ་ཚོ་སྐོར་དེ་ཚོ་བྱེད་དགོས་རེད། དེ་ནི་དེའི་རྗེས་ལ་ད་84000་གི་ད་ལྟ་ད་AI་གི་དུས་རབས་རེད་ཚར་བ། རེད་རེད། དེ་ནས་AI་ཟེར་ན་ད་གང་ལྟར་ཤེས་ནུས་རིག་ནུས་ག་རེ་ཟེར་ཡོད་ན་མདོར་ན་ཅིག་དམིགས་བསལ་གྱི་འགྱུར་བ་ཆེན་པོ་ཆེན་པོ་ཞིག་ཡོད་པ། དེ་འདྲའི་དུས་རབས་དེ་ལ་ད་ལྟའི་ཆ་ལ་ད་ཉེ་ཆར། ཉི་མ་གཉིས་ཀྱི་སྔོན་ལ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དེའི་སྟེང་ལ་དཔེ་གསལ་བཤད་དང་ཁ་ཕྱོགས་ཀྱི་བཀའ་སློབ་དཔེ་རྩ་ཆེན་པོ་གནང་སོང་བ། དེ་དེའི་ནང་ལ་འདི་དྲི་བ་འདི་ཚུད་ཀྱི་འདུག་གང་རེད་ཟེར་ན་ད་ལྟའི་གནས་སྟངས་དང་མ་འོངས་པའི་ད་ཡང་བསྐྱར་གྱི་འབྱུང་འགྱུར་གྱི་ལོ་10 15་གི་འགྱུར་བ་ཅིག་ཡོད་རེད་བ། དེ་སྙིང་བསྡུས་ཤིག་གསུང་རོགས་རིན་པོ་ཆེ། རེད། ད་ལྟ་འདི་མཁྱེན་བརྩེ་ཐེབས་རྩ་ཚོགས་པ་གི་དངོས་གནས་འདྲ་ཡིན་ན་དཔེ་AI་གི་སྦྱིན་བདག་ཆེན་པོ་བྱེད་དགོས་ད་ལྟ། ང་ཚོ་ནང་ཆོས་ཀྱི་སྐོར་ལ། ད་ལྟ་ཕལ་ཆེར་སྟོན་རིང་ནས་ནང་ཁུལ་ལ་ཆགས་ཚར་ཡོད། ན་ནིང་སྔོན་མ་ནས་ངས་མཐོང་སོང་། ནང་ཆོས་ཀྱི་སྐད་སྒྱུར་གྱི་AI་གི་བཟོ་ཡ་ཡོད་རེད་བ། དེ་ཁོ་རང་དངོས་གནས་ཏག་ཏག་བོད་ཡིག་ཏུ་དེ་ཚོ་བཟོ་ཡ་དེ་ད་ལྟ་དེ་Berkeley University་ནང་ནས་ད་ལྟ་གཙུག་ལག་སློབ་གྲྭ་གི་དགེ་རྒན་ཆེན་པོ་གཅིག་དང་དབྱིན་ཇི་ཤོད་ནས་ཡིན་ས་རེད། ཁོ་དེ་འདྲ་གཉིས་གསུམ་གསུམ་གྱིས་གཅིག་མཉམ་རུབ་བྱས་ནས། མཉམ་རུབ་བྱས་ནས་ད་དངོས་སུ་ནང་ཆོས་ཁོ་ན་གི་འཆད་ཉན་གྱི་སྒྱུ་རྩལ་གྱི་དེ་འདྲའི་མཉེན་ཆས་ཅིག་བཟོས་ནས། མཉེན་ཆས་འདྲ་བོ་ཟེར་དགོས་ར། དེ་འདྲ་ཅིག་ད་བཟོས་ནས་ད་ལྟ་འབད་བརྩོན་བྱེད་བཞིན་པ་རེད། དེ་ཡིན་ན་ད་ལྟ་འདི་84000་གི་ངོས་ནས་འདྲ་ན་ད་སྲིད་ཇུས་འདྲ་བོ་ཅིག་རེད་བ། ད་སྲིད་ཇུས་འདྲ་ཡིན་ན། ཁྱེད་རང་གིས་AI་བེད་སྤྱོད་གཏོང་ཆོག་རེད། རེད་བ། ཡིན་ན་ཡང་། AI་ཟེར་དགོས་ར། ད་བཅོས་མའི་རིག་ནུས་ཟེར་གི་འདུག་མིས་བཟོས་བཅོས་མའི་རིག་ནུས། རིག་ནུས་འདྲ་ཟེར་ནས་ད་དེ་ཚོ་བརྗོད་གི་འདུག་བ་ད། ད་AI་ལ་མི་འདུག་རིག་ནུས་ར་AI་ལ། AI་ལ་ད་ནི། ཁྱོད་AI་ཁྱོད་ཀྱིས་བེད་སྤྱོད་གཏོང་ཆོག་གི་རེད་དེ། ཡིན་ནའང་AI་ལ་ཚད་འཛིན་བཟོ་ཆོག་མ་རེད་ཟེར། ད་རྡོག་རྡོག་ད་རྡོག་རྡོག་ར་ཚད་འཛིན། ཚད་འཛིན། ཚད་འཛིན་བཟོ་ནས་ཁྱོད་ཡིན་ན་ཡིན་གཅིག་མིན་གཅིག་ཡིད་རྟོན་བཟོ་རྒྱུ་བཟོ་ཡ་མེད། བཟོ་ཡ་མེད། སྲིད་ཇུས་དེ་དེ་རེད་དོ། ད་ཁྱོད་ཀྱིས་AI་བེད་སྤྱོད་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ཤེས་རབ་སྙིང་པོ་འདྲ་ད་ལྟ་AI་ནང་བསྒྱུར་དགོས་ན་ལམ་སང་སྦྱོང་དགོས་ར། ད་ཁྱོད་ཡིད་རྟོན་བྱས་ཀྱི་ན་ད་དེ་ཡང་དག་པ་ཡིན་ཟེར་པ་ན་རྒྱག་གི་ར། ད་དེ་བཟོ་ཆོག་གི་མ་རེད་ད། ད་དེ་བཟོ་མི་ཆོག་པ་དེ་རེ་རེ་བཟོ་མི་ཆོག་པ། དཔེར་ན་ད་བེད་སྤྱོད་བཟོ་ཆོག་ཟེར་ཡ་དེ་ངེད་ཚོས་dictionary་བེད་སྤྱོད་བཟོ་དགོས་རེད་ལ། དེ་ཚིག་མཛོད། དེ་ག་ནང་གི་ཀོམ་པུ་ཊར་ནང་དེ་ཚོ་ལ་རྩིས་འཕྲུལ་དེ་ཚོ་བེད་སྤྱོད་བྱེད་གི་ཡོད་རེད། ད་བེད་སྤྱོད་བྱེད་པ་ནང་གི་AI་བེད་སྤྱོད་བྱེད་ཆོག་གི་རེད་དེ། ཡིན་ན་ཡང་AI་ག་དུས་ཡིན་ན་གཙོ་བོ་བཞག་ཆོག་གི་མེད། སྲིད་ཇུས་ཀྱི་འོ་ར་ད་ལྟ་དེ་ཡིན་དུས་ཙང་ན་AI་གཅིག་པུ་གི་རྒྱུ་བཞག་རྒྱུ་གཅིག་ཡིན་དང་མིན། ད་བརྟག་དཔྱད་བཟོ་མཁན་ཁོང་ཚོ་གི་AI་གི་རྒྱུ་ཡིན་མིན་བརྟག་དཔྱད་བཟོ་མཁན་གྱི་ཚོགས་པ་བཙུགས་ཚར་རེད། 84000་གི་སྲོལ་ལ། ད་དེ་AI་གཅིག་པུ་ཚོ་བསྒྱུར་རྒྱུ་འདྲ་བོ་ཅིག་དེ་འདྲའི་གི་གནས་ཚུལ་འདྲ་བོ་ཅིག་རེད་དུ་ཡོད་པ་ཡིན་ན་ཁོ་ ད་ཁོ་གང་ལྟར་ན་ཡང་ཡ་ཁས་ལེན་དགོས་ཡོད་མ་རེད་པ། ད་དེ་ཡིན་དུས་དེ་ན་སྲིད་ཇུས་དེ་རྣམ་པ་འདྲ་བོ་དེ་འདྲ་ཅིག་རེད། དེ་ན་མ་འོངས་པ་ན་ཡིན་ན་ཡང་ད་AI་གི་གནས་ཚུལ་དེ་ཚོ་དེ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་རེད་འདུག་ཅེས་ཁོ་རང་བསམ་གྱིས་མི་ཁྱབ་པ་རེད་འདུག་ད་ག་འདྲ་ག་འདྲ་ཆགས་ཐུབ་ཧ་ཅི་གོ་དེ་དང་མ་འོངས་པ་ལ་དེ་གི་རིན་པོ་ཆེ་གི་ཁ་སང་གསུངས་དུས་ལྟར་ན་སྤྱི་བཏང་འདྲ་ན་དཔེ་ཉེན་ཁ་ཚ་བོ་ཁོང་འཇིགས་སྐྲག་ཅིག་སྐྱེ་གི་འདུག་གསུངས་འདུག་གསུངས་འདུག་དཔེ་ཆ་ག་ན་གསེར་དང་སེར་པོ་ཡིན་པ་ཙམ་གྱིས་རེད། གསེར་དང་ད་མི་མཚུངས་པ་དེ་འདྲ་འདྲ་ཡིན་ན་ཁོ་སེར་པོ་ཡིན་པ་གཅིག་པ་རེད། དེ་དཔེ་དེ་ཁ་ཧ་རེད་ཚར་མི་གཅིག་གིས་ནོར་འཁྲུལ་བྱེད་གི་མ་རེད། དེ་ཡིན་དུས་ཉེན་ཁ་དྲག་མོ་དེ་འདྲ་ཡོད་མ་རེད། གསེར་དང་ར་གན་གཉིས་པོ་དེ་འདྲ་ཡིན་པ་ཡིན་ན། དཔེ་ཁོ་སེར་པོ་ཡིན་པ་ཙམ་མ་ཟད་པ་གོང་ས་གང་ནས་མང་པོ་ནས་འདྲ་བོ་འདྲ་རེད་དེ་ཡོད་རེད་དེ། དཔེ་ནོར་འཁྲུལ་བྱེད་ལས་ཀྱི་ཉེན་ཁ་ཡོད་རེད་དེ། དོན་ངོ་མ་ལ་གསེར་དང་ར་གན་གཉིས་ག་དུས་ཡིན་ན་འདྲ་ཡོང་ཡ་ཡོད་མ་རེད་གསུངས་སོང་ལེ། འོ་དེ་ནང་བཞིན་གྱི་མི་གི་བསྒྱུར་ཡ་དེ་གསེར་གྱི་དཔེ་བཞག AI་བསྒྱུར་ཡ་དེ་ར་གན་གྱི་བསྒྱུར་ཡ་ར་གན་གྱི་དཔེ་བཞག་ནས་གསུངས་པ་རེད་འདུག་ད་དེ་ང་གི་བསམ་ན་དེ་ད་84000་གི་ད་ལྟ་རྩ་དོན་དང་སྲིད་ཇུས་ཟེར་གི་མི་འདུག་ཨེ། དེང་སང་པོ་ལི་སི་ཟེར་གི་མི་འདུག་སྲིད་ཇུས། སྲིད་ཇུས་ཟེར་གི་དེ་འདྲ་དེ་འདྲ་རེད་དེ་ཡོད་རེད་ད་ལྟ། ད་ལྟ་ངའི་ཁ་སྣོན་ཅིག་ཁ་རྩང་རིན་པོ་ཆེ་གི་དེ་གསན་མཁན་གྱི་ཆེད་དུ་རེད་བ། དཔེར་ན་ཁ་རྩང་རིན་པོ་ཆེ་གི་གནད་འགག་ཆེན་པོ་ཞིག་གི་གཅིག་དེ། དེང་སང་མི་དེ་ད་དངོས་གནས་ཀྱི་84000་དེ་མུ་མཐུད་ནས་གནས་དགོས་ཡག་གི་རྒྱུ་མཚན་འདྲ་བོ་ཞེ་བོ་ཅིག་ང་རང་གི་ཚོར་སོང་། དཔེར་ན་དེང་སང་སྤྱིར་བཏང་གི་ཚིག་ཇ་བཟོ་ཟེར་གི་འཕྲུལ་ཆས་ཀྱི་ཚིག་ཇ་བཟོ་རེད་སོང་བ། དེ་ནས་ད་མུ་མཐུད་ནས་ད་གི་མི་གཅིག་ནང་སླེབས་ཚར་ན་ག་རེ་ཟེར་ཚིག་ཇ་ག་རེ་བཟོ་ན་ཁོ་རང་ད་རིགས་ག་རེ་དགོས་ཀྱི་ཡོད་ན་དེ་སྤྲད་ཡོང་གི་རེད་ཟེར། ནམ་ན། ད་མ་འོངས་པ་ན་ཚིག་ཇ་བཟོ་ཟེར་གི་འཕྲུལ་ཆས་དེ་རིམ་པ་དེ་ལས་མཐོ་ཆགས་ནས་ཐ་ན་མི་དེ་ནང་སླེབས་ཚར་དུས་བསམ་བློ་འཁོར་ཁྱེར་ཡོང་དུས་ཁོ་ཚིག་ཇ་སྤྲད་ཡོང་གི་རེད་ཟེར། ད་དེ་ཚང་མ་AI་མཐར་ཐུག་དེ་མ་རེད། མཐར་ཐུག་དེ་མ་འོངས་པ་ན་མིའི་གི་བསམ་བློ་གི་ད་ཅིག་ག་རེ་ཟེར་དགོས་ར། ཅིག་ད་ཚོར་བ་ལ་བསྟུན་ནས་ད་ང་ཅིག་ཚིག་ཇ་མ་ཡིན་པ་ཇ་མ་ཡིན་པ་ཅིག་དགོས་ཀྱི་འདུག་ཟེར་ཁ་ཕི་མ་ཡིན་པ་དེར་བསམ་འོང་ན་དེ་འདྲ་གང་ཡང་མ་ཡིན་པ་ཅིག་ཁྱད་མཚར་ཅིག་བཟོ་ཡོང་གི་རེད། དེ་ཉེན་ཁ་རེད་གསུངས་སོང་བ། ཉེན་ཁ་ཚ་བོ་ཞེ་པོ་ཅིག་ཡོད་ས་རེད་AI་མ་འོངས་པ། ཡིན་ན་དེ་རིན་པོ་ཆེ་གི་བཀའ་སློབ་དེ་དེ་ཉེན་ཁ་དེ་སྒང་ལ་ང་སྒེར་ལ་མཚོན་ན་གནས་སྐབས་མ་མཐའ་ཡང་ར། འོ་དངོས་གནས་མ་འདྲ་བ་ཞིག་རེད་འདུག་ཨ། དེ་གི་ཚོར་བ་དཔེ་ཆེན་པོ་སྤྲད་སོང་། བྱས་ཙང་། དེ་ནས་ངས་ད་དྲི་བ་དེ། ལགས་སོ། དེ་ནས་ད་གཙོ་བོ་དེ་ད་ལྟའི་ཆ་ལ་དེ་འགྱུར་དེ་ག་ཚོད་ཅིག་ཚར་ཡོད་པ་དང་ད་ཐེངས་དང་འབྱུང་འགྱུར་དེའི་སྐོར། ཨ་ལས་ལགས་སོ། ད་ད་ལྟ་འདི་དེ་འདྲས་ཅིག་རེད། ད་དེ་སོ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 ་ང་ད་ལོ་ཕ་གི་ལ་84000་དེ་འགྱུར་སྔོན་མ་ཚོགས་པ་དེ་འགོ་བཙུགས་ནས་ད་ལོ་ལོ་15་ཏག་ཏག་འཁོར་ཡོད་རེད། དེ་འཁོར་ལོ་15་འཁོར་བའི་གི་དུས་དྲན་ཟེར་གི་ར། དེ་ཁ་སང་ཕ་གི་སིང་ག་པུར་ཚོགས་རེད། སིང་ག་པུར་ང་དེ་དུས་སོང་ཡིན། དེ་དུས་ཞིབ་ཆ་བྱས་ནས་ད་དཔེ་ཆ་བཞག་ན་ཁོང་གསུང་དུས་སྤྱིར་བཏང་འདྲ་75%་ཚར་རྒྱུ་བསྒྱུར་ཚར་འདུག་བཀའ་འགྱུར་གྱི་75%། བསྒྱུར་ཚར་བའི་གི་ནང་ནས་50%་ཐམ་པ་དེ་ད་ལྟ་བསྒྱུར་ཚར་བ་དང་མ་ཟད་པར་དྲ་རྒྱ་གི་ཐོག་ལ་ཁོ་རང་པར་སྐྲུན་བཟོ་ཚར་རེད། ད་སུ་གི་ལྟ་ཀློག་བཟོ་ན་བཟོ་ཐུབ་ཡ་ཅིག་བཟོ་ཚར་རེད་ད། ད་སུ་ལ་ཕན་ཨ་ན་ཅི་སྤྲད་དགོས་གི་མ་རེད། ཁོ་རང་མཉེན་ཆས་ཡོད་རེད། མཉེན་ཆས་ནང་ལྟ་ཀློག་བྱས་ན་རེད། དྲ་རྒྱ་ནང་ལྟ་ཀློག་བྱས་ན་རེད། ལྟ་ཀློག་བྱེད་ས་ལ་རི་ཌིང་རུམ་ཟེར་གི་འདུག་ཀློག་ས་ར་ཀློག་ས་ཁང་པ་ཟེར་དགོས་རེད། འོ་དེ་འདྲས་ཅིག་གི་ནང་དེ་འདྲས་ཅིག་བྱས་ཡོད་རེད། དེའི་ནང་དེ་ནས་ད་75%་ནང་ནས་10%་ཐམ་པ་དེ་བསྒྱུར་ཚར་ཡ་དང་ཞུ་དག་བྱས་ནས་པར་སྐྲུན་བཟོ་ཆོག་ཆོག་རེད་ད་ཡོད་རེད། ཡིན་ནའང་ད་དེའི་སྐོར་རང་དྲ་རྒྱའི་ཐོག་ལ་པར་སྐྲུན་བཟོ་རྒྱུ་དེ་ལས་སླ་བོ་རེད་མི་འདུག་ད་ཁོ་པར་སྐྲུན་བཟོས་ཏེ་ཁྱེད་རྣམ་པ་གཟིགས་ག་ཅིག་ཏུ། ག་རེ་བསྒྱུར་ཡོད་པ་ཡིན་ན་དེ་དེབ་ཨ་མ་དེ་མཉམ་དུ་ལྟ་ཆོག་རྒྱུ་ལ་བཟོ་དགོས་རེད། ད་དེ་ཚོ་ཞིབ་པ་ཅིག་ཞིབ་ཆ་ལྟ་དགོས་འདུག་ད། རེད་རེད་རེད། ད་ནི་གཞན་མ་དཔེ་ཆ་བཞག་ན་ཞིབ་འཇུག་བཟོ་མཁན་ཅིག་ཡོད་པ་ཡིན་ན་དེ་ཡག་པོ་བསྒྱུར་འདུག་འདུག་མི་འདུག་ལྟ་དགོས་ན་བོད་ཡིག་དེ་དེ་ན་ལྟ་ཆོག་ཆོག་རེད་ད། རེད་རེད་རེད། དེ་བཟོ་དགོས་ར་དཔེ་ཞིབ་ཆ་སྤྲ་མོ་བཟོས་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་བཟོ་ཡ་དེ་པར་སྐྲུན་བཟོ་ཡ་དེ་ལས་སླ་བོ་ཡིན་ས་མ་རེད། དེ་འདྲ་ཡིན་དུས་10%་ཐམ་པ་དེ་འདྲ་རེད། ད་ལྟ་15%་ཙམ་བསྒྱུར་ཚར་ཡོད་རེད་དེ། དེའི་སྟེང་ལ་ག་རེ་ཟེར་དགོས་རེད། ཇུས་གཏོགས་དེ་ཐོབ་ཡོད་ས་མ་རེད། དེ་ཡིན་དུས་75%་ཙམ་ཅིག་བཀའ་འགྱུར་འདྲ་ཡིན་ན་ད་བསྒྱུར་ཚར་ཡོད་གསུངས། ད་སྔོན་ནས་སྔོན་མ་འདྲ་ཡིན་ན་ལོ་25་གི་སྔོན་ལ་ད་བཀའ་འགྱུར་དེ་བསྒྱུར་ཡ་དང་དེ་ནས་བསྟན་འགྱུར་ཚུན་ཆད་པ་དེ་ལོ་100་གི་འཆར་གཞི་གནང་ནས་དེ་འདྲ་བྱས་ཡོད་རེད། ད་ལྟ་གི་འགྲོ་སྟངས་ཀྱི་བྱས་པ་ཡིན་ན་2035་གི་སྔོན་ལ་བཀའ་འགྱུར་ཆ་ཚང་བསྒྱུར་གྲུབ་ཡ་ཙམ་དུ་མ་ཟད་པ། དེ་པར་སྐྲུན་དྲ་རྒྱ་གི་ཐོག་མ་ཡིན་པ་ཙམ་དུ་མ་ཟད་པ་དངོས་སུ་དུ་པར་སྐྲུན་བཟོ་ཐུབ་ཡ་གི་ད་འཆར་གཞི་འདྲ་བོ་དང་ལམ་ལྷོང་དེ་ད་དེ་སྔ་སོང་བ་ནང་བཞིན་གྱི་འགྲོ་ཡ་ཏན་ཏན་རེད་ས་རེད། མ་ཚད་པ་དེའི་སྔོན་ལ་ཐོབ་ལི་གི་གོ་སྐབས་ཆེན་པོ་ཡོད་བསྡད་པ་རེད། དེ་ནས་ད་སྤྱིར་བཏང་དུ་84000་འགྱུར་དེ་དཔེ་སྤུས་དག་པོ་དག་རུ་དག་རུ་འགྲོ་གི་རེད། ལས་ཀ་ག་རེ་ཡིན་ན་ད་ཅིག་ཁོ་རང་ཡར་རྒྱས་འགྲོ་གི་རེད་བ། ཡ་སྒྲིག་འཛུགས་ཀྱི་སྒོ་ནས་དཔེ་ཡག་པོ་ཆགས་ཚར་ཡོད་ད། དེ་ནས་དཔེ་ཆ་བཞག་ན་ད་དངོས་གནས་84000རང་གི་ལ་ཨའི་ཧོ་སི་ཟེར་གི་འདུག 84000རང་གི་སྐད་སྒྱུར་ཡིན་པ་མི་དགོས། གཏན་འཇགས་ཀྱི་སྐད་སྒྱུར་ཉི་མ་རྟག་པ་དེ་རང་གི་ལས་ཀ་ལས་མཁན་སྐད་སྒྱུར་ཡིན་པ་ཕལ་ཆེར་18ཙམ་ཅིག་ཡོད་རེད། དེ་ནས་དེ་མིན་མང་པོ་ཅིག་སྤྱིར་བཏང་དུ་མི་མགོ་200ཁ་ལྷག་ཙམ་གྱི་སྒྱུར་གི་ཡོད་རེད། སྒྲ་སྒྱུར་སྡེ་ཚན་60ཟེར་བ་ཞིག་བསྐོ་མྱོང་། ད་དུས་ཚོད་དེ་ཁོང་ཚོ་སྡེ་ཚན་སོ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 ་གི་དཔེ་ཆ་བཞག་ན་ཁྱེད་རང་ལ་ཚོགས་པ་ཅིག་ཡོད་རེད་བ། ཚ་སྒྲ་སྒྱུར་ཚོགས་པ་དེ་གི་འདི་འདྲ་ཅིག་ཤོག་དེབ་མོ་ཁ་ཤས་ཅིག་བསྒྱུར་ནས། སྒྱུར་ལུགས་སྒྱུར་སྟངས་དེ་ཚོ་ཚང་མ་ད་ཡང་ཅིག་ཡིག་ཚད་བཏང་བ་ནང་བཞིན་གྱི་ཡང་ཨེ་པི་ལི་ཀེ་ཤན་ཟེར་གྱི་འདུག་ཡ་དེབ་ཅིག་འདྲ་བོ་ཅིག་བཟོ་རེད་བ། དེ་ནས་ཚད་འཛིན་འགྲིག་ས་འདུག་འདུག་མི་འདུག་བལྟས་ནས་ད་དེ་རེད་འདི་ཁས་ལེན་བཟོ་ནས་དེ་འདྲ་བྱས་ནས་ད་བོགས་མ་ཟེར་དགོས་གི་ན་ད་ཕ་རྒྱ་གར་ལ་ཁྲི་ཀ་ལེན་ཟེར་མ་རེད། ཅི་ཟེར་དགོས་དོ། ད་དེ་འདྲ་ཅིག་མ་ལས་ཀ་དེ་མ་ལེན་ནས་ལས་ཀ་དེ་འདྲ་སྤྲད་ནས་དེ་འདྲ་བསྒྱུར་ནས་ད་ཁོ་རང་ཚོ་གི་མདོ་ཤོག་དེབ་ཁོ་རང་ཁོ་རང་ལ་ད་ཚད་གཞི་ག་རེ་ཡོད་པ་ཡིན་ན་དེ་འདི་འདྲ་བྱས་ནས། གླ་ཆ་དེ་ཚོ་གླ་ཆ་དཔེ་ཆེན་པོ་སྤྲད་ཀྱི་འདུག་བ། ད་84000གླ་ཆ་སྤྲད་ཆེ་རིགས་ཁོ་འགྲོ་འདུག་ཟེར་ནས། སྐད་སྒྱུར་ཚོགས་པ་མང་པོ་ཅིག་གིས་རྙོག་དྲ་བཤད་ཤོར་ས་རེད། རྙོག་དྲ་བཤད་ཤོར་ས་རེད། གང་ཡིན་ཟེར་ན་བཤད་ཤོར་ས་རེད། དེ་ཡིན་ནའང་ད་གླ་ཆ་ཡག་པོ་མ་སྤྲད་ན་དེ་སྐད་སྒྱུར་ཡག་ག་དེ་རག་གོ་མ་རེད་ད། སྐད་སྒྱུར་ཡག་ག་ཅིག་དགོས། གླ་ཆ་ཆུང་ཆུང་ཅིག་རེད་ན་འགྲིག་གི་མ་རེད་བ། ད་གླ་ཆ་དེ་དངོས་གནས་འདྲ་ན་དཔེར་ན་ཨ་མི་རི་ཀ་ལ་སྡོད་མཁན་གྱི་དེ་འདྲའི་གི་སྐད་སྒྱུར་ཚད་ལྡན་ཡག་པོ་དྲན་གྱི་ཡོད་པ་ཡིན་ན། དངོས་གནས་84000རང་གི་སྐད་སྒྱུར་བརྗོད་ན་ཨ་རི་གི་མར་ཀེ་ཊི་རེ་ཊི་ཟེར་ཡོད་རྒྱུ་ར། ཁྲོམ་ར་གི་འགྲོ་སྟངས། མར་ཀེ་ཊི་རེ་ཊི་ཟེར་དུས་ཨ་མི་རི་ཀ་ལ་ད་པྲོ་ཕེ་སར་ཡོད་ར། པྲོ་ཕེ་སར་གཙུག་ལག་སློབ་གྲྭ་གི་དགེ་རྒན་ཡོད་ར། ད་དགེ་རྒན་ཆེ་ཤོས་མེད་ན་དགེ་རྒན་གང་ཡང་འབྲིང་ལ་དེ་ཚོ་གི་མཐུན་རྐྱེན་དེ་ཚོ་ཏག་ཏག་བསྐྲུན་དགོས་ས་རེད། དེ་འདྲའི་ཡིན་ཡོང་དུས་ད་ན་ད་དེ་ཡིན་དུས་ད་སྐད་སྒྱུར་དེ་ཚོ་ཡག་ག་རྐྱང་རྐྱང་རེད་རག་གོ་རེད་དེང་སང་། དེ་ནས་སྐད་སྒྱུར་ཡ་དེ་ལ་ད་ཅིག་མཉམ་རུབ་བྱས་ནས་བྱས་ཡ་དེ་ཚོ་དུ་འགྱུར་དེ་ཚོ་སྔོན་མ་དང་པོ་འགོ་རྩོམ་པ་དང་ད་ལྟ་བཏོན་ན་དཔེ་མི་སྲིད་པའི་འགྱུར་སྤུས་དག་ཆགས་ཚར་བ་ད་སྤུས་དག་རེད་ད། ད་ཁྱད་པར་དུ་ང་རང་སྒེར་ངོས་ནས་ན་དགེ་མཚན་ཆེ་ཤོས་ཅིག་དེ་ག་དུས་འགྲིག་མིན་ན་བསྒྱུར་བཅོས་བྱེད་ཡ་རག་ དེ་རེད། ད་དེ་དམིགས་ཡུལ་གཙོ་བོ་ཅིག་དེ་རེད། རེད་མ་ད་གཞན་པ་སྔ་མོ་བསྒྱུར་བ་དེ་ཚོ་ངས་དེ་ཡིན་ཟེར་མེད་ན་དྲང་བདེན་ཅིག་རེད་ཅིག་ཡོད་རེད་བ། དེ་རེད། ད་ལྟའི་ཆ་ལ་ཡོངས་སུ་རྫོགས་པ་དེ་ཐ་སྙད་གཅིག་གི་ལམ་དུ་འགྱུར་འགྲོ་སྟངས་གཅིག་གི་ཐོག་ལ་ཡར་བཞག་ཐུབ་ཀྱི་རེད་བ། རེད་རེད། ད་ལྟའི་རླབས་ཆེ་ཤོས་དེ་དེ་རེད། རེད་རེད། ད་རིན་པོ་ཆེ་གི་འཛམ་བུ་གླིང་གི་ད་ལྟ་འདི་མ་རྩ་རིང་ལུགས་ཀྱི་ཚོང་གི་འགྲོ་སྟངས་དེ་དགོངས་འདུག་འདུག་ད་མ་རྩ་རིང་ལུགས་ཚོང་འགྲོ་སྟངས་དེ་དཔེ་ཉེན་ཁ་ཚ་བོ་རེད་འདུག་ད་འགྱུར་ནོར་དེ་ལ་ཀྱི་ཡོད་ཚར་བ་ཀོ་པི་རའི་ཊི་ཁོ་རང་ཚོར་ཆགས་ཚར་ན་ཡང་བསྐྱར་འགྱུར་དེ་འདྲ་བྱེད་དགོས་ན། དཀའ་ལས་ཁག་པོ་རེད་དོ། དེ་བསྒྱུར་བཅོས་གཏན་ནས་བཟོ་ཐུབ་ཀྱི་མི་འདུག་ལས་ཁོ་རང་བདག་པོ་དེ་གི་ཆོག་མཆན་འདྲ་མ་སྤྲད་པ་ཡང་ན། ད་84000གི་དེ་འདྲ་ཤོར་ས་རེད་དྲང་ན་རིན་པོ་ཆེ་གི་དགོངས་པ་གཅིག་དེ་རེད་འདུག་ཨ། ད་84000ཁ་ཚོང་སོང་ད་ཚར་ཟེར་དེ་ཁོང་ཐུགས་བསམ་གཏན་ནས་བཞེས་ཀྱི་མེད་གསུངས་འདུག་ཚར་འོང་རྒྱུ་ཡོད་མ་རེད་གསུངས་དེ་ལས། ཚར་འོང་རྒྱུ་མེད་རེད་ཟེར་རྒྱུ་དེ་ག་རེ་ཟེར་ག་དུས་ཡིན་ན་ཡང་ཡར་རྒྱས་གཏོང་ཡ་དང་། ག་དུས་ཡིན་ན་ཡང་ཁོ་དེ་བྱེད་དགོས་ཡ་དེ་བྱེད་རྒྱུ་རེད་མ་གཏོགས་ཚར་ནས་ལས་སླ་བོ་ཚར་ཡ་གི་དེ་ཡོང་བ་ཆོད་མ་རེད། དེ་ཡིན་ན་དེ་བྱེད་ཆོག་གི། ད་ག་རེ་ཟེར་དགོས་རེད། ཆོག་མཆན་དེ་ད་84000ལ་ཡོད་ཚར་དུས་དེ་ནས་84000ངོས་ནས་ད་དེ་ཚོ་དེ་དེ་འདྲ་ཅིག་ངོས་ནས་ནོར་བཅོས་དེ་ཚོ་ཡིན་ན་ཁོ་རང་བཟོ་ཆོག་ཆོག་བཟོ་ན་རང་ཡོད་ཆོག་ཆོག་རེད་འདུག་ར། དེ་འདྲ་ཅིག་འདི་དེ་ནས་ད་དེ་དཔེ་མི་སྲིད་པའི་དེང་སང་དེ་ལ་དགེ་མཚན་འདྲ་ཆེན་པོ། དཔེ་མི་སྲིད་པའི་གི་ཧ་ལས་པ་རེད་འདུག་སོང་སོང་། ད་སྔ་ཆོས་ལྟར་ཡིན་ན་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་སོགས་པ་ཁོ་རང་གི་དབང་ཆ་གི་ཐོག་ནས་གཅིག་གྱུར་རེད་རེད་རེད། གསར་བཅད་དང་དེ་གི་ནུས་པ་མགོ་ལ་འགྱུར་ཤག་ག་རེ་བཙུགས་དགོས་ཡོད་པ་ཚང་མ་ཡོད་རེད་བ། རེད་རེད། དེང་སང་མ་རྩ་རིང་ལུགས་དུས་ལུགས་དེ་ལ་ད་དཔལ་འབྱོར་དང་སོ་སོ་གི་འགྲོ་སོང་བཏང་ནས་རེད་རེད། དེའི་གི་དབང་ཆ་དེ་ཉར་ཡ་རེད་འདུག་རེད་རེད་རེད། དངོས་གནས་རེད་འདུག་རེད་རེད། ད་རིན་པོ་ཆེ་དེ་གནང་ཐུབ་ཡོད་རེད་བ། རེད་རེད་རེད། ད་དེ་དཔེ་མི་སྲིད་གནད་འགག་ཆེན་པོ་དེ་ནི་ད་རྒྱུད་ཀྱི་སྐོར་དེ་ད་བསྒྱུར་ཡ་དེ་ལྷག་ཏུ་ཡོད་རེད། ལགས་སོ། རྒྱུད་སྐོར་བསྒྱུར་དུས་དེ་ན་ཡང་ད་བསྒྱུར་མཁན་ཐམས་ཅད་ལ་ཅིག་དངོས་གནས་ད་ང་ཚོ་ལམ་དང་ལུགས་སྲོལ་གྱི་ཚད་ལྡན་ཚུལ་མཐུན་གྱི་དབང་ཞུ་དགོས་ཡ། དབང་ཆེན་དེ་ཚོ་ཞུ་དགོས་ཡ། ལྷག་པར་དུ་བླ་མེད་ཀྱི་རྒྱུད་དེ་ཚོ་བསྒྱུར་དགོས་ན། དེ་འདྲ་འདི་ད་ལོ་རྒྱུད་ཀྱི་ནང་ནས་ཐེངས་དང་པོ་ད་ཀྱེ་རྡོ་རྗེ་ཀྱེ་རྡོར་བརྟག་གཉིས་འདི་བསྒྱུར་ཡོད་རེད། དེ་ལས་དཔེ་མི་སྲིད་པའི་ཡག་པོ་འདྲ་བོ་ཅིག་ཆགས་སོང་བསམ་སོང་། ང་རང་གི་བསམ་ན་ད་ལོ་བསྒྱུར་ཚར་བ་མཉམ་དུ་སྐྱབས་མགོན་གོང་མ་ཁྲི་འཛིན་42པ་གི་དེ་ཉིད་བལ་ཡུལ་ལ་ཨ་བི་ད་ལྟ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་རེད་བ། ཨོ་ཨའི་བི་ནང་དུ་བརྟག་གཉིས་དེ་དབྱིན་ཇི་ཐོག་ཁྲིད་གནང་མཛད་རེད། དེ་དུས་དེ་ཁོང་རང་གི་བེད་སྤྱོད་བཏང་ཡ་དང་ཞུ་དག་དང་ད་ནོར་བཅོས་བཟོ་དགོས་ཡ་དེ་ཚོ་ཐོང་ཚང་མ་གནང་ནས། ཁོང་གིས་ད་དེ་དུས་དེ་འདྲ་བྱས་84000གི་མི་ཆེད་མངགས་དེ་ན་མངགས་ནས་རིན་པོ་ཆེ་གི་དགོངས་ཚུལ་དང་གསུང་ཚུལ་དེ་ཚོ་དེ་ཐོ་རྒྱབ་མཁན་འདྲ་སྲིད་དགོས་ར་དེ་ཚོ་ཡོད་རེད། དེ་ཁ་ཚང་དེ་ཚོ་ཚང་མ་ཕར་གྲུབ་ཚར། གྲུབ་ཚར་ནས་ད་ཚེ་གོང་སང་ཉིན་དགོངས་རྒྱན་འདྲ་བོ་དེ་རྡོ་རྗེ་གདན་ལ་སྨོན་ལམ་ཚོགས་པའི་སྐབས་ལ་བྱེད་ཡག་གི་རྩིས་ཞིག་བཞག་དགོས་ཡོད། ད་དེ་ནས་བཟུང་སྟེ་དེ་ནས་རྒྱུད་དེ་བསྒྱུར་ཡ་རེད། རྒྱུད་བསྒྱུར་ཡ་དེ་ཏོག་ཙམ་འོ་བརྒྱལ་ཡོད་ས་རེད་བསམ་བསམ་འདུག་ང་རང་བསམ་ཚོད་ལ། དེ་འདྲ་ཡོད་ས་རེད། ཁྱད་པར་དུ་རྒྱུད་བསྒྱུར་ཡ་ལ་བསྒྱུར་མཁན་དེ་དང་ཚང་མ་ལ་ཡང་ཅིག་དེ་འདྲའི་ཉམས་ལེན་དང་དེ་རེད་རེད། ད་ ཚ་ཡིག་ཅིག་དང་འགྲོ་དགོས་རེད། རེད་རེད། ད་མདོ་འདྲ་ཡིན་པ་ཡིན་ན་ད་ཁོ་དེ་ཚེ་བྱེད་དགོས་མ་རེད་ལེ། ད་དེ་ཚེ་ཅིག་ད་སྔགས་འདྲ་ཡིན་ན་དེ་ཚོ་ཡོད་པ་ཡིན་ན་ད་ཚེ་འདིའི་ཚུལ་མཐུན་ཅིག་རྟེན་འབྲེལ་ཟེར་རྒྱུ་དེ། གང་ཟག་གི་ཐོག་ནས་བཟང་ལྡན་པ་ཡིན་ན་ཡག་པོ་ཡོད་པ་ཡིན་དུས་དེ་ནི་ཁོ་བླ་མེད་ཀྱི་རྒྱུད་དེ་ཚོ་བསྒྱུར་མཁན་གྱི་གང་ཟག་འདྲ་ཡིན་ན་ད་གཞུང་ད་ཚེ་འདི་ཐོབ་དང་མི་ཐོབ་དེ་ད་ཁོ་རང་གནས་ཚུལ་ཁག་ཁག་རེད། གང་ལྟར་ན་ང་རང་ཚོ་ལ་ལམ་དུ་ལུགས་སྲོལ་ཅིག་ཡོད་རེད་ལ། དེ་དབང་ཞུས་ན་ཐོབ་ཞུས་ཡོད་ཟེར་ཡག་ཅིག་ཡོད་རེད་ལ། འོ་དེ་ཚོ་དགོས་ཡག་གི་དེ་ཚོ་ཡོད་རེད། དེ་ནི་ད་དེའི་འོག་ལ་ངའི་དྲི་བ་ཅིག་ཡོད་ལ། ད་ག་རེ་ཟེར་ན་ང་ཚོ་དེ་ང་རང་ཚོ་གི་དཔེར་ན་མཁྱེན་བརྩེ་རིན་པོ་ཆེ་ཕྱག་ལས་དེ་རྒྱལ་སྤྱི་གི་ཁྱབ་ཁོངས་དང་། ཕུགས་རྒྱང་དེ་རང་དྲགས་ནས་རེད་བ། ལགས་སོ། ཁ་ཤས་ཀྱིས་མཐོང་གི་ཡོད་མ་རེད། ལགས་སོ། འདི་མ་མཐོང་ན་ཁྱད་པར་འདི་ཅི་མི་འདུག་ལགས་སོ། རིན་པོ་ཆེ་དེ་དེ་མི་མཐོང་ས་མི་ཐུག་ཁྲིད་ཡོད་མ་རེད་བ། ལགས་སོ། ཡིན་ན་ཡང་ང་རང་གིས་བལྟས་ན་ཅིག་ཕུགས་རྒྱང་རིང་བོ་མ་ཡིན་པར་ཡང་ང་ཚོ་གི་མཚམས་མཚམས་བོད་ཀྱི་སྐད་ཡིག་དང་རིག་གཞུང་ཟེར་བ་འདྲ་བོ། དེ་རིགས་ཡང་ང་ཚོ་ནམ་རྒྱུན་བཤད་སྟངས་ཤིག་ཡོད་རེད་བ། ད་དེ་ལྷག་པའི་མི་ཞིག་མངོན་གསལ་དོད་པོ་ཅིག་ལུས་ན་ཨོ་ད་ཁོ་དཔེ་འདུག་ཟེར་ཡ་ང་ཚོ་འདུག་ཅིག་ཡོད་རེད་བ། ད་རིན་པོ་ཆེ་གི་ཕྱག་ལས་ཀྱི་ནང་ནས་རྒྱལ་སྤྱི་དང་འདི་གི་འཛམ་གླིང་སྤྱི་གི་ཁ་ཕྱོགས་དང་འབྲེལ་བ་མ་ཡིན་པར་བོད་རང་གི་ཐོག་ནས་དཔེར་ན་ང་ཚོ་སྨན་རྩིས་དང་དེ་དཔེར་ན་བོད་ལ་རྫོང་སར་སྨན་རྩིས་ཟེར་བ་ཡོད་བ། རྒྱ་གར་ན་དཔེར་ན་དེ་ང་ཚོ་གི་ད་སྐད་རིག་གཞུང་དང་སྐད་ཡིག་དང་དེ་འདྲའི་གི་ཐོག་ན། དཔེར་ན་མཁས་དབང་དང་ནི་དངོས་གནས་ཀྱི་བོད་ཀྱི་སྐད་ཡིག་དང་ནི་རིག་གཞུང་གི་ཆེད་མཁས་པ་བདག་པོ་རྒྱབ་ཡ་དང་སློབ་ཁྲིད་བྱེད་ཡ་དང་མང་པོ་གནང་གི་འདུག་བ། དེའི་ཕྱོགས་ལ་ཏོག་ཙམ་ཅིག་གསུངས། ད་དེ་ཚོ་ང་ཚོ་གལ་ཆེན་པོ་རེད། ད་འདི་ཅིག་ཞིབ་འཇུག་བྱས་པ་ཡིན་ན། རིན་པོ་ཆེ་ཕྱག་ལེན་གཙོ་བོ་ནི་དེ། དངོས་གནས་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་བླ་མ་གཅིག་གི་ཡང་སྲིད་དུ་ངོས་འཛིན་བྱས་ཡོད་རེད། བྱས་པ་ནང་བཞིན་གྱི་དམིགས་ཡུལ་གཙོ་བོ་དེ་སངས་རྒྱས་ཀྱི་བསྟན་པ་བཤད་པ་དང་སྒྲུབ་པ་གི་སྒོ་ནས་མར་གནང་ཡ་དེ་རེད་འདུག་བ། ད་དེ་ང་ཚོ་ཕར་བལྟས་ཚུལ་གསལ་རེད། དེ་ནི་དེ་བྱེད་པར་ཟེར་བ་ལ་ད། དཔེར་ན་བཅུད་ཅིག་བླུག་དགོས་པ་ཡིན་ན་སྣོད་ཅིག་ཡོད་དགོས། སྣོད་དེ་མེད་ན་བཅུད་ཡོད་པ་ཡིན་ན་སེལ་སྤུངས་འགྲོ་དགོས་རེད་བ། དེ་ཡིན་དུས་ཙང་ན་དེ་ཡིན་དུས་ཁོ་རང་རང་ཤུགས་ཀྱིས་ཁོ་རང་ཆ་ཚང་བ་རེད་ཡོང་དུས། ད་ང་ཚོ་མཚོན་ན་བོད་རྫོང་སར་བཤད་གྲྭ་དེ། 85ལོ་ནས་ད་ལྟ་ཚུགས་ཀྱི་བར་དེ་ལ། ཡང་མཁན་པོ་གི་མཚན་གནས་ཐོབ་པ་དེ་ལ་100 200ཆགས་ཚར་ཡོད་རེད། དགེ་རྒན་དང་ད་དེ་ག་རེ་ཟེར་དགོས་རེད། གཅིག་གི་དགོན་སྡེ་གྲྭ་ཚང་དེ་ཚོ་ཆེ་གི་ཕལ་ཆེར་སྟོང་ཕྲག་ནང་ལ་སླེབས་ཚར་ཡོད་རྒྱུ་རེད་ད། ད་རྒྱ་གར་རྫོང་སར་བཤད་གྲྭ་འགོ་བཙུགས་ནས་1983ལོ་ནས་ད་བར་དེ་ལ་འདྲ་ཡིན་ན་ད་ཁོ་ཕྱག་ལས་ཧ་ལས་སྐད་གྲགས་ཆགས། དེ་ལས་མཁན་པོ་དགེ་བཤེས་ཟེར་སྐྲག་མོ་དགེ་རྒན་ཟེར་སྐྲག་མོ་མེད་པ་ཡིན་ན་གང་ལ་གང་འཚམ་མ། ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་བོད་ཀྱི་སྐད་དང་ཆོས་རིག་གཞུང་དེ་ཚོ་ལ་སློབ་སྦྱོང་སྤྲད་པའི་གི་མཐུན་རྐྱེན་ཆ་རྐྱེན་བཟང་ལྡན་མཁན་གྱི་མཁན་པོ་དགེ་རྒན་དེ། ད་བཤད་གྲྭ་ཆེ་ཆུང་གང་ཆེ་ཆུང་ལ་ལྟོས་བཞག་པ་གྲངས་འབོར་མང་ཤོས་སྟོན་ཡོད་ན་རྫོང་སར་བཤད་གྲྭ་ཕལ་ཆེར་མང་ཤོས་རེད་འདུག་ཡོད་ཀྱི་རེད། ད་ང་ཚོ་ཨ་འདྲ་ཅིག་ཕར་ལྟ་དུས་དེ་ནས་དེང་གི་ཅིག་ཁྱབ་བརྡལ་གྱི་ན་ས་གི་ད་དགེ་ལུགས་ནང་ལ་དགེ་ལུགས་ལ་དཔེ་གདན་ས་རྒྱ་ཆེན་པོ་ཡོད་རེད། དེ་མ་གཏོགས་པའི་དཔེར་ན་རྙིང་མ་དང་སྨིན་གྲོལ་གླིང་། གདན་ས་སྨིན་གྲོལ་གླིང་ཞལ་ཆེ། འབྲུག་མཁའ་སྤྱོད་དེ་ཚོ་འབྲུག་མཁའ་སྤྱོད་དེ་ཚོ་གཙོ་བྱས་པའི་གི་ཟེར་དགོས་རེད་ད། རྙིང་མ་གི་སྒོམ་སྡེ་རེད། དེ་ནས་བཀའ་བརྒྱུད་འདྲ་ཡིན་ན་འབྲི་གུང་བཀའ་བརྒྱུད། ཀམ་ཚང་བཀའ་བརྒྱུད་དེ་ཚོ་ཡོངས་སུ་རྫོགས་པའི་གི་དང་པོ་བཤད་གྲྭ་ཐམས་ཅད་ཀྱི་མཁན་པོ་དང་དགེ་རྒན་མང་ཆེ་རྫོང་སར་བཤད་གྲྭ་འདོན་རྒྱུ་རེད་དེ་ཡོད་རེད། ད་དེ་གསུམ་ནང་གི་དོན་དག་དེ་གི། དེ་མཁན་པོ་དགེ་རྒན་དང་དགེ་རྒན་དེ་ཚོ་གི་ཕྱག་ལས་ཆེ་རེད་དེ་ཡོད་རེད་ཟེར་ནས་སྤྱིར་བཏང་ཆོས་བཤད་དགོས་རེད་དེ། ཆོས་བཤད་པ་ལ་བོད་སྐད་བོད་ཡིག་བསླབ་དགོས་རེད་མ་གཏོགས་པའི་གི་བོད་ཡིག་བོད་སྐད་མ་ཡིན་ལ་ཆོས་བཤད་པ་ཆོས་མ་རེད་ལེ། དེ་ནས་གང་ལྟར་ན་ཡང་དགོན་སྡེ་གྲྭ་ཚང་ཡོངས་སུ་རྫོགས་པ་སྤྱི་ཚོགས་ཀྱི་ནང་ལ་འདྲ་ཡིན་ན་ད་ང་རང་ཚོ་གཅིག་པ་ངེད་ཚོ་དེ་ཚོ་སྐད་ཆ་བཤད་རྒྱུ་འདི་ཚོ་ཡོད་རྒྱུ་དེ་ཚོ་ད་རྫོང་སར་བཤད་གྲྭ་དང་རིན་པོ་ཆེ་བཀའ་དྲིན་རེད་བ། ད་བཤད་ན་མ་བཤད་ན་དེ་ཚོ་དེ་གི་ད་ལྟ་ག་རེ་ཆགས་འདུག་རེད་ཟེར་ན་བོད་ཀྱི་ཅིག་སྐད་འདྲ་བཤད་སྐད་ཆ་བཤད་འདུག་མི་འདུག་ཚོ་ཚང་མ་ལ་ངས་བསམ་ན་ཤུགས་རྐྱེན་དེ་ཧ་ཅང་རྒྱ་ཆེན་པོ་རྒྱབ་ཡོད་རེད་དྲན་གྱི་འདུག་ད་ལྟ་ཆེ་པོ་ཡོད་རེད་བསམ་གྱི་འདུག་ད་དེ་ཚོ་དེ་དེ་ནི་ག་ཚད་ཤུགས་རྐྱེན་དེ་ནི་དེ་ཙམ་དུ་ཚད་གི་མ་རེད། ད་ནུབ་ཕྱོགས་པའི་ནང་ལ་ད་ལྟ་ངེད་གཉིས་མཁྱེན་བརྩེ་ཐེབས་རྩ་ཚོགས་པ་གི་འོག་ལ། བོད་བརྒྱུད་ནང་བསྟན་གྱི་སྤྱི་བཏང་དུ་བོད་བརྒྱུད་ནང་བསྟན་གྱི་དགེ་རྒན་ཆེན་མོ་གི་གོ་ས་དེ། གཏན་འཇགས་ཀྱི་དགེ་རྒན་ཆེན་མོ་གི་གཏན་འཇགས་ཀྱི་དགེ་རྒན་ཆེན་མོ་གི་གོ་ས་དེ། ག་རེ་ཟེར། གཏན་འཇགས་ཀྱི་དགེ་རྒན་ཆེན་མོ་དང་། གཏན་འཇགས་ཀྱི་དགེ་རྒན་ཆེན་པོ་དང་། དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་ད། དགེ་རྒན་ཆེན་པོ་གི་ལས་གནས་ཡུན་རིང་པོ་ཟེར་དགོས་རེད་བ། དེ་ནི་དེ་འདྲ་བྱས་ཏེ་གཙུག་ལག་སློབ་གྲྭ་བདུན་ཐམ་པ་ཡོད་རེད། ད་Berkeley University ཟེར་གྱི་དང་Michigan University ཟེར། Sydney University ཟེར་གྱི་དང་པ་ཨི་སི་རལ་གི་Jerusalem ལ་University ཡོད་རེད་བ། དེ་དང་དེ་ནས་Monaco ཟེར་ཡ་Germany གི་University ད་དེ་འདྲ་གི་བདུན་ཐམ་པ་ཡོད་རེད། ད་དེ་གཏན་འཇགས་རེད་དེ། དེ་གི་དགེ་རྒན་རེ་རེ་གི་ཉི་མ་རེ་རེ་ག་ ཉི་མ་རེ་དགེ་རྒན་རེ་རེ་གི་ས་མིག་ལ་ག་ཚོད་འགྲོ་རེད། ད་ངས་གཞན་མ་ཐམས་ཅད་ཀྱི་ཡག་པོ་ཤེས་མ་དེ། Berkeley ལ་དང་པོའི་གདོང་ལ་ས་ཡ་2་བཙུགས་འདུག་ཌོ་ལར་ས་ཡ། དེ་ནས་དེ་ནི་ད་ག་ཚད་སྤྲད་དགོས་ཀྱི་ཡོད་མེད་ཟླ་བ་ཟླ་བ་ལ་གླ་ཆ་ཅིག་སྤྲད་དགོས་ར། ད་དེ་ལ་གཙུག་ལག་སློབ་གྲྭ་གི་ཨ་མི་རི་ཀ་གི་གཙུག་ལག་སློབ་གྲྭ་Professor ཆེ་ཤོས་Berkeley ཟེར་གྱི་འདུག་འཛམ་གླིང་ནང་སྐད་གྲགས་ཡོད་དེ་ཅིག་རེད། དེའི་ནང་ནས་Professor ཆེ་ཤོས་ཅིག་ལ་གླ་ཆ་དེ་ཟླ་བ་ཟླ་བ་སྤྲད་དགོས་ན་ག་ཚད་དགོས་ཀྱི་ཡོད་མེད་ད་ང་ཚོ་ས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 ོ་ཚོད་དཔག་བཟོ་ཐུབ་ཀྱི་རེད་ལ། ཨེ་མི་རེད། དེ་འདྲ་རེད། དེ་ནི་དེ་གཏན་འཇགས་རེད། དེ་ནི་དེ་མ་ཡིན་པའི་འབྲེལ་བ་བྱས་ནས་མཉམ་འབྲེལ་བྱས་ནས་ལས་ཀ་ལས་ཡ་ཅིག་ནང་ཆོས་ཀྱི་དང་དེ་འདྲ་བྱེད་ཡ་ཅིག་ཡོད་ར། བྱེད་ཡ་དེ་ལ་ཕལ་ཆེར་30་ཁ་ལྷག་ཅིག་ཡོད་རེད། སློབ་གྲྭ། གཙུག་ལག་སློབ་གྲྭ། ད་གནད་འགག་ཆེ་ཤོས་ཀྱི་བོད་ཀྱི་སྐད་ཡིག་རང་གི་བོད་ཀྱི་སྐད་ཡིག་རང་གི་འཛིན་གྲྭ་བཙུགས་ཡ་གི་གཙུག་ལག་སློབ་གྲྭ་ཅིག་བདུན་ཐམ་པ་ཡོད་རེད། བདུན་ཐམ་པ་ལ་དཔེར་ན་རྒྱ་གར་གྱི་Pune University ཟེར་གྱི་འདྲ་བོ་དང་། དེ་ནས་ག་རེ་Hungary ཕལ་ཆེར་ཡིན་ཁོ་ད་ག་རེ་ན་ད་ང་ཡག་པོ་ཅིག་དྲན་མ་དྲ། དེ་གཙུག་ལག་སློབ་གྲྭ་དེ་དེ་འདྲ་ཅིག་གི་ནང་ལ་བོད་ཡིག་གི་སྐད་ཡིག་གི་བོད་ཀྱི་སྐད་ཡིག་རང་སློབ་ཡ་དེ་དེ་འདྲ་ཅིག་ཕྱི་རྒྱལ་ལ་དེ་འདྲ་ཅིག་བཙུགས་ཡོད་རེད། ད་དེ་ཚོ་ཅིག་གསུམ་ནང་དོན་དུ་དེ་ནི་དེ་ནི་ཅིག་གི་རོ། ང་ཚོ་ད་ལྟ་གང་ལྟར་ནི་མི་གཅིག་འཚོ་གནས་བཟོ་དགོས་ཡིན་ན་སྲོག་འཚོ་བར་བྱེད་པ་ལ་ཕན་བཏགས་ནས་ཞལ་འདེབས་བྱེད་པ་ལས་ལྷག་པ་ཅིག་དོན་གྱི་ཐོག་ལ་ཡོད་མ་རེད་ལ། དེ་ནི་ཁ་ཧ་བཤད་དུ་མ་ཤེས་འདུག་ད་དེ་ཚོ་གནས་ཚུལ་ཁ་ཧ་རེད་རེད་བ། ཁྱད་པར་དུ་དཔེར་ན་ང་ཚོ་ཆུང་ཆ་ད་བཤད་ན་རྫོང་སར་བཤད་གྲྭ་རང་གི་ད་ལྟ་མཐོ་རིམ་རིག་གནས་རབ་འབྱམས་ཀྱི་འཛིན་གྲྭ་ཡོད་རེད་བ། རེད་རེད། རྐྱང་པ་ལ་ང་ཚོ་ད་ལྟའི་ཆ་ལ་རེད་བ། དངོས་གནས་ཡོད་ཅིག་ག་རེ་ཟེར་དགོས་རེད། དོན་གྱི་ནང་སྙིང་གི་དེ་ཡག་ཟེར་རེད་དོ། ལགས་སོ། ད་ད་ལྟ་ངེད་ཚོ་དེ་བཙུགས་ནས་ལོ་མཐོ་རིམ་རིག་གནས་ད་རིན་པོ་ཆེ་སྔོན་མ་ནས་དེ་འདྲ་ཅིག་དགོས་ཀྱི་འདུག་གསུངས། ད་ང་ཚོ་ནང་ཆོས་གཅིག་པུ་དེ་མ་ཟད་པ་བོད་ཀྱི་ག་རེ་ཟེར་དགོས་རོ། བརྡ་དག་དེ་ཚོ་དེ་གཅིག་བོད་སྐད་ཤེས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དངོས་གནས་ཁོ་རང་ཆེད་ལས་པ་བོད་ཀྱི་བརྡ་དག་གི་སྒོ་ནས་སྙན་ངག་དང་རྩོམ་རིག་དང་དེ་ཚོ་གི་སྒོ་ནས་ད་ང་ཚོ་ནང་ལ་ཏོག་ཙམ་མེད་པ་ཡིན་ན། ད་ང་ཚོ་ནང་ནས་སྤྱིར་བཏང་དུ་དཔེ་ཆ་ཁྲིད་མཁན་སྔོན་མའི་སྔོན་མའི་དུས་ཚོད་ལ་མཁན་པོ་དགེ་རྒན་དང་དགེ་བཤེས་དེ་ཚོ་གིས་རང་གི་མིང་ཡང་བྲི་མི་ཤེས་ན་ཡང་ཆོས་བཤད་ཐུབ་ཀྱི་ཡོད་རེད། དེང་སང་དེ་འདྲའི་གནས་ཚུལ་མ་རེད་བ། ད་ཁོ་དེ་འདྲའི་ཅིག་གི་ཁྱད་ཆོས་ཅིག་ཡོད་དགོས་རེད། དེ་མ་ཚད་པ་ད་ཕར་གཞན་ལ་ཕན་ངོ་མ་ཐོགས་དགོས་འདུག་དེ་ནི་ལྷག་པར་དུ་ད་བོད་ཀྱི་ཆོས་དེ་ད་ལྟ་བར་དུ་གནས་པ་ནང་བཞིན་མུ་མཐུད་ནས་གནས། སྤུས་ཚད་དང་ལྡན་པ་གནས་དགོས་ན་བོད་ཀྱི་སྐད་ཡིག་དེ་ད་ཁོ་རང་ཡིན་གཅིག་མིན་གཅིག་གི་ཁོ་རང་ད་ ཆ་རྐྱེན་འདྲ་བོ་ཞིག་ དཔེ་མི་སྲིད་པའི་གནད་འགག་ཆེན་པོ་གི་སྣོད་འདྲ་བོ་ཅིག་རེད་འདུག་བ། ད་དེ་འདྲ་ཡིན་དུས་ཙང་ན་དེ་ནི་དེ་འདྲ་ཅིག་སོང་ནས་དེ་འདྲ་སོང་རེད། དེ་ན་ད་འགོ་བཙུགས་ནས་ལོ་ག་ཚད་རེད། བཞི་ལྔ་ལྔ་དྲུག་དྲུག་དེ་སོང་ཚར་རེད། དེ་ནང་ནས་མཐོ་རིམ་རབ་འབྱམས་པ་དང་ད་ཞིབ་འཇུག་གི་སློབ་མ་དེ་ཚོ་ཆ་ཚང་ཚོགས། དེ་ནི་དགེ་རྒན་ཡང་ཚད་དང་མཐུན་པ་ཡག་པོ་དེ་འདྲ་ཡོད་རེད། ད་ད་ལྟ་དེ་ཚོ་དེ་དེ་ཚོ་དེ་ད་གསར་པ་རེད། ད་དེ་ཚོ་ང་གི་ད་ལྟ་གོང་ནས་བཤད་རྒྱུ་དུས་ཚོད་ཀྱི་རྗེས་ལ་ད་དེ་གསར་པ་རེད། ཁ་མ་འོངས་པ་ལ་ད་བརྒྱ་ཆ་100་གི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། ད་ལྟ་དེ་ཚོ་ནི་དོན་ནི་ཨེ་འདྲ་གི་ཕན་རྒྱ་ཆེན་པོ་ཐོགས་གི་ཚེ་ང་བཤད་རྒྱུ་མེད། དེ་མེད་རྒྱུ་མཚན་ངས་དང་པོ་གི་དོན་དེ་དེ་མ་ལབ་རྒྱུ་མཚན་དེ་ཡིན་ལགས་སོ། ད་ཡིན་ན་དཔེར་ན་དེ་ནང་ན་ད་ང་ཚོ་དགེ་རྒན་ཡང་དཔེ་ད་ང་ཚོ་ཤེས་སོ་འདི་རྒྱ་གར་ཁོར་ཡུག་ནས་ཡོད་པའི་དེ་བོད་ཡིག་གི་སྐད་དང་རིག་གཞུང་དང་འབྲེལ་བའི་ད་དགེ་རྒན་ཡག་ཤོས་བྲིས་དེ་ཚོ་དཔེར་ན་གསོ་སྐྱོང་བདག་པོ་རྒྱབ་ཟེར་དགོས་རེད་བ། ལགས་སོ་ལགས། དེ་བཞིན་བོད་ནང་གི་སྨན་རྩིས་ཁང་འདྲ་བོ་ཡིན་ན་རྫོང་སར་སྨན་རྩིས་ཁང་ཟེར་ཚད་མཐོ་ཤོས་ཅིག་བརྩི་ རེད་རེད། ད་རྫོང་སར་བོད་རྫོང་སར་ལ་བོད་ལ་རྫོང་སར་དང་རྫོང་སར་གི་མི་ཚེ་ཁོངས་གཏོགས་ལ་བོད་ཀྱི་སྨན་རྩིས་རེད། དེ་ནས་སྒྱུ་རྩལ་རིང་ལུགས་དེ་རྫ་མ་བཟོ་ས་ཟེར་ཡ་འདྲ་དེ་ཚོ་མང་པོ་ཅིག་བཙུགས་འདུག་བ། ད་ད་དེ་ཚོ་ང་ཞེ་དྲག་ཞེ་དྲག་འདི་དེ་ཚོ་གི་ག་འདྲ་ཡིན་པའི་ཞིབ་ཆ་འདི་རྒྱ་ཆེན་པོ་མེད། ལགས་སོ་ལགས་སོ། དེ་ཚོ་མེད། དེ་ནས་དེའི་ཕྱོགས་ནས་ད་ད་ལྟ་ཁྱེད་ཀྱི་འདི་ནང་ཡང་དཔེར་ན་མཁྱེན་བརྩེ་ཐེབས་རྩ་གི་རྒྱལ་སྤྱིའི་གི་གཙུག་ལག་སློབ་གྲྭ་ཁག་ལ་མཉམ་འབྲེལ་བྱས་ནས་ཞབས་ལས་གནང་སྟངས་ཅིག་ཡོད་རེད་བ། དེ་དང་འབྲེལ་བའི་ཐོག་ནས་ཡང་དམིགས་བསལ་གྱི་ཡང་ཅིག་ཁ་སྣོན་འདྲ་བོ་དང་དེ། རེད། ད་དེ་རྒྱ་སྤྱི་དེ་དེ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཚོ་གྲུབ་འབྲས་ཐོན་ཚར་ཡོད་རེད། ལགས་སོ་ལགས་སོ། ད་ལྟ་ངས་ང་ཚོ་མཐོ་རིམ་སློབ་གྲྭ་དེ་ད་ལྟ་ད་བཙུགས་ནས་ལོ་ཉུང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 ་རེད་བ། ད་མཁྱེན་བརྩེ་ཐེབས་རྩ་ཚོགས་པ་གི་དངོས་གནས་མཁྱེན་བརྩེ་ཐེབས་རྩ་ཚོགས་པ་ཕྱག་ལས་གནང་རྒྱུ་དེ་ནང་བསྟན་གྱི་ཁྱབ་ཁོངས་ཀྱི་ཡིན་དགོས་རེད་ད། ལགས་སོ་ལགས་སོ། ནང་བསྟན་གྱི་ཁྱབ་ཁོངས་ལ་ས་མཚམས་མེད་རྒྱུ་དེ་རེད། ལགས་སོ་ལགས་སོ། ས་མཚམས་མེད་རྒྱུ་དེ། དེ་འདྲ་ཡིན་དུས་ཙང་ན། དཔེར་ན་མཁྱེན་བརྩེ་ཐེབས་རྩ་ཚོགས་པ་གི་འབུམ་རམས་ཀྱི་གཅིག་པུ་འབུམ་རམས་པ་གཅིག་པུ་ལ་ད་སློབ་ཡོན་སྤྲད་ནས་གསོ་སྐྱོང་བྱས་པ་དེ་ཕལ་ཆེར་30་ཁ་ལ་ཆགས་ཚར་རེད་ད། དེ་ཚོ་ཚང་མ་གང་ག་དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ལ་འབྲེལ་བ་ཡོད་པ་དེ་གི་ལོ་རྒྱུས་ཀྱི་སྐོར་ཡིན་ན་རེད། ནང་ཆོས་དེ་རེད་མ་གཏོགས་སློབ་ཡོན་རག་གི་མ་རེད། དེ་ཡིན་དུས་ཙང་དེ་རེད། ད་སྤྱི་བཏང་གི་ག་རེ་ཟེར་དགོས་རེད་ཅིག་གཙུག་ལག་རབ་འབྱམས་པ་ཟེར་གི་རེད་གོ། ད་གཙུག་ལག་སློབ་གྲྭ་དེ་ཚོ་ནང་ལ་ཕར་ནང་ཆོས་སྐོར་སློབ་སྦྱོང་བྱས་ནས་འགྲོ་མཁན་དེ་ཚོ་ལ་ཕལ་ཆེར་སློབ་ཡོན་སྤྲད་མཁན་གྱི་ན་ནིང་100་ཟིན་མ་ཟིན་ཙམ་གྱི་འདུག་བསམ་སོང་། 100 200་ཙམ། ད་ལོ་རེ་རེ་གི་ནང་ཟེར་གི་རེད་ད། ད་ཆ་ཚང་ལ་ག་ཚད་བྱུང་ཡོད་མེད་ང་ད་ལྟ་ཤེས་ངས་ཁ་སང་ཅིག་ལྟ་དྲན་སོང་། དེ་ཡིན་ན་ཡང་དེ་ཏན་ཏན་མེད། དེ་ནས་གཅིག་དེ་རེད། གཉིས་པ་དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ལྔ་ནས་སླེབས་འོང་རྒྱུ་གི་མཁན་པོ་དགེ་བཤེས་དེ་ཚོ་བཅས་ལ་རིན་པོ་ཆེ་གི་ན་ནིང་ཤ་ད་ང་ཚོ་ནང་ཆོས་ཡག་པོ་ཡོད་དེ་རེད། དེང་སང་དཔེ་བྱས་ན་དབྱིན་ཇི་གི་སྐད་ཡིག་དེ་ཚོ་ཡག་པོ་ཅིག་མེད་ན་གཏན་ནས་རེག་གི་མི་འདུག་ཟེར་ན། ཆེད་མངགས་ཀྱི་ལོ་མང་པོ་ཅིག་རིང་ལ་སློབ་སྦྱོང་འདྲ་གྲྭ་ཕལ་ཆེར་21་ཙམ་ཅིག་ལ་དཔེ་སློབ་སྦྱོང་དེ་འདྲ་ཅིག་སྤྲད་ཡོད། དེ་ནས་གཙུག་ལག་སློབ་གྲྭ་ཁག་དེ་ཚོ་འདྲ་མི་འདྲ་ལ་མཁན་པོ་དགེ་རྒན་དང་དགེ་བཤེས་དང་དེ་ཚོ་མང་པོ་བཏང་ཡོད། ད་དེ་ཚོ་དེ་ཅིག་ཆོས་བརྒྱུད་བྱེ་བྲག་པ་ཅིག་གཅིག་པུ་མ་རེད། གང་ག་ནས་དེ་འདྲ་བྱས་ནས་བཏང་ཡོད་རེད། དེ་ཚོ་ཁ་ཤས་དེ་གྲུབ་འབྲས་དཔེ་མི་སྲིད་པའི་ཡག་པོ་ཐོན་ཡོད་ད། གྲུབ་འབྲས་ཡག་པོ་ཐོན་ཡོད་རེད། ད་དུང་དཔེར་ན་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཟེར་ན་ཉིན་ཨོ་དེ་ལགས་སོ། དེ་དང་དེ་གི་ཞིབ་འཇུག་གི་དྭངས་གཙང་བྱས་པ། ཡོངས་རྫོགས་ཀྱི་འགྲོ་སོང་བཏང་གི་འདུག་ཨོ་དེ་རིན་པོ་ཆེ་གནང་གི་ཡོད་རེད་ཟེར། ངས་དེ་ཁོ་སོ་སོ་གྱི་ཁོ་དེབ་ངོ་སྤྲོད། ལགས་སོ་ལགས་སོ། ང་ན་ནིང་དེ་ཕ་གི་དེ་རྟིང་སྐོར་བཏང་མཁན་གྱི་ད་ལྟ་ཧམ་བག་གི་གཙུག་ལག་སློབ་གྲྭ་གི་དགེ་རྒན་ཡུ་ནི་ཝར་སི་ཊི་དགེ་རྒན་ཅིག་ཡོད། རྡོ་རྗེ་དབང་ཕྱུག་ཡོད། ཨོ་ཁོང་གིས་གསུང་གི་འདུག་དེ་གཅིག་པུ་ཚད་མ་རེད། ད་ལྟ་ང་ཚོ་རྡོ་རྗེ་དབང་ཕྱུག་ཁོང་རང་གི་ལས་ཀ་ལས་ཡ་ཅིག་ད་ང་ཚོ་བོད་པ་གི་ད་ལྟ་བཤད་གྲྭ་དང་དེ་ཚོ་གི་ནང་ནས་དོན་འོང་གི་མཁན་པོ་དགེ་རྒན་ཅིག་ཡོད་རེད་པ། ད་དེ་ཚོ་དེ་གི་འབུམ་རམས་པ་བྱེད་སྟངས་དེ་ད་དངོས་གནས་ཁོ་རང་རྒྱལ་ཁབ་ཀྱི་ངོས་ནས་ངོས་འཛིན་ཡོད་པ་དེ་ཨོ་ཕི་ཤལ་ཟེར་གྱི་འདུག་ལེ། ངོས་འཛིན་ཡོད་པ་དེ་ར་ཡོང་གི་ཡོད་མ་རེད་དེ། ཡིན་ནའང་ནུབ་ཕྱོགས་པའི་གཙུག་ལག་སློབ་གྲྭ་གཅིག་གི་ནང་ནས་འབུམ་རམས་པ་གཅིག་ག་འདྲའི་སྤྱོད་ཀྱི་ཡོད་པ་ཡིན་ན་སྤྱོད་པའི་གི་སློབ་སྟོན་དང་ལས་རིམ་དེ་འདྲ་ཅིག་རང་གི་སྒོ་ནས་འགྲོ་རྒྱུ་ཡོད་པའི་གི་འབུམ་རམས་པ་སྤྱོད་རྒྱུ་ཅིག་ད་ལས་གཞི་ཅིག་བཟོས་ཡོད་རེད་པ། ད་དེ་ཚོ་གི་སྦྱིན་བདག་དེ་ཚང་མ་མཁྱེན་བརྩེ་ཐེབས་རྩ་ཚོགས་པ་གིས་བཏང་དགོས་རེད། དེ་གཅིག་པུ་ཚད་མ་རེད། ད་ལྟ་འདི་ད་ཐུང་སྤྲུལ་སྐུ་གི་འདི་ན་འདི་གཏེར་པ་ཏྲི་པི་ཊ་ཀ་ཟེར་ཡ་ཅིག་ཡིན་ན་ཚོགས་བསྡད་ཀྱི་འདུག་ད་ལོ་རྟག་པར་ལོ་མང་པོ་གི་རིང་ལ་ད་སྡེ་སྣོད་འཛིན་པ་གཙོ་བོ་དེ་ཚོ་གདན་འདྲེན་བཟོས་ནས་འགྲོ་སོང་ཆེན་པོ་ཡིན་ས་རེད། སྡེ་སྣོད་འཛིན་པ་གཙོ་བོ་དེ་ལྷོ་བརྒྱུད་ནང་པ། ལྷོ་བརྒྱུད་ནང་བསྟན་གྱི་དེའི་སྡེ་སྣོད་འཛིན་པ་ཆོས་བཤད་མཁན་ཅིག་སྡེ་སྣོད་འཛིན་པ་སྡེ་སྣོད་གསུམ་འཛིན་པ་ཟེར་ཡ་འདུག་ད། དེ་འདྲ་ད་འབར་མ་འདྲ་བོ་དང་ཐའི་ལེན་འདྲ་བོ་དང་ག་ས་ནས་གདན་འདྲེན་བཟོ་དགོས་འདུག་དེ་ཚོ་དེ་གདན་འདྲེན་བཟོ་དུས་འགྲོ་སོང་དེ་ཚོ་ཆེན་པོ་ཡིན་ས་རེད། དེ་ཚོ་གི་གཙོ་བོ་གི་གདན་འདྲེན་བཟོ་མཁན་གྱི་སྦྱིན་བདག་དེ་ལོ་མང་པོ་ད་ལྟ་ཕལ་ཆེར་གནང་འདུག་གོ་ཟེར། ད་ལྟ་ང་ཏན་ཏན་ཅིག་ཞུ་རྒྱུ་མེད་དེ། རིན་པོ་ཆེ་གནང་དགོས་རེད་ད། དེ་ཚོ་ཚང་མ་རིན་པོ་ཆེ་གནང་དགོས་རེད། དེ་ནས་དེ་རེད། ད་ལྟ་ངས་ང་ད་ལྟ་ཞུ་རྒྱུ་ང་ཚོ་ད་ལྟ་དེ་ནས་འགའ་ཆེན་པོ་ཞེ་པོ་ཅིག་མཐོང་སོང་ང་གི། འདི་ང་ཚོ་གི་དགོན་པ་གི་གྲྭ་ཚང་ནང་ནས་ད་ལྟ་འདི་ནུབ་ཕྱོགས་པའི་ལམ་དང་ལུགས་སྲོལ་བས་ནས་ཞིབ་འཇུག་བྱས་ནས་འབུམ་རམས་པ་བཅོ་ཡ་ཡོད་ར། ད་དེ་གི་སློབ་སྟོན་པ་དེ་ཧམ་བུརག་ཡུ་ནི་ཝར་སི་ཊི་གི་ནང་ཆོས་ཀྱི་དགེ་རྒན་ཆེན་པོ་རྡོ་རྗེ་དབང་ཕྱུག་ཁོང་རེད་དེ་ཡོད། དེ་ཁོང་དེ་ཡིན་ན་ད་ཁོ་རང་ཅིག་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་ལ་ཚད་མཐོན་པོ་ཡིན་པ། དེ་ནས་དབྱིན་ཇི་དང་ད་བཤད་དགོས་མ་རེད། ཁོ་རང་འབུམ་རམས་པ་རེད། དེ་ཚད་དགོས་མ་རེད། ད་ནུབ་ཕྱོགས་པའི་ཚད་ལྡན་གྱི་གཙུག་ལག་སློབ་གྲྭ་ཧམ་བུརག་ཡུ་ནི་ཝར་སི་ཊི་གི་པོ་རོ་ཕེ་སར་ཆེ་ཤོས་ཅིག་རེད་འདུག་བ། དེ་ཁོང་འདྲ་བོ་དགེ་རྒན་ཅིག་དེ་ང་ཚོ་དེ་འདྲའི་རང་ནས་དེའི་འོག་ལ་དེ་འདྲ་ཅིག་བྱས་ནས་བྱུང་རྒྱུ་དེ་ང་རང་ངོས་ནས་འདྲ་དཔེ་གནད་འགག་ཆེན་པོ་མཐོང་སོང་། རྒྱུ་མཚན་གང་ཡིན་ཟེར་ན་ནུབ་ཕྱོགས་པའི་ད་ལྟ་འདི་གཙུག་ལག་སློབ་གྲྭ་དེ་འདྲ་ཁ་ཤས་དགེ་རྒན་དེ་ཚོ་གི་ཐུགས་བསམ་བཞེས་འདི་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་གདན་ས་ཁག་རེད། བཤད་གྲྭ་ཁག་རེད། དེ་ཚོ་ནང་དོན་འོང་རྒྱུ་གི་མཁན་པོ་དགེ་རྒན་དེ་ཚོ་དེ་ཞིབ་ཆ་ཡོད་མ་རེད་ཟེར་གྱི་འདུག་བ། ཁོང་ཚོས་ལབ་དགོས་རེད། ཚན་རྩལ་ཞེ་དྲག་བཟོ་དགོས་མ། གདེང་ནི། ཁ་ནས་སྙིམ་དེ་འདྲའི་ག་རེ་ལབ་དགོས་ཡིན་ན། གང་ཡིན་ཟེར་ན་འབུམ་རམས་པ་ཟེར་གྱི་དེ་ཁོ་ཞིབ་འཇུག་བྱས་ནས་དཔེ་ཞིབ་འཇུག་བྱས་ནས་བྱེད་ཡ་ཡོད་རེད་བ། ང་ཚོ་ཕ་རོབ་རོབ་ཅིག་གི་ལྟ་གྲུབ་ཅིག་ལ་ཞིབ་ཆ་ཡོད་པ་བརྩི་དགོས་མ་རེད་ད། རོབ་རོབ་ཅིག་གནས་ཚུལ་སྤྲད་མཁན་ཨིན་ཕོར་མར། གནས་ཚུལ་སྤྲད་མཁན་འདྲ་བོ་ཅིག་གི་རྣམ་པ་འདྲ་བོ་ད་ཚང་མ་ད་དེ་འདྲ་མ་རེད་གོ་ཡོང་། དེ་ཡིན་ན་ཡང་ད་ཁོ་རྒྱུས་དྲང་མོ་མེད་རྒྱུ་མེད་མཁན་གྱི་ཡོད་རེད། དེ་ཚོ་མང་པོ་ཅིག་དེ་འདྲ་མཐོང་དགོས་རེད། དེ་ད་ལྟ་དེ་འདྲ་ཅིག་ནས། དཔེར་ན་རྣམ་གྲོལ་གླིང་གི་མང་པོ་བཙུགས་ནས་ད་དོན་ཚར་མང་པོ་ང་ཚོ་བཤད་གྲྭ་ནང་ལ་ད་དོན་དང་དོན་བཞིན་པ་དེ་འདྲ་མང་པོ་ཡོད་རེད་ད། དེ་ཚོ་དེ་ངས་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་གི་འདུག་དེ་ནི་རིན་པོ་ཆེ་འོ་དེ་ཚོ་གནང་གི་རེད་ད། དེ་ཚོ་དེ་འདྲས་ཀྱི་ཞིབ་ཆ་བྱས་ན་དཔེ་མང་པོ་རེད། ད་ལྟ་ཀུ་མ་ར་ཇི་བ་ཟེར་ཡ་ཡོད། དེ་ཁྲི་ཟུར་ཐེབས་རྩ་ཚོགས་པ་གི་སྡེ་ཚན་རེད། སྐད་སྒྱུར་གྱི་སྡེ་ཚན། དེ་ནས་སྐད་སྒྱུར་གྱི་སྡེ་ཚན་དེ་གི་བོད་སྐད་ཀྱི་ཐོག་ཏུ་བསྒྱུར་ཚར་རྒྱུ་ལ་རྒྱ་སྐད་ཐོག་ཏུ་སྔོན་མ་བསྒྱུར་མ་གྲུབ་པ་ཅིག་ཡོད་རེད་ལེ། དེ་ཚོ་དེ་རྒྱ་སྐད་ཐོག་བསྒྱུར་དགོས་རེད། མ་ཚད་སྤྱིར་བཏང་རྒྱ་སྐད་ཐོག་ལ་བཀའ་འགྱུར་དང་བསྟན་འགྱུར་མང་པོ་ཅིག་བསྒྱུར་ཚར་འདུག་སྔོན་མ། བསྒྱུར་ཚར་རྒྱུ་དེ་ཡོངས་ཁྱབ་བསྒྱུར་ཚར་བྱེད་དགོས་མ་རེད། ཡིན་ནའང་བོད་སྐད་ཐོག་ལ་ཡོད་ཅིང་རྒྱ་སྐད་ཐོག་ལ་སྔོན་མ་མེད་རྒྱུ་མང་པོ་བསྒྱུར་རེད། ཕལ་ཆེར་མདོ་ཆེ་ཆུང་30་ཙམ་བསྒྱུར་ཚར་རེད། དཔེར་ན། རེད། དེ་ནས་འགྲེལ་པ་ཡང་ལྔ་དྲུག་དྲུག་བདུན་ཙམ་དེ་འདྲ་ཅིག་བསྒྱུར་ཡོད་རེད། ད་དེ་ཚོ་དེ། དེ་ལ་ང་མཉམ་ཞུགས་ཨོ་ཙི་ཆེན་པོ་བྱས་ཡོད་རེད། ཁོང་ཚོ་གསར་པ་འདྲ་དང་པོ་བཙུགས་རེད། དེ་ནས་ཕར་ཁོང་ཚོས་ཞུ་དག་དེ་ཚོ་བྱེད་དུས་དེ་ནས་ང་ཚོ་གི་གོ་བ་ལེན་སྟངས་དང་ཁོང་ཚོ་གོ་བ་ལེན་སྟངས་བསྡུར་ནས་དེ་ནས་ང་ཚོ་དཔེ་དེ་འདྲའི་མང་པོ་བྱས་ཡོད་རེད། དེ་ནས་དེ་གི་སྡེ་ཚན་ཚོགས་པ་ལ་ད་ལྟ་མཁྱེན་བརྩེ་སྐུ་གོང་འོག་གི་ད་ལྟ་འདི་མཁྱེན་བརྩེ་བི་ཞན་ཟེར་བ། མཁྱེན་བརྩེ་གི་ལས་གཞི་ལས་འཆར་ཟེར་དགོས་རེད། ད་མཁྱེན་བརྩེ་སྐུ་གོང་འོག་གི་གསུང་ཚང་མ་དེ་དབྱིན་ཇིའི་ཐོག་ལ་བསྒྱུར་ཡ་ཅིག་ཡོད། ད་གསུང་ཚང་མ་ཚན་པ་དེ་ཕལ་ཆེར་1000་ཁ་ལྷག་ཙམ་འདུག་ད་མཁྱེན་བརྩེ་དབང་པོ་གཅིག་པུ་ལ། ད་ཆོས་ཀྱི་བློ་གྲོས་ལ་དེ་ཚོ་ཡོད་རེད་པ། ད་དེ་ནས་དེ་ཚོ་ཚང་མ་དང་དེ་འདྲའི་དེ་དབྱིན་ཇིའི་ཐོག་བསྒྱུར་བ་གི་ལས་འགུལ་གྱི་དཔེ་རྒྱ་ཆེན་པོ་རེད་འདུག་དེ་རྒྱ་ཆེན་པོ་ཆགས་ཚར་ཡོད། ད་ལྟ་ཁྱེད་དེ་ནས་དེ་ནི་སྔ་ཕྱི་ཁང་དཀར་ཚུལ་ཁྲིམས་སྐལ་བཟང་དེ་གསུངས་འདུག་བ། ད་དེང་སང་གི་ཞིབ་འཇུག་གི་འགྲོ་སྟངས་ལྟར་དུ་རྩོམ་བྲིས་ཡ་དཔྱད་ཐབས་དང་བྱ་དངོས་དེ་མ་ཤེས་ན། འདི་ཚ་གི་མཚན་ཉིད་པ་དངོས་གནས་ཀྱི་རྩིས་རིག་གི་དཔེ་ཆ་བ་ཡིན་ན་གཅིག་གྱུར་གྱི་མཁས་དབང་དེ་ཚོའི་འགྲམ་ལ་དཔེ་ཆ་སློང་མཁན་ཙམ་དཔེ་ཆ་འཚོལ་རོགས་བྱེད་མཁན་ཙམ་ཞིག་རེད། དེ་ལ་ས་ཆོད་གི་མ་རེད་ཟེར། ད་ལྟ་ཡང་ཤེས་ཡོན་ལམ་ལུགས་ཀྱི་སྒྲོམ་གཞི་གི་འགྲོ་སྟངས་ཀྱི་ཆ་ག་གི་ཡང་ཡིན་ས་རེད། དངོས་གནས་ཀྱི་ང་ཚོའི་དེང་རབས་ཀྱི་འགྲོ་སྟངས་མ་ཤེས་ནས་དེ་འདྲའི་ཞིབ་འཇུག་བྱེད་སྟངས་ཀྱི་ཞན་ཆ་ཡང་ཡོད་ས་རེད། ད་དེ་ཚོ་ད་ལྟ་ཁྱེད་གསུངས་པ་དེ་དངོས་གནས་ནུས་པ་ཆེན་པོ་ཐོན་གྱི་རེད། ད་ལྟ་དེ། ད་ལྟ་དེ་དཔེ་ཡག་པོ། དེ་ནས་དེ་འདྲའི་ཅིག་ཡོད་ནས་ད་དེ་འབུམ་རམས་པ་དེ་ཆགས་འོང་དུས་པྲོ་ཕེ་སར་རྡོ་རྗེ་དབང་ཕྱུག་འདྲ་བོ་ཅིག་ས་ཡིག་རྒྱབ་དགོས་རེད། ས་ཡིག་རྒྱབ་འོང་དུས་དེ་ན་ད་ཁོ་གཞུང་གི་རྒྱལ་ཁབ་ཀྱི་གཞུང་གི་ངོས་འཛིན་ཐུབ་ཀྱི་མ་རེད་དེ། སྤྱིར་བཏང་གི་གཙུག་ལག་སློབ་གྲྭ་ཐམས་ཅད་ཀྱི་ནང་ནས་ད་ངོ་མ་འབུམ་རམས་པ་གཙུག་ལག་སློབ་གྲྭ་གཞན་མ་ནང་ཐོན་འོང་རྒྱུ་གི་འབུམ་རམས་པ་གི་ཚད་འཛིན་དེ་ཏག་ཏག་ཅིག་བཟོ་འགྲོ་གི་རེད། དེ་མ་རེད་ན་དཀའ་ངལ་ག་རེ་ཆགས་དགོས་རེད་ཟེར་ན། སྔོན་མ་ང་University of Berkeley ནང་ན་རིན་པོ་ཆེ་གི་visiting scholar བྱས་ནས་མཁྱེན་བརྩེ་ཕོན་ཌེ་ཤན་དང་མཉམ་འབྲེལ་བྱས་ནས་ང་ཕ་ན་བཏང་རེད། བཏང་དུས་དེ་ན་གདན་ཞུའི་དགེ་རྒན་ཟེར་ན་དེ་འདྲ་བྱས་རེད། དེ་འདྲ་བྱས་དུས་དེ་ན་ང་ལ་སློབ་ཚན་ཅིག་ཡོད་རེད། སློབ་ཚན་དེ་ང་གི་མིང་ཐོག་ལ་བལྟས་ནས་བཟོ་ཡ་མི་འདུག་ང་ལ་ད་སྤྱིར་བཏང་དུ་ང་ཚོ་མཁན་པོ་གི་ལག་ཁྱེར་ཟེར་རྒྱུ་འདྲ་བོ་དང་ཨར་ཅཱ་ཡ་ཟེར་རྒྱུ་དེ་ཚོ་ཡོད་རེད་དེ། དེ་ཚོ་ཚད་འཛིན་འདྲ་བོ་ཅིག་ཁོང་ཚོ་བརྩི་མི་བརྩི་འོང་དུས་དེ། ད་ལྟ་དཔེར་ན་མཁྱེན་བརྩེ་གི་ས་མིག་ཟེར་མཁྱེན་བརྩེ་སྐྱེས་རེད་ཟེར་ཡ་ཅིག་ཡོད་རེད་ལ། གཏན་འཇགས་གི་དགེ་རྒན་ཅིག་ཡོད་ར། ཁོ་གི་མིང་བྱས་ནས་ཁོའི་མིང་ཐོག་མིང་ཞབས་ལ་ང་གི་བསླབ་སྟོན་བྱེད་དགོས། དེ་འདྲ་བྱེད་དགོས། དཔེར་ན་དེ་ཚོ་དེ་དཀའ་ངལ་དེ་ག་རེ་ཟེར། ནུབ་ཕྱོགས་པ་གི་ཡང་གཙུག་ལག་སློབ་གྲྭ་མང་པོ་ཅིག་གི་ནང་ལ་ཁོ་རང་PhD ཟེར་ཡ་དང་འབུམ་རམས་པ་དེ་མ་ཡིན་པ་ཡིན་ན་གདན་ཞུས་ཀྱི་མཁས་དབང་གི་གྲས་ལ་བཞག་ཐུབ་དགོས་ས་མ་རེད། དེ་འདྲ་ཡིན་དུས་ད་ལྟ་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན། ང་རང་དེ་འདྲ་བསམས་སོང་། ལགས་སོ། ལགས་སོ། དེ་འདྲ་ཡིན་དུས་ད་མཐའ་མ་དེ་ལ། ལགས་སོ། དེ་ཡིན་ད་རྩ་བའི་ཆ་ནས་ཕལ་ཆེར་ད་ང་རང་གི་དྲི་བ་ཞུ་འདོད་པ་མང་པོ་ཅིག་གིས་རྫོགས་སོང་ར། ལགས་སོ། དེ་འདྲ་ཡིན་དུས་གཙོ་བོ་དེ། ད་ཅིག་རིན་པོ་ཆེ་གི་ད་དྲི་བ་གཉིས་འདུག་གཉིས་ཀ་མཉམ་དུ་བྲིས་བཞག་ན་འགྲིག་ས་རེད། གཅིག་གཅིག་ཏུ་སོང་ན་འགྲིག་ས་རེད། ལགས་སོ། བླ་མ་གཞན་གྱི་གནང་སྟངས་དང་རིན་པོ་ཆེ་གི་མཛད་པ་དེ་དང་པོ་སྤྱིར་བཏང་གི་གཟིགས་སྟངས་ཁོ་རང་མ་འདྲ་བ་ཞིག་དང་། ཁྱབ་ཁོངས་མ་འདྲ་བ་དང་དགོངས་པ་བཞེས་སྟངས་མ་འདྲ་བ་ཞིག་ཡོང་གི་འདུག་ད་ཡང་ཚང་མ་གང་ཟག་བྱེ་བྲག་པ་གཅིག་དང་བསྡུར་ནས་ཤོད་གི་མེད་ཨ། ད་སྤྱིར་བཏང་གི་ཕལ་མོ་ཆེ་གི་བར་དུ་མཐོང་ཚུལ་སྒེར་གྱི་མཐོང་ཚུལ་རེད་འོ། ལགས་སོ་ལགས་སོ། དེའི་སྒང་ལ་དེའི་རྒྱུ་མཚན་གྱིས་ཡིན་གྱི་རེད་བ། དེ་ནི་རིན་པོ་ཆེ་གི་ཕྱག་ལས་མཛད་པ་དེ་ཡང་ཤར་ནུབ་ཚང་མ་ལ་ཁྱབ་ཀྱི་འདུག་བ། དཔེ་ཆ་བཞག་ན་རིན་པོ་ཆེ་རྒྱ་ཡིག་ཚིག་གཅིག་གཉིས་ཧའོ་ཟེར་བ་ཅིག་ག་གསུང་དགོས་པ་གོ་མ་མྱོང་། ཡིན་ནའང་རྒྱ་ནག་ལའང་ད་འགྲོ་ཐུབ་ཡ་དེ་ཉིན་མོ་སྐར་མ་འགྲོ་བ་དང་ཐོག་པའི་དཀའ་ལས་འདུག་བ། ཡིན་ན་ཡང་ཁོང་ལ་དགའ་མཁན་ལྟ་མཁན་ཞབས་ཏོག་བྱེད་མཁན་དེ་ད་ལྟའི་བོད་ཀྱི་ནང་བསྟན་གྱི་བླ་མ་གཅིག་གི་ནང་གི་ད་ཁོ་རང་བླ་ན་མེད་པ་འདྲ་བོ་ཅིག་ཆགས་འདུག་བ། ད་ཡང་རྒྱ་དང་འབྲེལ་བ་ཆེན་པོ་ཡོད་པ་དེ་ཚོ་ཕྱི་རྒྱལ་ལ་ཅིག་ད་ཁོང་ཚོ་གི་ད་འཛུལ་ཐུབ་ཀྱི་མ་རེད་བ། ད་རིན་པོ་ཆེ་ད་ཁ་སང་ད་ང་བཤད་གྲྭ་གི་ད་སྨོན་ལམ་འདྲ་བོ་ཡིན་ན་དེ་ཤར་ནུབ་ཀྱི་མི་རིགས་འདི་གཙོ་བོ་རེད། ཕར་བར་བཤད་མེད། ཐ་ན་ནམ་རྒྱུན་མགོ་མཁྲེགས་པོ་རྒྱ་གར་དེ་ཚོ་ཚང་མ་ཞེ་པོ་མང་པོ་ཞིག་དེ་ཕར་གཏིང་ཟབ་པོ་གི་ད་ལྟ་འདི་ལས་ཅིག་གི་ནང་ལ་ཆ་ཤས་བླངས་ལས་ཀ་ལས་མཉམ་ཞུགས་བྱེད་ཀྱི་འདུག་བ། ཚང་མ་ལ་སྙོབ་ཐུབ་ཀྱི་འདུག་བ། ད་དེ་ཚོ་གི་རྒྱུ་མཚན་ག་རེ་རེད་བསམ་གྱི་འདུག་ད། ང་ནམ་རྒྱུན་ལ་སྔོན་མ་འདྲ་ན་ད་དཔེ་ཆ་གསར་བ་ཟེར་དགོས་ན་རེད་ཤེས། དགེ་རྒན་གསར་བ་ཡིན་དུས་དེ་ནི་སྐད་ཡིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་དེ་གཙོ་འདོན་བྱས་ནས་བཤད་ཡ་ལ་དཔེ་དགའ་བོ་ཡོད། ལགས་སོ། ཡིན་ན་བར་སྐབས་ཅིག་ནས་བསམ་བློ་འཇིག་ཁོང་ཚོ་ང་ཚོ་ཐུན་མོང་མ་ཡིན་པའི་གཙོ་འདོན་བྱས་ཏེ་དེ་གི་ཕན་ཐོགས་དགོས་ཡོད་ཟེར་གནོད་ཅིག་ཧ་མ་གོ་བ་འདྲ་ཅིག་མཐོང་སོང་། ལགས་སོ། དེ་རྒྱུ་མཚན་ཀུན་ངས་དེ་འདྲའི་ཅིག་ནི་གཞན་དང་མ་འདྲ་བའི་ཚད་འདི་རེད་འདི་ཞུ་གི་མེད། ལགས་སོ། ཡིན་ནའང་རིན་པོ་ཆེ་ད་མཛད་པ་འཕྲིན་ལས་དེ་ཚོ་དེ་དེ་རིང་ང་ཚོ་དེ་གོ་སྐབས་ཡོད་དེ་མང་པོ་ཅིག་ང་ཚོ་རིན་པོ་ཆེ་ག་རེ་གནང་གི་ཡོད་ན་ཕར་གང་ག་དེ་སྦས་དེ་ཕར་བསྟན་ནས། གཞན་མ་ནང་བཞིན་གྱི་ཁྱབ་བསྒྲགས་ཀྱི་རྣམ་པ་འདྲ་བོ་ཅིག་དེ་འདྲའི་གཏན་གནང་གི་མི་འདུག་ལེ། ད་ལྟ་དཔེར་ན་ཆ་བཞག་ན་ཕྱི་རྒྱལ་དེ་ཚོ་ལ་དངོས་གནས་ལོ་མང་པོ་ལ་བསྐྱངས་བསྡད་ལས་ཀྱི་སློབ་མ་ཐམས་ཅད་ཟླ་མ་འགའ་ཟེར་གྱི་སྔོན་འགྲོ་འགའ་ཟེར་གྱི་དེ་ཚོ་ལ་མི་མགོ་700་800་དེ་ཚོ་གི་ལོ་རྟག་པར་ལ་དབང་ལུང་ཁྲིད་ཚོ་གནང་གི་ཡོད་རེད། ཕལ་ཆེར་ཅིག་ཤེས་ཀྱི་མ་རེད་ད། པར་ཅིག་རྒྱབ་ཆོག་གི་མ་རེད། དེ་ནས་རི་ཀོར་དེ་བཟོ་ཆོག་གི་མི་འདུག་དེ་ཆོག་ན་ཡང་ནང་ཁུལ་ལ་ཉར་ཡ་རེད་མ་གཏོགས་ཡོད་མ་རེད། དེ་ནས་ཐའེ་ཝན་དང་ཕར་བྷྲ་ཛིལ་ཟེར་གྱི་འདྲ་བོ་དེ་ད་ག་ས་ག་ལ་དེ་འདྲས་ཀྱི་ཁུ་བྱུག་མེག་སི་ཀོ་ཟེར་གྱི་འདྲ་བོ་ཁོ་ཚོ་དེ་ཚོ་ལ་ནང་ད་མིང་རྒྱུ་མིང་དེ་ལ་སྔོན་འགྲོ་སྒར་ཟེར་གྱི་ད་དྷརྨ་སྒར་ཟེར་གྱི་དེ་ལབ་དགོས་རེད། རེད་རྒྱུ་དེ་ད་རིམ་པ་བཞིན་དུ་ལོ་རྟག་པར་གྱི་ཉམས་ལེན་བྱེད་ཡ་གི་ད་ཡ་སྔོན་འགྲོ་ནས་ཡ་རིམ་པ་བཞིན་དུ་ཁྲིད་ནས་དེ་ནས་དབང་གནང་དགོས་ན་དབང་ཁྲིད་གནང་དགོས་ན་གནང་དེ་ཚོ་བྱེད་དགོས་རེད། ད་དེ་ཚོ་དེ་གང་ག་དེ་ཅིག་སོ་སོ་གི་རྦད་དེ་རྣམ་པ་འདྲ་བ་ཅིག་མཐོང་གི་འདུག་ད་དེ་ཡིན་དུས་དེ་ན་མང་པོ་ཅིག་ཤེས་དགོས་པ་མ་རེད། ད་སྐབས་འགའ་ལ་ངས་ཤེས་ན་ཡག་པོ་ཡོད་ས་རེད་དྲན་སོང་། དེ་བྱས་ནས་དེ་འདི་དཔེར་ན་རིན་པོ་ཆེ་སྤྱི་བཏང་མཛད་པ་འཕྲིན་ལས་དེ་ཚོ་དེ་ཨ་འདྲའི་བཏང་འདུག་དུས་དེ་ན་ད་ང་ཚོ་སྔོན་མ་སྔོན་མ་ང་ཚོ་བཤད་གྲྭ་ནང་འདུག་འདུག་མ་ད་ཉེ་ཁ་ཅིག་ཤེས་མ་རེད། ངས་ལབ་ཡིན་པ་ཕྱི་རྒྱལ་ལ་ཕེབས་འགྲོ་གི་ཡོད་དྲན་མ་གཏོགས་སྐུ་མཚམས་བཞུགས་འདུག་གི་ཕལ་ཆེར་ཤེས་མ་རེད། བཤད་གྲྭ་ནང་འདུག་ཕྱི་ད་ག་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་ན་ང་རང་ཚོ་ཅིག་གི་དགའ་ཡ་སོང་བ་དཀའ་ངལ་མེད་ལེ་དེ་སུ་རེད་དེ་ཡོད་རེད། དེ་ནས་ཕྱི་རྒྱལ་འདྲ་ཕེབས་འདུག་གི་རེད་དྲན་རེད་མ་གཏོགས་སྐུ་མཚམས་བཞུགས་གི་ཤེས་ཡོད་མ་རེད། ད་རྒྱ་མ་ང་ཚོ་འགྲོ་ཡོད་ཀྱི་མ་གཏོགས་རེད། དེ་ཧ་གོ་གི་གོ་ཡོང་འདུག་དེ་ག་རེ་གནང་གི་འདུག་དེ་འདྲ་ཅིག་ང་རང་འགྲོ་ཡོད་ཀྱི་སོང་ན་འདི་སྤྱི་བཏང་འདི་མཁྱེན་བརྩེ་སྐུ་གོང་གི་ཐུགས་བསྐྱེད་སྨོན་ལམ་དེ་ཐུགས་བསྐྱེད་སྨོན་ལམ་དེ་གནད་འགག་ཆེན་པོ་ཡིན་ས་རེད། སྨོན་ལམ་དེ་ཁོང་རྫོང་སར་མཁྱེན་བརྩེ་སྐུ་གོང་གང་ག་གི་དེ་དེ་ཁ་སང་རིན་པོ་ཆེ་ཨ་ནི་ངས་མཁན་པོ་ཁྲི་འདོན་ཟེར་དུས་ག་ན་བཀའ་མོལ་ཅིག་གསུངས་དེ་ཡ། བསམ་པ་རྣམ་དག་བཟོ་དགོས་ཡ་དེ་གནད་འགག་ཆེན་པོ་རེད་འདུག་ལྷག་བསམ་རྣམ་དག་དེ་གནད་འགག་ཆེན་པོ་རེད་འདུག་གསུངས་དེ་ཡ། ང་རང་ནམ་རྒྱུན་དེའི་རྩེ་གཅིག་དྲན་གི་མེད་དེ་ཁ་སང་ང་རང་དེ་འདྲའི་གསུངས་འདི་ཙ་ན་ངོ་མ་དེ་ཡིན་ས་རེད་དྲན་སོང་། ད་ག་རེ་སོ། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་ནས་རྗེ་བདག་ཉིད་ཆེན་པོ་གསུངས་པ་ནང་བཞིན་གྱི། དེ་ནི་བསམ་པ་བཟང་པོ་དངོས་གནས་ཁོ་རང་བསྟན་པ་ལ་ཤ་ཞེན། དེ་ལ་ཅིག་རང་གི་སྒེར་གྱི་འཇིག་རྟེན་ཆོས་བརྒྱད་ཀྱི་ཆོས་དང་མ་འདྲེས་པ་བསྟན་པ་ལ་ཤ་ཞེན། བསྟན་པ་འཛིན་མཁན་གྱི་ཤ་ཞེན་དེ་ཡང་ཅིག་ཕུགས་རྒྱང་རིང་པོ་ཅིག་ལ་དེ་རང་ཐུགས་བསམ། དེ་སྔོན་མ་ཅིག་བཅོས་བསྡད་རྒྱུ་འདྲ་བོ་ཅིག་དང་། འཁྲབ་བསྡད་རྒྱུ་འདྲ་བོ་རྣམ་པ་མ་ཡིན་པ་དེ་འདྲ་ཡིན་དུས་ཀྱི་དེ་ནི་ནང་གི་རྒྱུ་རྐྱེན་དེ་གི་རྟེན་འབྲེལ་གྱི་སྲིད་ཀྱི་དེ་ཁོ་རང་དེ་འདྲ་ཅིག་ཡོང་ཡ་དེ་ཁོ་རང་ཆོས་ཉིད་རེད་དུ་ཡིན་ས་རེད་དྲན། ང་རང་དེ་འདྲ་དྲན་གྱི་འདུག་དེ་འདྲ་འདྲ་དེ་ནི་དེ་མ་གཏོགས་གཞན་ད་སྤྱི་བཏང་འདྲ་ཞུས་བསྡད་པ་ཡིན་ན་ད་དུས་ཚོད་གཏོང་སྟངས་དེ་ཡང་ལས་སླ་བོ་སྟེང་ནས་ཕར་ལྟ་དུས་ང་ཚོ་ཧོབ་སྟེ་ལྟ་དུས་རིན་པོ་ཆེ་སྐབས་འགར་ན་བཟའ་དེ་ཚོ་འདྲ་མི་འདྲ་འདྲ་མནབས། ཅིག་ཏག་ཏག་ཏག་པར་འཆམ་འཆམ་འགྲོ་འདུག་གི་ཡོད་མི་རྣམ་པ་འདྲ་པར་ནང་དུ་ཚུར་སྐབས་འགའ་ལ་མཐོང་ར། ཡིན་ནའང་རིན་པོ་ཆེ་ང་ཚོ་ད་ཏོག་ཙམ་ནི་བཤད་གྲྭ་ནང་ལས་ཀ་ལས་དེ་ཚོ་རེད། དེ་ནི་སྐུ་མདུན་ལ་ད་ལས་ཀ་གི་དོན་དག་དེ་ཚོ་རེད། སོ་སོ་སྒེར་གྱི་ཆོས་ཀྱི་དོན་དག་རེད། ཏོག་ཙམ་ཏོག་ཙམ་བཅར་རྒྱུ་རེད་དེ། ཇ་འཐུང་ཡག་དང་ཀོ་ཕི་དེ་འདྲའི་བཞེས་ཚར་གཅིག་གི་རིང་ལ་ཡང་ཚོགས་འདུ་གཉིས་གསུམ་གྱི་རེད་དུ་ཡོད་ད། ཀོ་ཕི་འཐུང་ས་གཅིག་གི་ནང་ལ་མི་མགོ་དེ་འདྲ་སྡེ་ཚན་འདྲ་མི་འདྲ་གི་ནང་དེ་ཚོ་ལ་ཚོགས་འདུ་ཚོགས་ཐག་གཅོད་གནང་དགོས་ཡ་དང་ཅིག་ལ་དེ་འདྲ་བྱས་ནས་དེ་ཇ་གཅིག་དེ་དེ་འཐུང་ཡག་གི་དུས་ཚོད་མི་འདུག་ང་ཡང་འདི་འདྲ་ཡོད་པའི་དོ་སྣང་ཅིག་བལྟས་ཏེ་ད་དང་པོ་ཁོང་རང་གི་སློབ་མ་ཏོག་ཙམ་གསར་བ་འདྲ་དེ་ཚོ་ཁ་ཤས་ཀྱིས་བསམ་ན་ད་རིན་པོ་ཆེ་སྐུ་མདུན་ལ་ཇ་གཅིག་ཞབས་ཕྱི་འདྲ་བོ་ཟེར་ན་མཉམ་རྒྱུག་མཉམ་རྩེ་བས་དེ་གཅིག་ལྷོད་པོ་འདྲ་བོ་སྐྱིད་པོ་འདྲ་བོ་ཅིག་གཏོང་རྒྱུ་ཡོད་སྣང་འདྲ་ཤར་དགོས་ས་རེད་བསམ་བསམ་འདྲ་བོ་དང་པོ་གསར་བ་ཧང་མོ་ཐོན་གྱི་ཡོང་གི་འདུག་ད་ནི་ཁ་ཤས་ཀྱི་པར་རྒྱག་འདྲ་བོ་དང་དེ་འདྲ་དཔེ་ཐུགས་མཉེས་ཤོར་ས་རེད་དེ་ཁོང་རའི་པར་ཆས་ཀྱི་སྣང་ཕེབས་འདུག་རེད་བ། དེ་ཡིན་དུས་ཙང་ན་རང་དང་དེ་ནི་ལོ་གཅིག་གཉིས་རེད་དེ་རྒྱུས་དེ་ཧ་གོ་འདི་པར་ཆས་སྔོན་ཁུར་ཕོད་གི་མ་རེད། དེ་རིན་པོ་ཆེ་ངོ་མ་འདྲ་ན་ཁོང་རའི་པར་རྒྱག་པ་དེ་ཐུགས་མཉེས་ཀྱི་མི་འདུག་བ། མཉེས་ཀྱི་མི་འདུག་པར་རྒྱབ་ནས་པར་དྲ་རྒྱ་དོར་ཡིན་ང་ཚོ་རང་བཞིན་མེད་བཞག་གི་རེད་དེ་བཞག་དེ་ཐུགས་མཉེས་ཀྱི་མི་འདུག་བ། མཉེས་ཀྱི་མི་འདུག་དེ་ནི་དེ་ཚོ་ཧ་གོ་རེད། དེ་གཉིས་པ་དེ་ག་རེ་རེད་ཟེར་ན་བརྗེད་ཐུབ་གི་མ་རེད། རིན་པོ་ཆེ་དུས་ཚོད་རྩ་བ་རང་ཡོད་མ་རེད་ད། མགོ་ནང་དེ་དགོང་དག་ཞོགས་ཀ་ཆུ་ཚོད་ཕལ་ཆེར་4་ཡས་མས་དེ་བཞེངས་གནང་མཛད་ཁོ་ས་རེད། ཕྱག་ལས་སྐབས་འགའ་ལ་ཅི་ར་ཡོད་པ་དང་བཅས་ཏེ་བཀའ་མོལ་གནང་དུས་4་དང་ཕྱེད་ཀ་ཙམ་4་པ་ཙམ་དེ་འདྲ་ནས་ག་ནས་ཤར་ཚོགས་པའི་ནང་ལ་བཞུགས་བསྡད་ན་དེ་ཚོ་དུས་ཚོད་ཀྱི་ནང་ནས་གསུང་གི་འདུག་དེ་ནས་ཞལ་འདོན་གསུང་རྒྱུ་ཡོད་རེད། ཉི་མ་གཅིག་ལ་ཆོས་བཤད་ཡ་འདོན་པ་འདོན་ཡ། དེ་ནི་དེ་ད་རིན་པོ་ཆེ་ང་རང་ངོས་ནས་འདྲ་ཐུན་མོང་མ་ཡིན་པ་འདྲ་སི་ཁོ་ར་གི་ཐུན་མོང་མ་ཡིན་དེ་ལབ་ན་འགྲིག་ས་རེད་དེ། དུས་ཚོད་བེད་སྤྱོད་གཏོང་སྟངས་ཀྱི་ར། ད་དེ་ཐུན་མོང་མ་ཡིན་པ་རེད། ད་ ངས་ཞུས་ཡིན་པ། ད་ལྟ་ཀོ་ཕི་ཇ་འཐུང་ཚད་ཀྱི་ཡ། ཇ་འཐུང་ཡག་གི་དུས་ཚོད་དེ། ཚོགས་འདུ་གཉིས་སོ་སོ་ཡིན། ཚོགས་འདུ་བེད་སྤྱོད་གཏོང་ཡག་གི་ཡོད་ར། དེ་འདྲ་ཅིག་ང་རང་གི་ཚོར་སྣང་འདྲ་བོ་དེ་ག་རང་། དཔེར་ན་རིན་པོ་ཆེ་ང་ཚོ་ནམ་རྒྱུན་ད་ཅིག་ཆེ་ཆེ་དཔེ་ཆ་བ་འདྲ་བོ་རེད་བ། ད་ཁྱེད་ད་ང་ཚོ་ཚང་མ་ད་དཔེ་ཆ་བ་ཟེར་དུས་ཅིག་དཔེ་ཆ་དེབ་དང་ད་ལྟ་ཡིན་ན་རིན་པོ་ཆེ་དེ་ཁ་འདོན་བྱས་ན་དེབ་ཅིག་བྱས་ན་ཡོད་ཡོད་པ། དབྱིན་ཇི་ཡིན་ན་འདྲ། བོད་ཡིག་ཡིན་ན་འདྲ། ད་དེ་གི་ཡང་ན་ཟིན་བྲིས་སྐྱོང་གི་ཡོད་ན་འདྲ། ཡང་ན་གང་ཤེས་ཅིག་ལ་ཞུ་དག་གནང་གི་ཡོད་ན་འདྲ། དེ་འདྲ་རྐྱང་རྐྱང་ཅིག་བརྒྱ་ཆ་1་ཡོད་པ་རེད་འདུག་དེ་འདྲ་བཀའ་མོལ་ག་རེ་གནང་འོང་ན་ད་དེང་སང་བཤད་སྟངས་འདི་རྒྱུ་ཆ་གསར་པ། གཟིགས་ཚུལ་གསར་པ། གནས་ཚུལ་གསར་པ་ཚང་མ་འདུག་བ། བླ་མ་གཞན་དང་སུ་གཅིག་དང་མ་འདྲ་བ། རྙིང་པ་དེ་རྐྱང་པ་བསྐྱར་ཟློས་དེ་མ་ཡིན་པ། དུས་ཀྱི་འགྱུར་བ་ཉི་མ་རེ་རེ། ང་ཚོ་སེམས་ཅན་ལ་བརྩེ་བ་ཟེར་དེ་དེ་ཡིན་ས་རེད་བསམ། ལགས་སོ། དེ་རེད་འདུག་དེ་ནས། ད་གིན་ཞུས་པ་ནང་བཞིན་གྱི་ཐུགས་དགོངས་ལ་དངོས་གནས་ཅིག་བསྟན་པ་ལ་ཤ་ཞེན་དང་སེམས་ཅན་གྱི་བདེ་སྐྱིད་རང་གི་ཐུགས་བསམ་དེ་ཡང་ཅིག་ང་ཚོ་འཇིག་རྟེན་གྱི་ཆོས་དང་མ་འདྲེས་པ་དེ་འདྲ་རེད་དེ། དེ་ནི་དེ་ལ་ཕན་གཞན་ལ་ཕན་ཐོགས་དགོས་ན་ཡང་གདུལ་བྱ་གི་སེམས་རྒྱུད་དང་བསམ་བློ་དེ་ཚོ་ཤེས་དགོས་ཡ་དང་། གདུལ་བྱ་གི་སེམས་རྒྱུད་དང་བསམ་བློ་དེ་ཚོ་ཡག་པོ་ཤེས་དགོས་ན། ད་བླ་མ་ཁོང་རྣམས་རིན་པོ་ཆེ་འདྲ་ནི་ད་འོང་ཅིག་སྤྱི་ཚོགས་ནང་མར་ཕེབས་མཉམ་དུ་མར་མཐོང་ལ་བསྡད་ནས་དེ་འདྲ་ཅིག་བྱེད་དགོས་རེད་མ་གཏོགས། མང་ཆེ་གི་སྤྱི་ཚོགས་ནང་མར་ཕེབས་ཡ་ལ། ད་ང་ཚོ་ལམ་དང་ལུགས་སྲོལ་ཅིག་གི་དཀའ་ལས་ཡོད་རེད་བ། ཡོད་དུས་ཙང་ན་དེ་འདྲ་ཡིན་དུས་ད་ནི་དེ་དེབ་འདྲ་བོ་དང་གློག་བརྙན་འདྲ་དེ་ཚོ་ནང་ན་ཧ་གོ་ན་ད་རེད་མ་གཏོགས་དཀའ་ལས་ཁག་པོ་རེད་བ། ཨ་མི་རེད། དེ་ཡིན་དུས་དེ་རིན་པོ་ཆེ་ད་དེ་འདྲ་ཆེ་ཡ་དེ་རིན་པོ་ཆེ་འདྲ་ཡིན་ན་ཅིག་ད་སྐབས་འགའ་ལ་དེ་འདྲ་ཁོང་ཚོ་གི་མི་དཀྱུས་མ་དེ་ཚོ་ནང་ལ་ཕེབས་འགྲོ། མི་དེ་ཚོ་ལ་ཁ་རྩེ་དེ་འདྲ་བཀའ་མོལ་གསུངས་འདུག་དེ་ཚོ་གི་རྒྱུ་མཚན་གྱི་མི་ཤེས་རྒྱུ་དང་བསམ་བློ་འདོན་སྟངས་ག་འདྲ་ཡོད་མེད་དེ་ཚོ་དེ་རྒྱུས་མངའ་ལེན་ཤོར་ཡོད་ས་རེད་དེ། ད་དེ་སོ་སོ་གི་བསམ་བློ་འདོན་སྟངས་རེད་གོ། དེ་འདྲ་བྱེད་ཡ་དང་། དེ་ནས་ད་ལྟ་འདི་དེབ་ཀློག་ཡ་དེ་ད་གིན་ཞུས་པ་ནང་བཞིན་གྱི་དུས་ཚོད་བེད་སྤྱོད་གཏོང་ཡ་རྒྱུ་ར། ད་ང་ཚོ་འདྲ་ཡིན་ན་སོ་སོ་དེ་འགྱེལ་འགྱེལ་སོང་སྟེ་བཟོ་དགོས་ན་བཟོ་ཐུབ་ཡ་མི་འདུག་བ། ད་དཔེར་ན་སྔོན་མ་རིན་པོ་ཆེས་གསུངས་སོང་། དབྱིན་ཇིའི་ཐོག་ལ་discipline ཟེར་གི་འདུག discipline ཟེར་རྒྱུ་དེ་ང་ཚོ་ངོས་ནས་ཚུལ་ཁྲིམས་གཅིག་པུར་གོ་ར། ཡིན་གཅིག་མིན་གཅིག་ཚུལ་ཁྲིམས་གཅིག་པུར་གོ་ཡོད་མི་འདུག་ད་སྤྱོད་པ་ཅིག་ཡོད་རེད་བ། སྤྱོད་པ་ཅིག་སྤྱོད་པ་ཅིག་དཔེར་ན་རིན་པོ་ཆེ་ཐེངས་མ་གཅིག་གསུངས་སོང་། ཁོང་གིས་དེབ་ཀློག་དུས་དེ་ན་ཐེངས་མ་གཅིག་ནང་ཆོས་ཀྱི་དེ་འདྲའི་ཉམས་ལེན་གྱི་སྐོར་ལ་ཉི་མ་རེ་རེ་ལ། དཔེར་ན་ཀློང་ཆེན་སྙིང་ཐིག་གི་ཁྲིད་དེ་ཚོ་འདྲ་ཡིན་པ་ཡིན་ན་ཤོག་ལྡེབ་གཉིས་རེ་གསུམ་རེ་འདྲ་བ་དང་། ད་ལྟ་རྡོ་རྗེ་རྣལ་འབྱོར་མ་མཁའ་སྤྱོད་ཀྱི་ཡོད་ར། ནཱ་རོ་ཆོས་དྲུག་ནཱ་རོ་མཁའ་སྤྱོད་ཟེར། ད་ལྟ་ཚར་ཆེན་བློ་གསལ་རྒྱ་མཚོ་གི་ཁྲིད་ཡོད་ར། ཁྲིད་ཡིག་དེ་ཚོ་གི་འདྲ་ཡིན་ན་ཉི་མ་རེ་རེ་ཤོག་ལྡེབ་གཉིས་རེ་གསུམ་རེ་དེ་འདྲ་བྱས་ནས་ཁོང་གིས་རྟག་པར་ཆད་དེ་མེད་པར་ཀློག་གི་ཡོད་གསུངས་ཏེ། ཐེངས་མ་གཅིག་བཀའ་མོལ་གཅིག་གི་ནང་དེ་འདྲ་གསུངས་ཏེ། ང་འདྲ་ཡིན་ན་དེ་འདྲ་བྱས་ཏེ་དེབ་དེ་ཚོ་དེ་ཉི་མ་རེ་རེ་ད་ལྟ་འདི་དུས་ཚོད་དེ་བེད་སྤྱོད་གཏོང་འོང་དུས། དེ་ཀློག་ལུགས་ཀྱི་དུས་ཚོད་ཅིག་ག་རེ་ཡོད་ན་ད་ལྟ་འདི་དེ་ངེད་ཚོས་དབྱིན་ཇིའི་ཐོག་ལ་on time ཟེར་གི་འདུག་བ། རིན་པོ་ཆེ་དང་སྐར་མ་གཅིག་གཉིས་ཀྱི་སྔོན་ལ་མར་ཕེབས་འོང་དུས་ཚོགས་འདུ་འདྲ་དེ་ཚོ་འདྲ་ཡིན། དེ་ནི་རྗེས་ལུས་ཐེབས་ཀྱི་མ་རེད་ད། ད་ག་རེ་ཆོས་ཀྱི་སྒེར་གྱི་དྲི་བ་འདྲ་གནད་འགག་འདྲ་དང་། ངོ་སྤྲོད་འདྲ་ཉམས་ལེན་བཟོ་འདྲ་གི་དེ་ཚོ་འདྲ་ལ། ཐོག་ནས་དེ་ཚོ་ལ་ཅིག་བཀའ་མོལ་གསུང་ལ་འདྲ་བོ་ཅིག་དེ་འདྲ་ཁྲིད་དགོས་ཀྱི་ཡོད་པ་ཡིན་ན་དེ་ནི་དུས་ཚོད་དེ་འགྱུར་འགྲོ་གི་འདུག་གསུངས་སོང་འདུག་ད་དེ་མ་གཏོགས་པའི་གི་ཕ་ཅི་ཅི་དེ་མིན་གྱི་གནད་འགག་ག་རེ་ཡིན་ན་དུས་ཚོད་ཏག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 ་བཟོ་འགྲོ་དུས་དེ་ནི་དེབ་ཀློག་ཡག་གི་དུས་ཚོད་དེ་ཡོད་དེ་ཡིན་ས་རེད་བསམ་བསམ་འདྲ་སོ་སོ་གི་དེ་འདྲ་མཇལ་གི་ཡོད། ད་དེ་སོ་སོ་མཇལ་ཚོད་རེད། མཇལ་ཚོད་རེད། དེ་ང་ཁ་རྩང་མི་གཅིག་ག་ཐུག་སོང་། ལགས་སོ། ད་མཁྱེན་བརྩེ་རིན་པོ་ཆེ་མཇལ་བསམ་སོང་། ད་ནི་མཇལ་ཁ་རག་གི་མི་འདུག་ཟེར་ལབ། ལགས་སོ། ད་མཇལ་ཁ་དེ་ནི་ལབ་རག་གི་མ་རེད་ཞེས། བླ་མ་ཐོབ་ཐང་ཆེ་དགོས་ན་རིན་པོ་ཆེ་ལས་ཆེ་ཡ། ད་དཔེར་ན་ང་ཚོ་མང་པོ་ཡོད་རེད་བ་ཡ། ལགས་སོ། མཇལ་ཁ་དཀའ་ལས་ཁག་པོ་ཡོད། དེ་ལམ་ཁ་སྒུག་བསྡད་ན་ཁེ་ད་ལམ་ཁ་སྒུག་གི་ཡོད་རེད་ལ། ཁོང་རང་ཡུན་རིང་པོ་ཕྱག་ལས་མཉམ་དུ་བྱེད་མཁན། ཞབས་ཕྱི་བྱེད་མཁན། སློབ་མ་ལས་ཀ་ཆེན་པོ་ཡོང་མཁན་དེ་ཚོ་ལམ་ཁ་ནས་རིན་པོ་ཆེ་གི་འདི་འདྲ་བྱས་ནས་སྒུག་ནས་སྐར་མ་1་གི་དུས་ཚོད་བཏང་ཚར་ན་ལས་ཀ་ཧ་ཅང་མང་པོ་ཞིག་བཟོ་ཚར་རེད་ལ། ལགས་སོ། ང་ཚོ་ཡང་རིན་པོ་ཆེ་ག་རེ་ཟེར་དགོས་ར། སྐུ་སྲུང་མང་ནས་སྦུག་ལ་བཅར་ནས་མཇལ་ཁ་མི་ཐོབ་པ་མ་རེད། ལགས་སོ། ན་ཁོང་གི་དུས་ཚོད་ཀྱི་ཅིག་ཤར་ནུབ་ཚང་མ་ལ་འབྲེལ་བ་དང་ཕྱག་ལས་ཀྱི་དུས་ཚོད་དེ་བླ་མ་སུ་ཞིག་གི་དུས་ཚོད་ལས་ཀྱང་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད་ཞུས་ཡིན་པ་དེ་ར། དེ་ག་ཚང་ཁོང་ཚོ་ཆ་རྒྱུས་མེད་དུས་ངོས་ནས་རེད། ར་དེ་ག་རང་ལྟ་སྟངས་ཁ་ཁ་ཅིག་འདུག་བ། དེ་འདྲ་ཡིན་དུས་སྤྱིར་བཏང་ང་རང་གི་དེ་འདྲ་འདུ་ཤེས་བྱུང་སོང་། ལགས་སོ། དེ་འདྲ་ཡིན་དུས་ད་མཐའ་མ་དེ་ལ་ཕལ་ཆེར་ང་ཡོད་དུས། དངོས་གནས་ཁ་ཞེ་མེད་པའི་གི་ག་རེ་ཟེར་དགོས་རོ། ཁ་ཞེ་མེད་པའི་གི་ག་རེ་ཟེར་དགོས་རོ། ད་ཅིག་ལྷག་བསམ་ཟེར་ན་འདྲ། ད་རྡོག་རྡོག་བཤད་རྒྱུ་ན་བྱང་ཆུབ་ཀྱི་སེམས་རེད་འདུག་ཡོད། ད་རྡོག་རྡོག་རྒྱ་ཆེ་ཆེ་ཆེ་བས་བཤད་རྒྱུ་ན། ལགས་སོ། དེ་ཁོ་མིའི་རྒྱ་ཆེན་པོ་ད་བྱང་ཆུབ་སེམས་ལས་ལྷག་པའི་གི་ལྷག་བསམ་རྣམ་པར་དག་པ་དེ་ཅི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 ་མེད་རེད་བ། ད་ལྟ་དེ་འདི་དེ་གི་སྟེང་ལ་ཅིག་ ཚིག་དོན་རྗེས་དྲན་འདྲ་བོ་གཅིག་དང་ཕར་གཅིག་དེ་ག་ཙམ་མ་ཡིན་པ་དངོས་གནས་ཐུགས་བསྐྱེད་པ་ནང་བཞིན་གྱི་ལག་ལེན་བསྟར། ཉིན་མཚན་དུས་དྲུག་དེའི་སྟེང་གསུང་ནས་འདོན་ཡོང་དུས། དེ་ནས་དེ་གའི་ཏན་ཏིག་གི་སྒོ་ནས་ལམ་སང་གི་ཕྱག་ལེན་དེ་ཚོ་འགྲུབ་ཡག་འདྲ་བོ་དང་དེ་ཚོ་གནས་སྐབས་ཀྱི་སྒོ་ནས་ཡིན་ན་དེ་ཏན་ཏིག་ཡིན་ས་རེད། སྤྱན་གཟིགས་སྐུ་གོང་དེ་ག་ལེ་འདི་འདྲའི་སྨོན་ལམ་བརྒྱབ་བསྡད་རྒྱུ་དེ་ཚོ་ལ་ཅིག་ང་ཚོ་ག་ལེ་ཞིབ་འཇུག་བྱེད། བློ་གཟུ་བོར་ནས་ཞིབ་འཇུག་བྱས་ན་དངོས་གནས་ཅིག་ཚིག་དོན་མཐུན་པ། དངོས་གནས་ཅིག་ཚིག་དང་ཚིག་དང་བསམ་པ། ཐུགས་བསམ་དང་མ་སྨོན་པ་དེ་ཚོ་འགྲུབ་ཅིག་དོན་དང་མཐུན་པ་དེ་འདྲ་ཅིག་ཡིན་པ་ཅིག་ཕལ་ཆེར་མཇལ་ཐུབ་ཡག་འདྲ་ཅིག་རེད་འདུག་དེ་ཚོ་གི་ཤུགས་རྐྱེན་འདྲ་བོ་ཅིག་ཡིན་ས་རེད། ད་ད་ལྟ་བར་དུ་ལ་རིན་པོ་ཆེ་གི་མཛད་པ་ས་ལ་ག་རེ་གནང་ན་ཡང་དཔེ་མི་སྲིད་པའི་གི་ལེགས་ལམ་ཡོང་ཡ་ཅིག་དེ་ད་ང་ཚོ་འཇིག་རྟེན་སྐད་ཆ་བཤད་ན་རིན་པོ་ཆེ་གི་འཇོན་ཐང་ཟེར་ན་ཡང་རེད། ཐུགས་འཆར་གཞི་བཞག་ཡ་གཅིག་པུ་ཚད་དགོས་མ་རེད། ལག་ལེན་བསྟར་ཕོད་ཡ་དང་། ལག་ལེན་བསྟར་ཡ་དེ་ཚོ་ལ་ཡང་རྒྱུན་སྐྱོང་ཡ་དང་གནད་འགག་ཆེན་པོ་རེད་བ། ད་རྒྱུན་སྐྱོང་མ་ཐུབ་ན་དེ་འགྲོ་འོང་ཡ་ཅི་མེད་རེད་ལེ། རྒྱུན་སྐྱོང་ཡ་འདྲ་བོ་དང་། དེ་ནས་དེ་ཚོ་ལ་ད་ཆ་རྐྱེན་ག་ཚད་བསྐྲུན་དགོས་ཀྱི་ཡོད་པ་ཡིན་ན། ད་དེ་ཚོ་ལ་ཅིག་ཡོང་ནས་ཡང་ན་ཡར་རྒྱས་གཏོང་དགོས་ན་ཡར་རྒྱས་དང་ག་རེ་དགོས་ན་དེ་ཚོ་གི་སྒོ་ནས་ཡིན་ས་རེད། དེ་ད་གང་ལྟར་ན། ད་ཁྱེད་ཚོས་སྐུ་གོང་མ་གི་དངོས་གནས་ཀྱི་ཞབས་རྗེས་ལ་རྐང་པ་བརྒྱབ་ནས་འགྲོ་ནས། ད་བླ་མ་སྤྲུལ་སྐུ་མང་པོ་ཡོད་རེད་དེ། བླ་མ་སྐུ་གོང་མ་ཐམས་ཅད་ཀྱི་མཛད་པ་འཕྲིན་ལས་དེ་ཚོ་གི་ཞབས་རྗེས་ལ་ཡ་ཇི་མ་ཇི་བཞིན་རྐང་པ་ཞུགས་ཐུབ་མཁན་རེ་ཟུང་གི་ཡོད་པའི་ནང་ནས། ད་རིན་པོ་ཆེ་ད་སོ་སོ་འདྲ་ན་ངོས་གཅིག་དེ་འདྲ་ཞིག་མཇལ་གྱི་ཡོད། ད་ནམ་རྒྱུན་ད། ལགས་སོ། དེ་ནས་ད་གཅིག་ཏུ་འདི་ཁྱེད་ཀྱི་ཉེ་ཆར་ཡིག་ཐོག་ལ་ཕབ་གནང་རེད་འདུག་ཨ། འདི་དེ་རེད། རིན་པོ་ཆེ་གི་སྔོན་མ་ནས་དབྱིན་ཇི་གི་ཐོག་ལ་བརྩམས་ཐུབ་མཁན་ཐུང་ང་གནད་འགག་ཆེན་པོ། ལགས་སོ། དེ་འདྲ་བརྒྱབ་སྟེ་དཔེ་ཆ་གི་ང་ཚོ་རྡོ་རྗེ་གདན་དེ་སྤྱི་བཏང་རྒྱ་གར་གྱི་གཞུང་གི་བེད་སྤྱོད་ཡག་པོ་གཏོང་ཐུབ་གི་མ་རེད་ཟེར་མི་འདྲ་བོ་དང་། སངས་རྒྱས་དང་ནང་ཆོས་དེ་ཚོ་འཕྲོ་བརླག་གཏོང་གི་ཡོད་རེད་ཟེར་མི་འདྲ་བོ་གི་རྩོམ་དེབ་དེ་འདྲ་ཅིག་རྩོམ་ཐུང་དེ་འདྲ་རྒྱལ་སྲིད་ཀྱི་སྐད་གྲགས་ཅན་གྱི་དྲ་རྒྱ་དེ་ཚོ་ཐོག་ལ་བཞག་ཡོད་རེད། ལགས་སོ། བཞག་བཞག་རྒྱུ་འདྲ་བོ་དང་། དེ་འདྲ་རིན་པོ་ཆེ་ན་ནིང་གི་ཕ་གི་དབྱིན་ཇིའི་ལུང་པ་ནས་ནི། དེ་ཁོ་རང་ཆི་ཟེར་གི་འདུག་ཆེ་བསྟོད་ཟེར་གི་འདུག་གཟེངས་རྟགས། རེད། གཟེངས་རྟགས་དེ་ས་ཆ་ཅིག་ཕུལ་དུས། དེ་དུས་ཀྱི་སྐབས་ལ་ཁོང་རང་གི་བཀའ་མོལ་ཐུང་ཐུང་ཅིག་གནང་བ་རེད་དེ། དེ་འདི་དེ་ཚོ་གནད་འགག་ཆེན་པོ་འདྲ་ཡོད་རེད། ད་དེ་འདྲའི་གི་རིགས་དེ་གནད་འགག་ཆེན་པོ་གི་རིགས་དེ་ཚོ་དེ་ཚོ་བོད་སྐད་ཐོག་ལ་བསྒྱུར་ཐུབ་སྟེ། ལགས་སོ། དེ་ཁ་ཤས་ཀྱིས་རིན་པོ་ཆེ་ལ་ཞུ་དག་བྱས་ནས་མང་པོ་གནད་འགག་ཆེན་མང་ཆེ་དེ་ཁོང་རང་ལ་ཞུ་དག་གནང་རོགས་གྱིས་ཞུས་ནས་ཨུ་ཚུགས་བརྒྱབ་ཡོང་ནས་ཡོང་ནས། དེ་འདྲ་བྱས་དུས་ད་ཅིག་སྐབས་འགའ་ལ་ཟླ་བ་ཐུག་རེད། ད་ཁོང་རའི་ཐུགས་འདྲིས་ཀྱི་ད་ལྟ་དེ་འདྲ་རེ་རང་རེད་དེ། ཡིན་ནའང་ད་གང་ལྟར་ན་ཁོང་རའི་གནང་རྒྱུ་དེ་ཁོང་རའི་གི་ཞུ་དག་གནང་རྒྱུ་རེད། ད་ཁ་ཤས་བོད་སྐད་ཀྱི་ཐོག་ལ་ཡང་དེ་བཀའ་སློབ་ཅིག་ང་རང་ཚོ་ལ་ཁ་ཚ་དགོས་གཏུགས་ཀྱི་སྒོ་ནས་རེད་བསྡད་རྒྱུ་ཅིག་རྩོམ་ནང་འདོན་དགོས་ས་མང་པོ་ཅིག་ཆོས་དང་འཇིག་རྟེན་གང་སའི་སྒོ་ནས་རྩོམ་ནང་འདོན་དགོས་བཀའ་སློབ་གསུང་རྒྱུ་གནད་འགག་ཁ་ཤས་ཡོད་རེད། ན་ནིང་སྙིང་ཐིག་ཡར་རྒྱས་ཀྱི་མཇུག་ལ་གསུང་རྒྱུ་ཅིག་འདྲ་བོ་དང་། སྔོན་མ་ས་སྐྱ་གོང་མ་ཁྲི་འཛིན་42པ་ཕ་གི་ཁྲི་ཐོན་མེད་པའི་སྐབས་སུ་བཀའ་མོལ་གསུང་རྒྱུ་ཅིག་བོད་སྐད་དུ་གསུང་རྒྱུ་ཅིག་དེ་ཚོ་ངས་ཕར་མར་ཕབ་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་གཅེས་བཏུས་འདྲ་བོ་ཟེར་དགོས་ར། ཁོང་རང་གིས་ང་རང་ངོས་ནས་གཅེས་བཏུས་ཟེར་ནས་ཚུར་བཟོ་འདྲ་བས་ཡོང་དུས། ཁོང་ཚོ་ད་ལྟ་ངས་དང་པོ་འདི་འདྲའི་ད་ལྟ་པར་སྐྲུན་བཟོ་ཡག་གི་འཆར་གཞི་ཅི་མེད་དེ། དཔེ་མཛོད་ཁང་ང་ཚོ་ན་བཀྲ་ཤིས་སྒོ་མང་ཡོད་རེད་བ། ཁོང་ཚོ་གི་ཨིན་ཇི་མི་ཇི་དེ་ཚོ་ཚུར་རོགས་ཀྱིས་ཅིག་སྤྲད་ཐུབ་ན་ཡག་པོ་ཡོད་ས་རེད་ཟེར་དེ་འདྲ་ཟེར། དེ་ངས་ཆོས་ཚན་14ཐམ་པ་ཚུར་རོགས་པས་ཁོང་རྣམ་པ་སྤྲད་ཡིན། ཁོང་རྣམ་པ་པར་སྐྲུན་བྱས་དེ་ངས་ཁྱེད་ལ་ཕུལ་ཞུ་དེ། ཨ་ལགས་སོ། དེ་འདྲ་ཡོད། ལགས་སོ། དེ་ནི་ད་ཐ་མ་དེ་ལ་ད་ལྟ་རིན་པོ་ཆེ་མཁན་རིན་པོ་ཆེ་གསུངས་གནང་གི་རེད། དཔེར་ན་ང་འདྲ་བས་ན་ཁ་ཉིན་ནིའུ་ཛི་ལན་ནས་རིན་པོ་ཆེ་གི་སྙིང་འདི་གི་སྙིང་ཐིག་རྩ་བུད་ཀྱི་དབང་ལུང་དབང་སོང་དེ་ཚང་མ་བཅར་ཡིན་པ། མི་སྟོང་ཕྲག་གཅིག་ལྷག་ཅིག་ཡོད་རེད། ལགས་སོ། དེ་ཡང་ངའི་གོ་ཐོས་ཡིན་ན་དྲ་ཐོག་ནས་ཐོ་འགོད་བྱས་ཡ་དེ་སྐར་མ་ཁ་ཤས་ཀྱི་ནང་ལ་ས་མིག་དེ་རྫོགས་སོང་ཟེར། རེད། དེ་ཡང་ས་ཆ་མི་མེད་ལུང་སྟོང་ཆེ་དེ་རེད་འདུག་ད་རིན་པོ་ཆེ་གདམ་རྒྱུ་རེད་འདུག་བ། རེད། གྲོང་གསེབ་དེ་འདྲའི་ཞིག་ལ་སྤྱིར་བཏང་གི། དེ་ནས་སྤྱིར་བཏང་འདྲ་ན་ད་ལྟ་འདི་གོང་ནས་ང་གཉིས་བཀའ་མོལ་རང་གནང་སོང་ན་རིན་པོ་ཆེ་གཅིག་བླ་མ་ཐམས་ཅད་ཀྱི་ནང་ནས་ཚུར་བཀའ་ཆོས་ཞུ་སྟངས་དང་། གསན་སྟངས་དང་། དེ་ནས་དེ་ཚོ་ཐོས་བསམ་བྱེད་སྟངས་དེ་ཚོ་གི་སྒོ་ནས་འདྲ་ཡིན་ན་ད་རིན་པོ་ཆེ་མཛད་པ་ས་ལེ་ཟེར་ཡོང་དུས་དེ་ན་དེ་འབྲེལ་བ་རེད་འདུག་དེ་ཚོ་ཁ་ཤས་ད་ང་ཚོ་དུས་ཚོད་དཔེ་མང་པོ་རེད་ཡུན་རིང་པོ་རེད་སོང་། དེ་ནས་ད་དེ་རིང་ང་ཚོ་ཅི་རེད་ས་མ་རེད། དེ་ནས་ད་དེ་རིང་དེ་ན་ཚ་ཡག་ཡོད་རེད། ལགས་སོ་ལགས་སོ། ལགས་སོ། དེ་ནས་དེ་རིན་པོ་ཆེ་གི་གཙོ་བོ་དེ་གསན་བསམ་དང་བརྒྱུད་པ་དང་ད་ཅིག་མཁྱེན་བརྩེ་གོང་འོག་ཚང་མ་དེ་རིས་མེད་བསྟན་པའི་བདག་པོ་བསམ་གི་ཡོད་རེད་བ། ལགས་སོ། ཨ་ནི་ཉི་མ་གཅིག་ལ་དེ་ག་རང་གི་ཆེད་དུ་ང་ལ་དུས་ཚོད་ཅིག་གནང་རོགས་གྱིས། ལགས་སོ། ད་ང་ཚོ་ག་ལེ་དུས་ཚོད་ལྟ་གི། ལགས་སོ། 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 བཀའ་དྲིན་ཆེ། ལགས་སོ། ཨ་འདི་ཡག་པོ།